མ་སེམས་བསྐྱེད་འཛིན་གྲྭ། ཧ་ལོ། ཨ་ནི་དབུ་མ་སེམས་བསྐྱེད་འཛིན་གྲྭ་ཨ་ནི་དོགས་གཅོད་བྱས་ན་ད་ལྟ་འགོག་བདེན་ཆོས་ཉིད་ཡིན་པའི་སྐོར་ལ་ཨ་ནི་ཞུ་ཡ་ཡིན། ཨ་ནི་དབུ་མ་སྤྱི་དོན་ཤོག་གྲངས་78ལས། འདི་ལ་འགོག་བདེན་དོན་དམ་བདེན་པར་བཤད་ཀྱང་ཆོས་ཉིད་དང་དེ་བཞིན་ཉིད་དང་སྟོང་པ་ཉིད་དུ་མི་བཞེད་པ་འདྲ་སྟེ། སྟོང་ཐུན་ཆེན་པོར་ཆོས་ཉིད་ཅེས་པ་མིང་གི་དབྱེ་བ་ཁ་ཡར་བ་འབྱུང་བ་མ་གཏོགས། རྣམ་བཤད་ལས་ངེས་པར་དྲངས་པའི་བཤད་པ་མ་བྱུང་ཞིང་། ཕར་ཕྱིན་ཊཱི་ཀར་ཐེག་ཆེན་གྱི་ལུགས་ལ། ས་བཅུ་མཉམ་གཞག་ཡེ་ཤེས་ཆོས་ཉིད་མཐོང་བ་ལ་ཁྱད་པར་མེད་ཀྱང་། ཆོས་སྐུ་མཐོང་བ་ལ་ཁྱད་པར་ཡོད་ཅིང་། ཞེས་འགོག་བདེན་དང་ཆོས་ཉིད་ཐ་དད་དུ་གསུངས་པ་དང་། ཡང་ཨ་ནི་དབུ་མ་ཨ་ནི་མཐའ་དཔྱོད་ཤོག་གྲངས་ནི་271ལས། ཁ་ཅིག་ན་རེ་འགོག་བདེན་ཆོས་ཉིད་ཡིན་ཏེ། འདི་དོན་དམ་བདེན་པ་ཡིན་པའི་ཕྱིར་ཞེ་ན། འོ་ན་གློ་བུར་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་དེ་དེ་དེ་ཡིན་པར་ཐལ། རྟགས་དེའི་ཕྱིར། འདོད་ན། འདི་ཆོས་ཅན། རང་བཞིན་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་ཡིན་པར་ཐལ། འདོད་པ་གང་ཞིག་ངོ་བོ་ཉིད་སྐུ་ཡིན་པའི་ཕྱིར། འདོད་ན། ངོ་བོ་ཉིད་སྐུ་ལ་གཉིས་སུ་དབྱེ་བ་མི་རིགས་པར་ཐལ་ལོ། འོ་འདི་དང་ཨ་ནི་འདི་ན་པཎ་ཆེན་རིན་པོ་ཆེ་གིས་ཨ་ནི་གསང་སྔགས་འདུས་པའི་ཨ་ནི་བསྐྱེད་རིམ་མཁས་པའི་ཡིད་འཕྲོག་བློ་གསལ་གླིང་པར་མ་ཤོག་གྲངས་13ལས། ཨ་ནི་སེམས་དཔའ་དམ་པ་རྣམས་ཀྱིས་སྤངས་རྟོགས་ཀྱི་ཡོན་ཏན་ཚོགས་འབྱུང་བའི་གཞི་མཉམ་གཞག་གི་ཡེ་ཤེས་ཀྱི་བདེན་པ་དང་ཆོས་ཅན་གྱི་དངོས་པོ་རྣམས་གནས་ལུགས་ཀྱི་སྔ་རོལ་དུ་རོ་གཅིག་པའི་ཆོས་ཉིད་དེ་བཞིན་ཉིད་ཀྱི་ངོ་བོ་འགོག་པའི་བདེན་པ་དེ། ཨ་ནི་འདི་དང་ཨ་ནི་རྩ་ཤེ་ཊཱིཀ་ཆེན་གོང་མ་པར་མ་རབ་བྱེད་ཨ་ནི་18ཤོག་གྲངས་བྱས་ན་ཨ་ནི་283ལས། དེ་ལྟར་ན་སྟོང་པ་ཉིད་དེ་དེ་ཁོ་ན་ཉིད་ཡིན་ལ། དེ་ཡི་ལྟ་བ་བསྒོམས་པས་དེ་རྟོགས་པར་འགྱུར་ཞིང་། བསྒོམས་པའི་མཐར་ཉོན་མོངས་པའི་ས་བོན་ཟད་པ་ན། སྤྲོས་པ་རྣམ་པར་ཆད་པའི་སྟོང་ཉིད། ཨ་ནི་དེ་ཉིད་ཐར་པ་དང་མྱ་ངན་ལས་འདས་པ་ཞེས་པར་བྱ་སྟེ། བཞི་བརྒྱ་པ་ལས། མདོར་ན་ཆོས་ཉིད་མི་ཟད་པ་དེ་བཞིན་གཤེགས་པ་རྣམས་ཀྱིས་གསུངས། སྟོང་པ་ཨ་ནི་སྟོང་ཉིད་མྱང་འདས་འདས་པ་སྟེ། དེ་ནི་འདི་ཉིད་འབའ་ཞིག་གོ། ཞེས་གསུངས་པ་དེ་དང་ཨ་ནི་སྟོང་ཐུན་ཆེན་པོ་ཨ་ནི་བྱང་རྩེ་པར་མ་བྱས་ན་ཤོག་གྲངས་529དང་ཨ་ནི་བློ་གསལ་གླིང་པར་མ་བྱས་ན་375། འགོག་བདེན་དོན་དམ་བདེན་པར་བཤད་པར་འདོད་པ་ནི་ཐལ་འགྱུར་བའི་ཁྱད་ཆོས་མ་ཡིན་གྱི། དབུ་མ་པ་ཐལ་རང་གང་གི་ལུགས་ལ་ཁྱད་པར་མེད་དེ། ཡང་སྟོང་ཐུན་བྱང་རྩེ་པར་མ་345དང་ནི་བློ་གསལ་གླིང་པར་མ་བྱས་ན་227། འགོག་བདེན་ཡིན་ན་དེ་བཞིན་ཉིད་ཡིན་པས་ཁྱབ་པར་འདོད་པ་ལ་དབུ་སེམས་ཀྱི་མཁས་པ་སུ་ཡང་མི་མཐུན་པ་མེད་དེ། ཞེས་གསུངས་པ་དང་ནི། ད་ན་བཞི་བརྒྱ་པ་བྱས་པ་ཡིན་ན། ཨ་ནི་ཆོས་ནི་མདོར་ན་མི་ཟད་པར། དེ་བཞིན་གཤེགས་པ་རྣམས་ཀྱིས་གསུངས། སྟོང་ཉིད་མྱང་འདས་འདས་པ་སྟེ། འདི་ནི་འདི་ཉིད་འབའ་ཞིག་གོ། ཞེས་གསུངས་པ་དང་ཨ་ནི་རིན་ཆེན་ཕྲེང་བ་ལས། ཐེག་པ་ཆེ་ལས་སྐྱེ་མེད་དེ། གཞན་གྱི་སེམས་ཀྱི་སྟོང་པ་ཉིད། ཟད་དང་མི་སྐྱེའི་དོན་དུ་ཉིད། གཅིག་པ་དེ་བཞིན་བཟོད་པར་གྱིས། གསུངས་དང་ཨ་ནི་དབུས་མཐའ་རྣམ་འབྱེད་ལས་བྱས་པ་ན། སྟོང་པ་ཉིད་ནི་མདོར་བསྡུས་ན། དེ་བཞིན་གཤེགས་པ་དེ་བཞིན་ཉིད་ལ་ཡང་དག་མཐའ། མཚན་མ་མེད་དང་དོན་དམ་དང་། ཆོས་ཉིད་ཨ་ནི་ཆོས་ཀྱི་དབྱིངས་ནི་རྣམ་གྲངས་སོ། འོ་ཞེས་གསུངས་པ་གང་ལ་དེ་པཎ་ཆེན་རིན་པོ་ཆེ་གིས་འགོག་བདེན་ཆོས་ཉིད་མ་ཡིན་པ་འགོག་པའི་རིགས་པ་དང་ཨ་ནི་ཡང་པཎ་ཆེན་རིན་པོ་ཆེ་ད་ལྟ་སངས་ཀྱི་གསུང་ནས་ལས་ཨ་ནི་འགོག་བདེན་ཆོས་ཉིད་ཡིན་པའི་ལུང་གཅིག་ཨ་ནི་གཞན་པ་ད་ལྟ་རྗེ་ཡབ་སྲས་གསུང་དང་ཨ་ནི་རྒྱ་གར་མཁས་པའི་གཞུང་མང་པོ་ན་འགོག་བདེན་ཆོས་ཉིད་ཡིན་པ་གསུངས་པ་དང་ཨ་ནི་པཎ་ཆེན་གྱིས་འགོག་བདེན་ཆོས་ཉིད་མ་ཡིན་པའི་ཕྱོགས་གཅིག་དགག་པ་དེ་ཚོ་མི་འགལ་ཚུལ་གང་ཡིན་ན་ཨ་ནི་དགེ་བའི་བཤེས་གཉེན་རྣམས་ཀྱིས་ལན་ཅིག་ཟེར་རོགས་གྱིས། ད་འདི་ལྟ་དེ། སྡུག་བསྔལ་ཚིག་གཅིག་ཞེས་བྱ་བ་ཅིག་སྟེ། དྲི་བ་བཏང་མཁན་དེ་གིས་འགོག་བདེན་ཆོས་ཉིད་ཡིན་པའི་པཎ་ཆེན་བསོད་ནམས་གྲགས་པ་གིས་དབུ་མ་སྤྱི་དོན་རེད། མཐའ་དཔྱོད་རེད། གང་ག་ཁུངས་བཙན་ནས་ཡག་པོ་ཞེ་པོ་བྱུང་ཤག་འདི་པཎ་ཆེན་གྱི་ཡིག་ཆ་ཁོ་རང་ནང་ལོགས་ལ་འགོག་བདེན་ཆོས་ཉིད་མ་ཡིན། དབུ་མ་ཐལ་འགྱུར་བའི་ལུགས་ལ་འགོག་བདེན་དོན་དམ་བདེན་པ་རེད། ཆོས་ཉིད་མ་རེད། ཨ་ནི་རང་རྒྱུད་པའི་ལུགས་ལ་འགོག་བདེན་དོན་དམ་བདེན་པ་ཡང་མ་ཡིན། ཆོས་ཉིད་ཡང་མ་ཡིན་ཟེར། ང་ཚོ་སྔོན་མ་མཁས་པ་གོང་མ་ཚོ་གི་གསུང་ཚུལ་ད་ག་རང་རེད། ད་ལྟ་འདི་གི་འགོག་བདེན་ཆོས་ཉིད་ཡིན་པའི་ཁུངས་རྗེ་རིན་པོ་ཆེ་གི་གསུང་དང་། ལྷག་པར་དུ་ད་ལྟ་པཎ་ཆེན་གྱི་གསང་བ་འདུས་པའི་ཨ་ནི་བསྐྱེད་རིམ་གྱི་འདི་ནང་ལོགས་ལ་གསུངས་ཡོང་དུས། ཨ་ནི་ང་རང་ཚོ་ནམ་རྒྱུན་ནང་ལོགས་ལ་གསུང་སྟངས་གཅིག་ནང་ལོགས་ལ། ང་རང་ཚོ་གི་སྔགས་ཐེག་པའི་ལུགས་ལ་སངས་རྒྱས་ཡིན། སངས་རྒྱས་མ་ཡིན། རྗེ་བཙུན་བྱམས་པ་མགོན་པོ་དེ་སྔགས་ཐེག་པའི་ལུགས་ལ་སངས་རྒྱས་རེད། སངས་རྒྱས་མ་རེད་གསུངས་པ་ནང་བཞིན་གྱི་གསུང་སྟངས་གཅིག་དེ་ཡོད་རེད། གཅིག་ག་རེ་རེད་ཟེར་དུས་ཡང་། གསང་བ་འདུས་པའི་གི་བསྐྱེད་རྫོགས་བསྐྱེད་རིམ་ནང་ལོགས་ལ་ཡོད་པ་དེ་འགོག་བདེན་ཨ་ནི་སྟོང་ཉིད་ཡིན་ཟེར་ནས་གསུང་གི་ཡོད་མ་རེད། ག་རེ་རེད་ཟེར་དུས། དེའི་ནང་ལོགས་ལ་ཨ་ནི་ད་ལྟ་ཁུངས་དྲངས་ཡས་དེ་ཆོས་ཅན་གྱི་དངོས་པོའི་གནས་ལུགས་རྣམས་ཨ་ནི་རོ་གཅིག་ཏུ་ཆོས་ཉིད་དེ་དེ་བཞིན་ཉིད་ཀྱི་ངོ་བོ་འགོག་པའི་བདེན་པ་ཟེར་ཏེ། ག་རེ་རེད་ཟེར་དུས་རོ་གཅིག་པའི་ཆོས་ཉིད་དེ་ཟེར་ཏེ། ཆོས་ཉིད་དེ་ཆོས་ཉིད་ཟེར་མིང་བཏགས་རེད་མ་གཏོགས་བདེན་འཛིན་སྤངས་པའི་ཆ་དེ་ཨ་ནི་རོ་གཅིག་ཏུ་སོང་བ། བདེན་འཛིན་སྤངས་པའི་ཆ་དེ་ཨ་ནི་ངོ་བོ་འགོག་པའི་བདེན་པ་རེད། དེ་ཡིན་དུས་དེ་གི་ངོ་བོ་ཡིན། དོན་དག་མདོར་བསྡུས་བཤད་ན། དེ་བཞིན་ཉིད་གང་དང་དེ་བཞིན་ཉིད་ཀྱི་ངོ་བོ་དེ་འགོག་པའི་བདེན་པ་རེད། དེ་བཞིན་ཉིད་ཁོ་རང་འགོག་པའི་བདེན་པ་མ་རེད། ཨ་ནི་གོང་མ་ཁ་ཤས་ཀྱིས་དེ་འདྲའི་བཀའ་གནང་ཡ་ཅིག་འདུག་དེ་ཡིན་དུས་འདི་ཡི་ང་ཚོ་གི་པཎ་ཆེན་ཡིག་ཆ་ནང་ལོགས་ལ་ད་གྲྭ་ཚང་གཞན་པ་མང་ཆེ་བ་གིས་ད་འགོག་བདེན་སྟོང་ཉིད་ཡིན་པ་གཞི་བཞག་བྱས་ནས་གསུང་གི་ཡོད་རེད། མཁས་གྲུབ་རིན་པོ་ཆེ་གི་གསུང་འདི་ཁུངས་དྲངས་ནས། འོ་འདི་ནང་བཞིན་གསུང་གི་ཡོད་རེད། ང་ཚོའི་ཡིག་ཆ་ནང་ལོགས་ལ་འགོག་བདེན་ཨ་ནི་སྟོང་ཉིད་མ་ཡིན། ག་རེ་ཟེར་དུས་ད་ལྟ་ངས་ལོ་རྒྱུས་ཅིག་བཤད་ན། སྔོན་མ་སྐྱབས་མགོན་རིན་པོ་ཆེ་གིས་རྩ་ཤེ་ཊིཀ་ཆེན་ཨ་ནི་བཤད་ལུང་གནང་པའི་སྐབས་ལ་དེ་དུས་སྐྱབས་རྗེ་གླིང་རིན་པོ་ཆེ་ཡོད་རེད། རྩ་ཤེ་ཊིཀ་ཆེན་གྱི་བཤད་ལུང་མར་གནང་དུས་ད་ལྟ་འགོག་བདེན་དེ་སྟོང་ཉིད་ཡིན་པ་དེ་དེ་འདྲ་བྱས་ནས་ཐོན་ཡོང་དུས་ཡ་ད། པཎ་ཆེན་བསོད་ནམས་གྲགས་པ་འདིས་འགོག་བདེན་སྟོང་ཉིད་མ་ཡིན་གསུང་གི་འདུག་བ། ད་འདི་ག་འདྲས་རེད་པས། དེ་ནི་མར་གསུངས་ཡོང་དུས་ད་དེ་དུས་སྐྱབས་རྗེ་གླིང་རིན་པོ་ཆེ་གིས་ལན་བསྐྱོན་རེད། ད་སྐྱབས་མགོན་རིན་པོ་ཆེ་གིས་འགོག་བདེན་ཆོས་ཉིད་མ་ཡིན་པའི་ཁུངས་མདོ་ག་རེ་ཡོད་རེད་པས། པཎ་ཆེན་གྱིས་འདི་གསུང་ཡས་དེ་ཁུངས་ག་རེ་ཡོད་རེད་པས་ཟེར་དུས། སྐྱབས་རྗེ་གླིང་རིན་པོ་ཆེ་གིས་ཡར་ཞུས་ནས་འགོག་བདེན་ཆོས་ཉིད་མ་ཡིན་པའི་མདོ་དྲངས་སོང་། མདོ་གི་དྲངས་སོང་། ཨ་ནི་ད་ལྟ་ང་ཚོ་མདོ་གི་ཁུངས་ཚིག་དེ་དང་དབུ་མ་འཇུག་པའི་ནང་གི་ཚིག་དེ། ད་འདི། སངས་རྒྱས་རྣམས་ནི་འབྱུང་བའམ། མ་བྱུང་ཡང་རུང་དངོས་སུ་ན། དངོས་པོ་ཀུན་གྱིས་སྟོང་པ་ཉིད་ཟེར་ཏེ། འདི་དབུ་མ་འཇུག་པའི་ཚིག་དེ་དྲངས་སོང་། མདོ་དེ་ང་དྲན་གསོས་ཀྱི་མི་འདུག་ཨ་ནི་འདི་ཡིན་དུས་འདི་ནང་བཞིན་གཅིག་པ་གཅིག་རྐྱང་རེད། སངས་རྒྱས་འཇིག་རྟེན་དུ་བྱོན་པ་ཡིན་ན་རེད། མ་བྱོན་ན་རེད། ཆོས་རྣམས་ཀྱི་དེ་བཞིན་ཉིད་དེ་ད་ག་རང་གཅིག་པ་རེད། འགོག་བདེན་དེ་ལམ་སྒོམ་སྟོབས་ཀྱི་སྟེང་ནས་སྐྱེ་དགོས་རེད་ཟེར་ནས་ཁུངས་འདི་འདྲས་འདི་འདྲས་རེད་ཟེར་ནས་ཡང་རྒྱལ་བ་རིན་པོ་ཆེ་ལ་ཡང་ཞུས་སོང་། སྐྱབས་མགོན་རིན་པོ་ཆེ་གིས་འོ་ད་འདི་ཡག་པོ་ཞེ་དྲག་འདུག་འོ་དེ་ཡག་པོ་ཞེ་དྲག་འདུག་བསམ་བློ་བཏང་ཡས་འདུག་འོ་དེ་འདྲས་བཀའ་གནང་ཡོད་རེད། དེ་འདྲས་ཡིན་དུས་ང་རང་ཚོ་ཡིག་ཆ་ནང་ལོགས་ལ་ད་སྐྱབས་རྗེ་གླིང་རིན་པོ་ཆེ་དང་ད་ག་ནང་བཞིན་རྒན་རྣམ་པ་ཚོ་གང་ག་གིས་འགོག་བདེན་ཨ་ནི་སྟོང་ཉིད་མ་ཡིན་པ་གཞི་བཞག་བྱས་ནས་གསུངས་རེད། འགོག་བདེན་སྟོང་ཉིད་མ་ཡིན། སྔན་མ་སྔན་མ་ང་ཚོ་དོགས་གཅོད་ཅིག་འཛིན་དང་པོའི་དོགས་གཅོད་རེད། དེ་དུས་རྒན་པད་མ་རྒྱལ་མཚན་དང་རྒན་ཤ་ཁོ་མཁན་རིན་པོ་ཆེ། རྒན་ཉི་མ་རྒྱལ་མཚན་དང་། ཨ་ནི་ཚུར་ཁང་རྒན་ཡེ་ཤེས་ཐུགས་དང་རྒན་བློ་བཟང་ཉི་མ། སྤྲེའུ་རྒན་མཁན་ཟུར་རིན་པོ་ཆེ། རྒན་བློ་བཟང་ཉི་མ་དང་གང་ག་གྲྭ་ཚང་གི་ཆོས་ར་རྙིང་པའི་གི་འདུ་ཁང་འདི་ནང་ལོགས་ལ་འདུ་ཁང་ཡ་གི་མ་བརྒྱབ་གོང་ནས་དེ་དུས་ཨ་ནི་དོགས་གཅོད་ནང་ལོགས་ལ་ཨ་ནི་ཁ་ཤས་ཀྱིས་འགོག་བདེན་ཨ་ནི་སྟོང་ཉིད་ཡིན་གསུང་མཁན་དེ་འདྲ་བལྟས་བལྟས་བྱུང་སོང་། དེ་ལ་བཀའ་བཀྱོན་གནང་། འོ་འདི་པཎ་ཆེན་གྱི་ཡིག་ཆ་ཡིན་པ་འོ་དེ་འདྲས་བྱས་ནས་གསུང་གི་འདུག་དེ་ཡིན་དུས་ད་ལྟ་ཁྱེད་རང་དྲི་བ་བཏང་ཡ་དེ་ངས་བྱས་ན་འགོག་བདེན་ད་ལྟ་གསང་བ་འདུས་པའི་བསྐྱེད་རྫོགས་ཀྱི་ལུང་དེ་དེ་འདྲས་དེ་འདྲས་ཡིན། འདི་དང་མཐུན་པ་བྱས་ནས་ཨ་ནི་རྗེ་ཡབ་སྲས་ཀྱི་གསུང་དེ་ཡང་ད་ག་རང་བཞག་གི་ཡིན། འགོག་བདེན་ད་སྟོང་ཉིད་མ་ཡིན། དེ་ཟེར་བཤད་ན་ཡག་ས་རེད། ད་ངས་དེ་གཅིག་ཚིག་ཁ་ཤས་ཅིག་ཞུ་ཆོག་གི། ཨོ་གསུང་རོགས་གནང་། ད་མཁན་རིན་པོ་ཆེ་གཅིག་གསུངས་སོང་བ། འདི་ནང་བཞིན་བྱས་འདིའི་སྒང་ཅིག་སྣོན་པ་དུ་མ་གསུངས་ནས་ཁ་ཤས་ཅིག་ད་ང་རང་ཚོའི་ཡིག་ཆ་གི་གཞི་སྲོལ་བྱས་པ་ཡིན་ན་འགོག་བདེན་ཆོས་ཉིད་མ་ཡིན་ཟེར་ནས་གསུང་གི་རེད་བ། སྤྱིར་བཏང་འགོག་བདེན་སྟོང་ཉིད་ཡིན་པའི་ལུང་འདིའི་ནང་ལོགས་ལ་མང་པོ་ཅིག་གསུངས་བསྡད་འདུག་བ། ད་གལ་ཆེ་བ་ཅིག་ང་རང་ཚོའི་ པཎ་ཆེན་བསོད་ནམས་གྲགས་པའི་གསང་བ་འདུས་པའི་བསྐྱེད་རིམ་གྱི་ནང་ལོགས་ལ། སེམས་དཔའ་དམ་པ་རྣམས་ཀྱི་ཕུན་ཚོགས་ཤིང་། དངོས་པོ་ཐམས་ཅད་ཨ་ནི་རོ་གཅིག་ངོ་བོ་ཉིད། དམ་པའི་ཆོས་ལ་རྟག་ཏུ་སྐྱབས་སུ་མཆི་ཟེར་ཡ་དེའི་སྐབས་ཀྱི་ད་པཎ་ཆེན་བསོད་ནམས་གྲགས་པའི་འདི་གི་ཚིག་འགྲེལ་འདི་ལ། སེམས་དཔའ་དམ་པ་རྣམས་ཀྱི་སྤངས་རྟོགས་ཀྱི་ཡོན་ཏན་ཚོགས་འབྱུང་བའི་གཞི། མཉམ་གཞག་ཡེ་ཤེས་ཀྱི་བདེན་པ་དང་། ཆོས་ཅན་གྱི་དངོས་པོ་རྣམས་གནས་ལུགས་ཀྱི་ངང་དུ་རོ་གཅིག་པའི་ཆོས་ཉིད་དེ། ཆོས་ཉིད་དེ་བཞིན་ཉིད་ཀྱི་ངོ་བོ་འགོག་པའི་བདེན་པ་སྟེ། འདི་འགོག་བདེན་སྟོང་ཉིད་ཡིན་པ་དེ་ཁ་གསལ་པོ་མི་འདུག་བ། འགོག་བདེན་སྟོང་ཉིད་ཡིན་པ་དེ་ཁ་གསལ་པོ་མི་འདུག་བ། ཆོས་ཅན་གྱི་དངོས་པོ་རྣམས་གནས་ལུགས་ཀྱི་ངང་དུ་རོ་གཅིག་པའི་ཆོས་ཉིད་དེ་བཞིན་ཉིད་ཀྱི་ངོ་བོ་དེ་འགོག་པའི་བདེན་པ་ཡིན་ཟེར་ཡ་ཅིག་མ་གཏོགས། རེད་བ། འགོག་བདེན་ཁོ་རང་སྟོང་ཉིད་ཡིན་ཟེར་ཡ་ཁ་གསལ་པོ་མི་འདུག་དེ་ནང་བཞིན་གྱི་རྩ་ཤེ་ཊིཀ་ཆེན་གྱི་ལུང་དེའི་ནང་ལོགས་ལས་འགོག་བདེན་ཁོ་རང་སྟོང་ཉིད་ཡིན་ཟེར་ཡ་གི་ལུང་ཁ་གསལ་པོ་ཡོང་གི་མི་འདུག་ད་ང་རང་ཚོའི་ཡིག་ཆ་གཞིར་བཟུང་བྱས་པ་ཡིན་ན། འགོག་བདེན་དེ་ཨ་ནི་སྟོང་ཉིད་མ་ཡིན་ཟེར་ནས་གསུང་གི་ཡོད་རེད། འདི་ཡིན་པ་འདི་ལ་ད་ཁུངས་དང་དེ་ཚོ་མང་པོ་ཡོང་གི་འདུག་བ། ད་གིན་མཁན་རིན་པོ་ཆེ་གིས་ཅིག་གསུངས་སོང་བ། ག་རེ་ཟ། སངས་རྒྱས་རྣམས་འཇིག་རྟེན་དུ་བྱུང་། ག་རེ་ཟ། སངས་རྒྱས་རྣམས་ནི་བྱུང་བའམ་མ་བྱུང་ཡང་རུང་། དངོས་སུ་ནི་དངོས་པོ་ཀུན་གྱིས་སྟོང་པ་ཉིད། གཞན་གྱི་དངོས་པོ་རབ་ཏུ་བསྒྲགས་ཟེར་ཡ་དེའི་ཁ་ཐུག་གི་ཤེས་བྱ་རྩ་བའི་མདོ་འདི་ན་སངས་རྒྱས་འཇིག་རྟེན་དུ་བྱོན་པ་ཨ་ནི་བྱོན་པ་ན་ཡང་ཨ་ནི་ག་རེ་རེད་ཟེར་ན། ཆོས་རྣམས་ཀྱི་ཨ་ནི། ཆོས་རྣམས་ཀྱི་དེ་བཞིན་ཉིད་ནི་གནས་པ་ཉིད་དོ་ཟེར་ཡ་ཅིག་འོ་ད་དེ་འདྲས་ཅིག་ཡོང་གི། དེ་འདྲས་སོང་ཙང་ཨ་ནི། འདི་གཅིག་བྱས། འདི་ནང་བཞིན་གྱི་ང་རང་ཚོ་ག་རེ་ཟེར་དགོས་རེད། འགོག་བདེན་དེ་སྟོང་ཉིད་ཡིན་པ་ཡིན་ན་སྟོང་ཉིད་དེ་ལ་ག་རེ་རེད། རང་བཞིན་ཁྱད་པར་གསུམ་ལྡན་བཞག་གི་ཡོད་རེད་བ། རང་བཞིན་ཁྱད་པར་གསུམ་ལྡན་བཞག་ཡོང་དུས་རང་བཞིན་དག་ནི་བཅོས་མིན་དང་གཞན་ལ་ལྟོས་པ་མེད་པ་ཡིན་ཟེར་ན། བཅོས་མིན་དང་ལྟོས་པ་མེད་པ་ཟེར། བཅོས་མིན་ཟེར་ཡ་དེ་རྒྱུ་རྐྱེན་གྱིས་མ་བཅོས་པ་ལ་སྟོང་ཐུན་ཆེན་མོའི་ནང་ལ་གསུངས་འདུག་བ། འགོག་བདེན་དེ་རྒྱུ་རྐྱེན་གྱིས་བཅོས་པ་རེད། ག་རེ་རེད་ཟེར་ན། ཨ་ནི། དེ་ཡང་རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་ན་བྲལ་འབྲས་མ་གཏོགས་པ་དངོས་པོ་ལ་ཆགས་ལ་ཟེར། བྲལ་འབྲས་དེ་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་འདྲ་ཅིག་གསུང་གི་འདུག་བ། བྲལ་འབྲས་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཡིན་ན་བྲལ་འབྲས་འདི་སྟོང་ཉིད་ཡིན་པ་ཡིན་ན་རྒྱུ་རྐྱེན་ལས་བྱུང་བ་ཆགས་ཀྱི་མ་རེད། ག་རེ་རེད་ཟེར་ན་རང་བཞིན་ཁྱད་པར་གསུམ་ལྡན་ཆགས་བསྡད་ཡོད་རེད་བ། རང་བཞིན་ཁྱད་པར་གསུམ་ལྡན་དེ་ལ་ཨ་ནི་རང་བཞིན་དག་ནི་བཅོས་མིན་དང་གཞན་ལ་ལྟོས་པ་མེད་པ་ཡིན་ཟེར། རྒྱུ་རྐྱེན་ལ་མ་བཅོས་པ་དང་ཨ་ནི། རྣམ་གཞག་གཞན་ལ་མི་ལྟོས་པ་ཟེར་ནས་འོ་འདི་འདྲས་ཅིག་ཡོང་གི་ཡོད་རེད་བ། དེ་ནང་བཞིན་གྱི་ང་རང་ཚོ་རྩ་ཤེ་ཊིཀ་ཆེན་གྱི་ནང་ལོགས་ལ་ཡང་། མཉམ་གཞག་ཟག་མེད་ཀྱི་ཡེ་ཤེས་མི་སྲིད་ན་ནི་དེའི་གཟིགས་པ་ལ་ལྟོས་ནས། ཨ་ནི། གསུངས་མ་གསུངས་ཀྱི་རྣམ་དབྱེ་དེ་ལྟ་བུ་བྱར་མེད་ལ། ཡོད་ན་ནི་དེ་བཞིན་ཉིད་མ་ཡིན་པའི་ཡུལ་གཞན་ཡང་མི་འཇལ་ཟེར་གྱིན་གསུངས་ཡོད། འདི་ཡིན་དུས་མཉམ་གཞག་ཟག་མེད་ཀྱི་ཡེ་ཤེས་འདི་གིས་ཨ་ནི་ག་རེ་རེད་ཟེར་ན། དེ་བཞིན་ཉིད་མཉམ་གཞག་ཟག་མེད་ཀྱི་ཡེ་ཤེས་འདི་གིས་དེ་བཞིན་ཉིད་མ་ཡིན་པའི་ཡུལ་གཞན་མི་འཇལ་ཟེར་དུས་ག་རེ་རེད་ཟེར་ན་ད། བར་ཆད་མེད་ལམ་དེ་གིས་ཨ་ནི་སྟོང་ཉིད་མ་ཡིན་པའི་ཡུལ་ད་མི་འཇལ་བའི་འདྲ་ཅིག་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་བ། ཨོ་དེ་ཡིན་དུས་ད་པཎ་ཆེན་གྱིས་འདི་ལ་ག་རེ་ཟེར་དགོས་རེད། ལུང་དང་ཁུངས་བྱས་པ་ཨ་ནི་མང་ང་ཡོད་པ་ཅིག་དང་དེ་ནང་བཞིན་གྱི་འགོག་བདེན་སྟོང་ཉིད་ཡིན་པ་དེ་ཁ་གསལ་པོ་ཅིག་ད་ད་ལྟ་བར་དུ་བཅད་མི་འདུག་ཆོས་ཉིད་ཁོ་རང་འགོག་བདེན་ཡིན་པའི་འདྲ་ཅིག་མ་གཏོགས་འགོག་བདེན་དེ་སྟོང་ཉིད་ཡིན་ཟེར་ཡག་གི་ཚིག་གསལ་པོ་བཅད་མི་འདུག་བ་ད་ལྟ་བར་དུ། རྩ་ཤེ་ཊིཀ་ཆེན་དང་དེ་ཚོའི་ནང་ལོགས་ལ་ད་ལྟ་རྩ་ཤེ་ཊིཀ་ཆེན་གྱི་ལུང་དེ་དེའི་ནང་ལོགས་ལ་བཀོད་གནང་འདུག་བ། ག་རེ་རེད་ཟེར་ན། དེ་ལྟར་སྟོང་པ་ཉིད་ནི་དེ་ཁོ་ན་ཉིད་ཡིན་ལ། དེའི་ལྟ་བ་བསྒོམས་པས་དེ་རྟོགས་པར་འགྱུར་ཞིང་། བསྒོམས་པའི་མཐར་ཉོན་མོངས་པའི་ས་བོན་ཟད་པ་ན་སྤྲོས་པ་རྣམ་པར་ཆད་པའི་སྟོང་ཉིད་དེ་ཉིད་ཐར་པ་དང་མྱ་ངན་ལས་འདས་པ་ཞེས་བྱ་ཟེར་བ་དེ་ཕར་ཁ་ལོག་བྱས་མ་གཏོགས་འགོག་བདེན་དེ་སྟོང་ཉིད་ཡིན་པ་ཚུར་གས་གསུང་གི་མི་འདུག་བ། འོ་དེ་འདྲས་ཅིག་རེད་ཤག་ད་དེའི་ཐོག་ལ་གསུང་ཚུལ་བསྡུས་བསྡུས་ཤིག་བྱུང་བ་ཅིག་རེད་བ། ད་དེ་ག་རེ་ཟེར་ན། གནད་འགག་ཆེན་པོ་ཞེ་པོ་ཅིག་རེད་བ་ད། དེ་ཟེར་རྒྱ་ཆེ་ས་ཅིག་ནས་ལྟ་ཐུབ་ན། ཨ་ནི་ཕྱོགས་ཚང་མའི་ནང་གནས་ཚུལ་འདྲ་བོ་དེ་མཐོང་གི་རེད་གསུང་གི་འདུག་རེད་བ། ད་ལྟ། ད་ང་ཚོ་སྤྱི་ཆགས་ནས་བསམ་བློ་བཏང་པ་ཡིན་ན་རེད་ད། སྤྱི་ཆགས་ནས་བསམ་བློ་བཏང་པ་ཡིན་ན། དབུ་མ་ཐལ་འགྱུར་བའི་གི་ད་ང་ཚོ་རྒྱ་གཞུང་ཟེར་གི་རེད་བ། དབུ་མ་ཐལ་འགྱུར་བའི་རྒྱ་གཞུང་། ད་དེའི་ནང་ལ་སློབ་དཔོན་འཕགས་པ་ལྷ་དང་དེ་ནས་ཀླུ་སྒྲུབ་ཀྱི་གསུང་དེ་ཚོ་ཡང་ཚུད་ན་འགྲིག་གི་རེད་བ། རྒྱ་གཞུང་དེ་ཚོ་ནང་ལ་བྱས་ན། ད་འགོག་བདེན་ཆོས་ཉིད་མ་ཡིན་པ་གསུངས་པའི་གསུང་ཚིག་ཁ་གསལ་པོ་རེད་ད། ད་ཕར་འཐེན་ཚུར་འཐེན་དེ་འདྲའི་འཐེན་གྱི་ཡོད་ད། འཇིགས་ཤིག་རིང་འཐེན་པ་ནང་བཞིན། དེ་འདྲས་མ་ཡིན་པ་བྱས་ནས་ཁ་གསལ་པོ་འགོག་བདེན་ཆོས་ཉིད་མ་ཡིན་པ་གསུང་ས་ཚིག་གཅིག་མཐོང་རྒྱུ་ཡོད་མ་རེད་གསུང་གི་འདུག་ད། དེ་དང་པོ་གཅིག་རེད། ད་ཡིན་པ་གསུང་ས་ག་ཚོད་དགོས་ཀྱི་ཡོད་རེད་ད། ལུང་20 30 དེ་ལོངས་སུ་རག་གི་རེད། དེ་ནང་བཞིན་རྗེ་ཙོང་ཁ་པ་ཆེན་པོ་ཡབ་སྲས་སྲིད་ཀྱི་གསུང་ནང་ལ་རེད་ད། ཐལ་འགྱུར་བའི་ལུགས་ལ་འགོག་བདེན་ཆོས་ཉིད་མ་ཡིན་པ་གསུང་ས་དངོས་སུ་ཕ་གི་གསལ་པོ་གསུང་ས་ཚིག་གཅིག་ཡོད་མ་རེད་གསུང་གི་འདུག་དེ་རེད། དེ་ནས་དེ་དང་མཉམ་དུ་ད་ང་ཚོ་གདན་ས་གྲྭ་ཟུར་དྲུག་ལ་བསམ་བློ་བཏང་པ་ཡིན་ན། ཡོངས་རྫོགས་ཀྱིས། ད་པཎ་ཆེན་གྱི་གསུང་ལ་དཔྱད་ཞིབ་ད་ལྟ་ང་ཚོ་བྱས་བསྡད་ར་བ་མ་གཏོགས་གཞན་པ་ཡོངས་རྫོགས་ཀྱིས་ཆོས་ཉིད་ཡིན་པ་གསུང་མཁན་ཅིག་མ་གཏོགས། ཆོས་ཉིད་མ་ཡིན་པ་གསུང་མཁན་ཡོད་མ་རེད། ཨ་ནི་ང་ཚོ་གྲྭ་ཚང་གི་ད་མཁས་པའི་གི་རྒྱུན་ཚུལ་ལ་བསམ་བློ་བཏང་པ་ཡིན་ན་ཡང་དཔེར་ན། རྒན་འདན་མ་སྟོབས་འཕེལ་རིན་པོ་ཆེ་གིས་ད་ལྟ་དེ་ནང་ལ་བྲིས་ཡོད། འཇུ་མི་ཕམ་གྱི་དགག་ལན། དེ་ནང་ལ་ག་རེ་གསུངས་པ་རེད། སྟོང་ཉིད་བདུན་ཅུ་པའི་རྩ་འགྲེལ་ཁུངས་སུ་དྲངས་ནས། སྟོང་ཉིད་བདུན་ཅུ་པའི་རྩ་འགྲེལ་དེ་རང་འགྲེལ་དེ་དེ་རེད། རྟེན་ཅིང་འབྲེལ་བར་འབྱུང་བ། དོན་དམ་པར་ནི་རྟེན་ཅིང་འབྲེལ་བར་འབྱུང་བའི་རང་བཞིན་གྱིས་སྟོང་ངོ་ཞེས་བྱ་བ་དེ་ཙམ་དུ་ཟད་དོ། ཟེར་ཡ་དང་། དངོས་པོ་ཐམས་ཅད་རང་བཞིན་གྱིས་སྟོང་པ་ཡིན་པའི་དངོས་རྣམས་ཀྱི། རྟེན་འབྱུང་འདི་ནི་དེ་བཞིན་ཞེས། མཚུངས་པ་མེད་པར་ཉེ་བའི་དོན། དམ་པའི་དོན་ནི་དེ་ཟད་དོ་ཟེར་དུས་སྐབས་ལ་དེ་དང་ལྡན་པ་ཟེར་དུས་དེ་ཙམ་མ་གཏོགས་དེ་ལས་གཞན་ཡོད་མ་རེད། དགག་བྱ་དེ་འདྲ་བཀག་པའི་གི་མེད་དགག་ཙམ་ཞིག་མ་གཏོགས། དེའི་ཁུངས་ལ་དྲངས་ནས་ཆོས་ཉིད་ཡིན་པ་གསུངས་ཡོད་རེད། དེ་ནང་བཞིན་ད་རྒན་ལམ་རིམ་པ་དེ་ཚོ་གསུང་གི་ཡོད། ད་ལྟ་སྐྱབས་མགོན་རིན་པོ་ཆེས་བཀའ་སློབ་གནང་གི་འདུག་བ། སྐྱབས་མགོན་རིན་པོ་ཆེའི་བཀའ་རྩོམ་ནང་བྱས་པ་ཡིན་ན། སེམས་ཀྱི་ཞི་བདེ་ནང་འདི་འདྲ་གསུངས་རེད། འགོག་བདེན་ཆོས་ཉིད་ཁོ་ནའི་སྟེང་ནས་བཞག་གི་ཡོད། ད་དེ་ལུང་རིང་པོ་དྲང་མི་དགོས་བྱས། དེ་ནང་བཞིན་རྩ་བ་ཤེས་རབ་བཀའ་ཁྲིད་ཟིན་བྲིས་དུ་གསུངས་ནང་ལ་ཡང་འགོག་བདེན་དཔེ་དེ་ཆོས་ཉིད་ཁོ་ན་བཞག་གི་ཡོད་པ་དེ་དཔེ་གསལ་པོ་འདུག་བ། དེ་ཟེར་དུས་སྐབས་ལ་ད་དེ་ཕྱོགས་གཅིག་རེད་རེད་བ། རྒྱ་ཆེ་ས་ནས་གསུངས་ན་ཐུབ་ན་གཅིག་རེད། ཨ་ནི་པཎ་ཆེན་རིན་པོ་ཆེ་གིས་ད་ང་ཚོ་ད་དངོས་གནས་རེད་དེ། པཎ་ཆེན་གྱིས་ད་འགོག་བདེན་ཆོས་ཉིད་ཡིན་པའི་གི་ཐོག་ལ་དོ་སྣང་བྱེད་མཁན་དེ་ད་པཎ་ཆེན་གྱིས་གསུངས་པ་ནང་བཞིན་ཅིག་མི་འདུག་བ། ད་གཞུག་གུ་ན་ཡང་མཇལ་གྱི་མི་འདུག་བ། དེ་ཡོད་མ་རེད། དངོས་ཡོད་གནས་ཚུལ་བདེན་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་པཎ་ཆེན་རིན་པོ་ཆེ་གིས་ག་རེ་ཟེར་དགོས་རེད། སྤྱི་མཐའ་དཔྱོད་གཉིས་ཀ་རེད་ད། སྤྱི་དེ་དང་མཐའ་དཔྱོད་གཉིས་ཀ་འགོག་བདེན་ཆོས་ཉིད་ཡིན་པའི་སྐོར་ལ་དོ་སྣང་མང་པོ་བྱས་ནས། དེའི་མཐའ་དེ་ལ་སྤྱི་དོན་གྱི་མཐའ་ལ་ཡང་དཔྱད་གཞི་བཞག་ཡོད་རེད་བ། ད་དུང་འགོག་བདེན་ཡིན་ན་ཆོས་ཉིད་ཡིན་པས་ཁྱབ་མ་ཁྱབ་ལ་དཔྱད་པར་བྱའོ་ཟེར། སྤྱི་མཐའ་དཔྱོད་ཀྱི་མཐའ་དེ་ལ་ངེས་པ་མ་ཐོབ་པས་ད་དུང་འགོག་བདེན་ཆོས་ཉིད་ཡིན་པས་དཔྱད་དགོས་སོ་ཟེར་ཡ་དང་། ཨ་ནི་པཎ་ཆེན་རིན་པོ་ཆེ་གིས་ཕར་ཕྱིན་གྱི་མཐའ་དཔྱོད་ཀྱི་དེ། བཀའ་དང་པོའི་མཇུག་དེ་ལ་ཡང་དང་པོ་དེ་འཕྲོས་ནས་ཡང་དག་མཐའ་ལས་འཕྲོས་བྱས། ཨ་ནི་ཁོ་ཆོས་ཉིད་ཡིན་མིན་ལ་དཔྱད་པ་མང་པོ་བྱས་བྱས། ཨ་ནི་ཐ་མ་དེ་ལ་ད་ག་རེ་ཟེར་དགོས་རེད། དཔྱད་ཤིང་མཛད་དགོས་འདུག་ཟེར། ད་ལྟའི་ཟེར་ཨར་འདྲ་ཞིག་རྒྱག་ཁ་བྱས་ན། པཎ་ཆེན་གྱིས་བརྗོད་གཞི་གཅིག་གི་སྒང་ལ་དཔྱད་གཞི་དཔྱད་པར་བྱའོ་ཟེར་དཔྱད་གཞི་གསུམ་མཛད་མཁན་དེ་དེ་མ་གཏོགས་ཡོད་ཀྱི་མ་རེད་གསུང་གི་འདུག་ད། དེ་ཡིན་དུས་ད་ང་རང་འདྲ་བོ་ཅིག་ཡིན་ན་སེམས་ཀྱི་འདི་ནི་འགོག་བདེན་ཆོས་ཉིད་མ་ཡིན་པ་དེ་པཎ་ཆེན་དགོངས་པ་རེ་བཅུག་ནས་བྱེད་ཀྱི་མེད་ད། པཎ་ཆེན་རིན་པོ་ཆེ་གི་འགོག་བདེན་ཆོས་ཉིད་ཡིན་པའི་ཁུངས་ད་དེ་ནང་བཞིན་ད་ལྟ་ང་ཚོ་བཤད་བསྡད་པའི་ག་རེ་ཟེར་དགོས་རེད། གསང་བ་འདུས་པའི་དེ་བསྐྱེད་རིམ་ནང་ལ་ཡོད་བསྡད་པ་དེ་རེད། ཁ་གསལ་པོ་ཞེ་པོ་ཅིག་ཡོད་རེད་བ་ད། དེ་ཡིན་དུས་ཙ་ནས་ད་མདོ་སྔགས་གཉིས་ལ་ཁོ། མདོ་དང་སྔགས་གཉིས་པོ་དེ་ལ་ཁོ་སངས་རྒྱས་ཚུལ་ལ་ཁྱད་པར་ཡོད་རེད་མ་གཏོགས་སྟོང་ཉིད་ཀྱི་ལྟ་བ་ལ་ཁྱད་པར་ཨ་ཡོད་མེད་ཡོད་རེད་བ། དེ་ཡང་ལྟ་དགོས་འདུག་བ། དེ་འདྲ་ཡིན་དུས་པཎ་ཆེན་རིན་པོ་ཆེ་གིས་གསང་བ་འདུས་པའི་བསྐྱེད་རྫོགས་ཀྱི་ནང་ལ་ཆོས་ཉིད་ཡིན་པ་གསལ་པོ་གསུངས་ཡོད་རེད་ད། དེ་འདྲའི་རྗེས་ནས་ཕྱོགས་ཚང་མའི་གནས་ཚུལ་ལ་ལྟ་འོང་དུས་རེད་བ། ད་ད་ལྟ་དེ་ད་རྗེ་ཙོང་ཁ་པ་ཆེན་པོའི་རྩ་ཤེ་ཊཱིཀ་ཆེན་ལ་སོགས་པ་དང་དགོངས་པ་རབ་གསལ་ལ་སོགས་པ་དེ་ཚོ་ནང་ལ་གསུང་ཚུལ་ལ་འགོག་བདེན་ཆོས་ཉིད་བཞག་དེ་ཚོ་དང་དཔེ་ཁུངས་དཔེ་ད་དཔག་ཏུ་མེད་པ་ཡོད་རེད་བ། ད་དེ་ཚོ་སྒྲུང་མི་དགོས་པ་ཅིག་སྒྲུང་དགོས་ན་ད་ད་ལྟ་སྒྲུང་ཆོག་ཆོག་ཡོད་རེད། དེ་འདྲ་ཡིན་དུས་ཁོ་ང་རང་གི་གསུང་ཚུལ་འདྲ་བོ་བྱས་ན། ཁོ་ཆོས་ཉིད་བཞག་པ་དེ་པཎ་ཆེན་རིན་པོ་ཆེའི་དགོངས་པ་རེད་གསུང་གི་འདུག་རེད་བ། རྗེ་ཙོང་ཁ་པ་ཆེན་པོ་ཡབ་སྲས་སྲིད་ཀྱི་གསུང་ལ་བཞག་པ་ནང་བཞིན། ད་རང་རྒྱུད་པའི་ལུགས་ལ་འདྲ་གི་མ་རེད། ད་ལྟ་འདི་ཕྱོགས་གཅིག་ལ་ཟུར་གཅིག་ལ་རང་རྒྱུད་པ་འདུག་བ། རང་རྒྱུད་པའི་གཞུང་ནང་མི་འདྲ་བ་ཡོད་རེད་ད། དེ་དངོས་གནས་རེད། དཔེར་ན། རྒྱལ་སྲས་ཐམས་ཅད་མཁྱེན་པའི་རྣམ་བཤད་བྱས་པ་ཡིན་ན་འགོག་བདེན་ལ་ཆོས་ཉིད་མ་ཡིན་པས་ཁྱབ་གསུངས་རེད། རང་རྒྱུད་པའི་ལུགས་ཟེར་ཡི་ད། རྗེ་ཙོང་ཁ་པ་ཆེན་པོའི་སེམས་ཁྲིད་བྱས་པ་ཡིན་ན། བདེ་གཤེགས་ཁ་ཐུག་གི་སེམས་ཁྲིད་དང་མོའི་བཀའ་བརྒྱད་པའི་ཚིག་བཤད་ས་གི་སེམས་ཁྲིད་གཉིས་ཀ་ནང་ལ་ཕྱོགས་གཉིས་ཡོད། ཆོས་ཉིད་ཡིན་མ་ཡིན་གྱི་ཕྱོགས་གཉིས། མཁས་གྲུབ་རིན་པོ་ཆེ་གི་རྟོག་གེ་སྣང་བ་བྱས་ན་ཆོས་ཉིད་ཡིན་པས་ཁྱབ་གསུངས་རེད་ད། ཐལ་འགྱུར་བའི་ལུགས་གཅིག་པ་གང་ཡང་མ་རེད། རང་རྒྱུད་པའི་ལུགས་བྱས་ན་ཡང་ཁྱབ་ཅེས་གསུང་གི་ཡོད་རེད་བ། དེ་ཡིན་པའི་གནད་ཀྱིས་ང་ཚོ་གདན་ས་གི་ཡིག་ཆ་ནང་ལ་ཡང་ད་རང་གི་དུམ་བུ་འདྲ་དེ་མ་སོང་ནས་གསུངས་ཡོད་རེད། རང་རྒྱུད་པའི་ལུགས་ལ་སྐད་ཆ་བཤད་དུས། དཔེར་ན་སེ་ར་སྨད་ཀྱི་ཡིག་ཆ་ནས་བྱས་ན་འགོག་བདེན་ཆོས་ཉིད་ཡིན་མ་ཡིན་གཉིས་ཀ་བཞག་གི་རེད། པཎ་ཆེན་གྱིས་རྣམ་བཤད་སྙིང་རྗེ་གི་རྗེས་སུ་འགྲོ་ནས་མ་ཡིན་གསུངས་རེད། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པས་བྱས་པ་ཡིན་ན་མཐའ་གཅིག་ཏུ་འགོག་བདེན་ཡིན་ན་ཆོས་ཉིད་ཡིན་པས་ཁྱབ་ཟེར་ཡ་དེ། རང་རྒྱུད་པའི་ལུགས་ལ་ཡང་ཟེར་གི་འདུག་ཨ། དེ་ཟེར་དུས་སྐབས་ལ་རང་རྒྱུད་པའི་ལུགས་ལ་མི་འདྲ་བ་ཡོད་རེད། ད་ཐལ་འགྱུར་བའི་ལུགས་ལ་ང་ཚོ་ག་རེ་དགོས་རེད་ཟེར་ན་རེད་བ། ཐལ་འགྱུར་བའི་རྒྱ་གཞུང་ཚད་ལྡན་གཅིག་དང་རྗེ་ཙོང་ཁ་པ་ཆེན་པོ་ཡབ་སྲས་གསུམ་གྱི་གསུང་ནང་ལ་རེད་བ། ད་ཚིག་འགྲེལ་འདྲ་མི་འདྲ་རྒྱག་རྒྱུ་ཡོད་རེད། སོ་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 འདོད་པ་བསྟུན་ནས་རྒྱག་རྒྱུ་ཡོད་རེད་དེ། ཁ་གསལ་པོ་ཅིག་དགོས་རེད་བ། ཆོས་ཉིད་མ་རེད་ཟེར་ཏེ་མིང་གི་བཏགས་འོང་དེ་ནི་ཆོས་ཉིད་རེད་མི་འདུག་ཟེར་ཡ་ཅིག་ཆོས་ཉིད་ཡིན་པ་མང་པོ་འདུག་བ། ཆོས་ཉིད་དེ་འགོག་བདེན་ལ་བཞག་གི་རེད་རེད་བ། མྱང་འདས་འགོག་བདེན་ལ་བཞག་གི་རེད་ཟེར་ནས་ག་ཚོད་གོ་གི་ཡོད་རེད་ད། ཐར་པ་མྱ་ངན་ལས་འདས་པ་ནི་དེ་བཞིན་ཉིད་དེ་ཟེར་ཡོད་རེད་དེ། ད་དཔེ་མིང་གི་བཏགས་འོང་དེ་ནི་ཆོས་ཉིད་མ་རེད་ཟེར་ཡ་གི་ཁོ་ད་ག་རང་འགྲེལ་བཤད་རྒྱག་མི་དགོས་པ་ཅིག་རེད་བ། འགྲེལ་བཤད་རྒྱག་མི་དགོས་པ་ཅིག་ནི་ཁོ་གསལ་པོ་མཐོང་ངེས་ཅིག་དགོས་རེད་བ། གསལ་པོ་ཁ་གསལ་པོ་མཐོང་ངེས་ཅིག་དགོས་རེད་བ། ད་དེ་འདྲས་ཅིག་དགོས་ཀྱི་འདུག་ཟེར་མ་གཏོགས་ད། ད་འགྲེལ་པ་འདྲ་མི་འདྲ་རྒྱག་རྒྱུ་ཡོད་རེད། དེ་འདྲ་ཡིན་ཙང་ནི་དེ་ཕྱོགས་གཉིས་ཀྱི་གནས་ཚུལ་གཉིས་ཡོད་པ་དེ་དེ་འདྲས་རེད་ཟེར་མ་གཏོགས། ང་ཚོ་བློ་གསལ་ཡིད་བཞིན་རྒྱན་འཇུག་གི་ནང་ལ་ཡང་ཁོ་མཐའ་གཅིག་ཏུ་འགོག་བདེན་ཆོས་ཉིད་མ་ཡིན་པ་གསུངས་པ་གཅིག་པ་རེད་མི་འདུག་ཆོས་ཉིད་གསུང་ས་གི་ད་གསུང་ངེས་ཀྱི་དེ་ནི་མཁས་པའི་དབང་པོ་མང་པོ་འདུག་བ། འོ་ད་དེ་ཡིན། ད་རྒན་ཟླ་བ་ཚེ་རིང་ད་ལྟའི་དེ། སེམས་དཔའ་དམ་པ་རྣམས་ཀྱི་ཕུན་ཚོགས་ཀྱི། དངོས་པོ་ཐམས་ཅད་རོ་གཅིག་ངོ་བོ་ཉིད། དམ་པའི་ཆོས་ལ་རྟག་ཏུ་སྐྱབས་སུ་མཆི་ཟེར། དེ་གི་དོན་ལ་གོ་ཁམས་ཀྱི་གོ་འདི་ཁ་གསལ་པོ་མི་འདུག་ཟེར་བ། ཁ་གསལ་པོ་མེད་པ་ཡིན་ན་འདི་གི་ ཁ་གསལ་པོ་ག་འདྲས་སེ་འདིང་གི་ཡོད་རེད། རྒན། ད་དེ་གཅིག་གསུང་ཐུབ་ན་ཡག་པོ་འདུག་ད་ང་ཚོ་ད་ལྟ་སྐྱབས་འདི་ཁ་གསལ་པོ་ཅིག་གསུངས་དང་། ད་ཞུ་བ་ངས་དེ་ཚིག་གཅིག་ཞུ། ཨ་རེ་ཁོ་ད་འདི་ཁ་གསལ་པོ་ཅིག་བཟོ་རུ་བཅུག་དང་། ཨ་ལས་ཉལ་འདི་ཁ་གསལ་པོ་འདུག་ཟེར་བ་འདི་ཁ་གསལ་པོ་ག་འདྲས་ཡོང་གི་འདུག་ད་དེ་ད་ལྟ་ང་ཚོ་འདིའི་སྐབས་སུ་ད་རེད་བ། ད་ཞུ་བ། ད་ད་ལྟ་འདི་ང་ཚོ་འདིའི་སྐབས་སུ་འགོག་བདེན་ཆོས་ཉིད་ཡིན་སྐོར་གསུངས་པ་དེ་ད་ལྟ་དེ་བཞིན་ཉིད་འདི་འགོག་བདེན་ཡིན་ཚུལ་ལ་བཤད་མ་གཏོགས་འགོག་བདེན་དེ་བཞིན་ཉིད་ཡིན་ཚུལ་མི་འདུག་ད། མཁས་པ་རྣམས་ཀྱི་དཔྱད་གཞི་ཆེན་པོ་འདི་རྒན་ཁྱོད་རང་ཁ་གསལ་པོ་འདུག་ཟེར་སོང་བ། དེ་ཞུ་ད་ནི་ག་ལེ་ཅིག་རྩད་ཆོག་རེད། ཉི་མ་འདི་ཁ་གསལ་པོ་མི་འདུག་བ། ཡ། ཞིམ་པོ་བཏགས་ཆོག་ཟེར་ཡག་གི་དཔེ་ཅིག་ཡོད་རེད་བ། དེ་ག་ལེ་ག་ལེ་བཏགས་ཆོག་རེད། གལ་ཡོད་མ་རེད། རྟ་ཕོ་ལྗིད་ཉག་ཡིན་ན་ཨ་ཅེ་ཐེ་ལ་ཟིན་ཐབས་མེད་ཟེར་བ་ད་དེ་ཁོ་ག་ལེ་ག་ལེ་བཏགས་ཆོག་གལ་ཡོད་མ་རེད། དྲི་ལ་དགོས་མ་རེད་རོ། ད་དེ་ངས་ཚིག་གཅིག་ཞུ་ཆོག་པ་ཅིག་ད་དེའི་ཐོག་ལ་ང་ཚོ་སྤྱིར་བཏང་གི་འགོག་བདེན་ཆོས་ཉིད་ཡིན་མིན་སྐོར་སྤྱིར་བཏང་ཨ་ནི་དཔྱད་གཞི་ཆེན་པོ་རེད། གང་ག་ཡོངས་སུ་རྫོགས་པ་གང་མཁྱེན་ས་ལྟར་རེད། དེའི་སྐོར་ལ་ཨ་ནི་སྤྱན་རས་གཟིགས་ཀྱི་མདུན་དུ་མ་ཎི་ལ་འགྲེལ་བཤད་རྒྱག་དགོས་པ་རྩ་བ་ཉིད་ནས་མེད་པ་རེད། ངས་རྒྱག་དགོས་ཀྱི་མི་འདུག་བྱས་ཙང་དེ་འདྲ་ཡིན་དུས་ད་ལྟ་སྐྱབས་རྗེ་མཁན་ཟུར་རིན་པོ་ཆེ་གཙོ་བོ་བྱས་པའི་གི་ཨ་ནི་རྒན་རྣམ་པ་དེ་འདྲས་ཀྱིས་ཨ་ནི་ད་འགོག་བདེན་ད་ལྟ་འགོག་བདེན་སྐོར་དུ་གསུངས་པ་རེད། ད་ལྟ་འགོག་བདེན་སྐོར་ཨ་ནི་དྲི་བ་དྲི་མཁན་གྱི་དེ་ག་རེད། ཨ་ནི་ཅིག་གང་ལྟར་ང་ཚོ་སྐབས་བབ་ཀྱི་གནས་སྟངས་ག་འདྲས་རེད་ཟེར་ན། ད་ལྟ་འདི་ཡིག་ཆ་གི་ཐུན་མོང་མ་ཡིན་པའི་དོགས་གཅོད་སྐབས་ཀྱི་འཁེལ་བསྡད་པ་རེད། བྱས་ཙང་དེ་འདྲས་ཡོད་སོང་ཙང་དེའི་ཐོག་ལ་ད་ཡིག་ཆ་གཙིགས་སུ་འཛིན། ཡིག་ཆ་གཙིགས་སུ་འཛིན་ནས་ཨ་ནི་ང་ཚོ་ཏོག་ཙམ་དེ་ལ་ཨ་ནི་དོགས་ཟོན་བྱས་ནས་དེའི་ཐོག་ལ་ཏོག་ཙམ་གྱི་རིགས་པ་དང་ལུང་དང་རིགས་པ་སྤངས་ནས་ཨ་ནི་དེའི་ཐོག་ལ་ག་རེ་འདུག་དཔྱད་ཞིབ་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད་དྲན་བསྡད་ཀྱི་འདུག་མ་གཏོགས་ང་ཚོ་ད་འདི་ནས་ཉི་མ་བཞི་གསུམ་བཞི་འགྲོ་ཚར་རེད། དེ་གང་ལ་ནས་ག་འདྲ་ཡིན་ན་ཡིག་ཆ་ཟེར་ན་དེ་ཚོ་ཏོག་ཙམ་གྱི་ཟུར་དུ་འདྲ་པོ་ཅིག་ཡིན་པ་འདྲ་པོ། ད་ཡིག་ཆ་གཞན་པ་དང་ཀུན་མཁྱེན་འཇམ་དབྱངས་བཞད་པ་དང་ད་རྗེ་བཙུན་དང་དངོས་གནས་དྲང་གནས་ཡིག་ཆ་དེ་ཚོ་རྩ་བ་ཆེན་པོ་རེད། ཡིན་དང་ཡིན། རེད་དེ་ཡིན་ན་སྐབས་བབ་ཀྱི་དོགས་གཅོད་ག་རེ་བྱེད་དགོས་འདུག་དེ་ག་ལ་ང་ཚོ་ཏོག་ཙམ་གྱི་དོགས་སློང་དང་གང་གི་ཐོག་ནས་བྱས་པ་ཡིན་ན་ཏོག་ཙམ་འཐུས་ཤོར་འགྲོ་མེད་འགྲོ་བསམ་བསམ་སོ་སོ་གི་ཏོག་ཙམ་རྣམ་རྟོག་འདྲ་བོ་ཞིག་བསམ་དེ་འདྲའི་གི་ཤར་སོང་། བྱས་ཙང་དེ་འདྲའི་ཡོད་ཚད་དེ་ངོ་ཏོག་ཙམ་དགོངས་འཆར་འདྲ་བོ་ཞིག་ཞུ་ཆོག་སོང་། དེ་དགོངས་འགལ་མེད་པ་འདུག་ཟེར་ཞུ་གི་ཡོད། ད་གང་ལྟར་སྐབས་བབ་ཀྱི་ད་ལྟ་ང་ཚོ་འདིའི་སྐབས་ལ་ཞུས་ན་ད་ལྟ་ད་འགོག་བདེན་པཎ་ཆེན་ཐམས་ཅད་མཁྱེན་པའི་རང་གི་ལུགས་ལ་ད་དབུ་མ་ཕྱི་མཐའ་དཔྱོད་རེད། ད་ག་ནང་བཞིན་ཕར་ཕྱིན་ཕྱི་མཐའ་དཔྱོད་རེད། གང་གི་ཐོག་ནས་བྱས་པ་ཡིན་ན་པཎ་ཆེན་བསོད་ནམས་གྲགས་པ་གི་ད་འགོག་བདེན་ཨ་ནི་ཐལ་འགྱུར་ལུགས་ལ་ད་འགོག་བདེན་དེ་ཨ་ནི་དོན་དམ་བདེན་པ་ཡིན་ལ་སྟོང་ཉིད་མ་ཡིན་པ་དེ་ཧ་ཅང་གི་ད་ཟབ་ཀྱི་རྒྱ་ཆེ་བ་མང་པོ་ཞེ་པོ་ལུང་དང་རིགས་པའི་དོན་དུ་མང་པོ་ཅིག་གསུངས་བསྡད་རེད། ད་དེ་གི་གསུངས་པ་དེ་གི་དེ་ལ་རྒྱ་ཚ་འདྲ་བོ་ཅིག་ག་རེ་ཟེར་ན་དངོས་གནས་དྲང་གནས་ཀྱི་མདོ་ནས་རྗེ་བཙུན་བྱམས་པ་མགོན་པོ་ནས་རྗེ་ཡབ་སྲས་གསུམ་ནས་རྒྱན་དྲུག་མཆོག་གཉིས་དེ་བང་བྱས་ནས་འདུག་ཟེར། ཨ་ནི་དངོས་གནས་དྲང་གནས་ཀྱི་ལུང་རིགས་བརྒྱ་ཕྲག་མང་པོ་གི་ཐོག་ནས་ལུང་ཁོ་རང་རིགས་བརྒྱ་ཕྲག་མང་པོ་འདུག་ཟེར་མ་སྤངས་བསྡད་ཡག་གི་འདུག་ཟེར་ཆགས་བསྡད་རེད། སྤངས་བསྡད་ཡོད་དེ་རེད། རིགས་པའི་གི་ཐོག་ནས་བྱས་པ་རིགས་པ་པཎ་ཆེན་བསོད་ནམས་གྲགས་པ་གི་ཐོག་ནས་ཧ་ཅང་གི་ཟབ་པོ་དེ་ནི་མང་པོ་བཏང་། སེམས་ཅན་ཐམས་ཅད་འབད་མེད་དུ་གྲོལ་བའི་ཐར་པ་ལ་སོགས་པ་དེ་ནི་མང་པོ་བཏང་བ་རེད། ད་སྙིང་ག་ད་ལྟ་ཨ་ལས་ཤོ་རྒན་གི་སྐུ་མཁྱེན་སྐུ་མཁྱེན། མ་རེད་ད། ཨ་ནི་ད་ལྟ་རྒན་ཟླ་བ་ཚེ་རིང་གི་གསུང་ས་གཅིག་ལ་ག་རེ་གསུངས་རེད་ཟེར་ན། སོགས་གཅིག་ད་ལྟ་རང་གིས་ག་རེ་གསུངས་རེད་ཟེར་ན། འགོག་བདེན་ཆོས་ཉིད་མ་ཡིན་པ། འགོག་བདེན་ཆོས་ཉིད་དོན་དམ་བདེན་པ་ཡིན་ལ་ཆོས་ཉིད་མ་ཡིན་པ་གསུངས་སུས་ཀྱང་པཎ་ཆེན་བསོད་ནམས་གྲགས་པ་མ་གཏོགས་སུས་ཀྱང་ཡོད་མ་རེད་ཟེར། དང་པོ་སྔོན་གྱི་ཧམ་པ་ཚ་དག་གིས་གསུངས་སོང་བ། ཅེས་གསུངས་སོ། རྗེས་སུ་ཡང་སེ་ར་སྨད་ཀྱི་དེ་ནང་འགོག་བདེན་ཆོས་ཉིད་ཡིན་པ་དང་མ་ཡིན་པ་གསུངས་ཚུལ་གཉིས་ཡོད་རེད་ཟེར་ཅེས་བཤད་སོང་བ། འོ་དེ་རེད། གཅིག་གཅིག་རང་རྒྱུད་པ་ཡིན་ན་འདྲ་ག་རེ་ཡིན་ན་གཏོང་ཚུལ་དེ་རང་གི་ཟེར་གྱི་ནི་ཤེས་དགོས་རེད་བ། གཅིག་བྱས། དེ་ག་ནང་བཞིན་གྱི་ད་ལྟ་ང་ཚོ་འདི་ཡིན་ད། པཎ་ཆེན་བསོད་ནམས་གྲགས་པ་གིས་ནི་ཕྱི་མཐའ་དཔྱོད་དེ་ཚོ་ག་ལ་རིགས་པ་མང་པོ་རྣམ་གྲངས་མཐའ་ཡས་པའི་སྒོ་ནས་བཏང་ནས་རྗེས་སུ་ག་རེ་གསུངས་ཟེར་ན་དཔྱད་པ་བྱའོ་གསུངས་འདུག་ཨ། དེ་དཔྱད་པ་བྱའོ་ཟེར་ཡ་དེ་ལ་འགོག་བདེན་དེ་ངེས་པར་དུ་ཨ་ནི་འདུག་སེ་རྣམ་པ་མཁྱེན་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་དྲན་བསྡད་ཀྱི་འདུག་དེ་འགོག་བདེན་དེ་ག་འདྲས་ལེན་དགོས་ཟེར་ན། ང་རང་གོ་ཚུལ་བྱས་པ་ཡིན་ན་པཎ་ཆེན་བསོད་ནམས་གྲགས་པ་དངོས་གནས་དྲང་གནས་ཀྱི་ཨ་ནི་ཅིག་མཁས་པའི་དབང་པོ་སུས་ཀྱང་གི་ཨ་ནི་ད་དེ་འདྲས་ཀྱི་དཔྱད་པ་མ་མཛད་དཀའ་གནད་ཅིག་ལ་དཔྱད་པ་མང་པོ་བྱས་ནས་མཐར་ད་དུང་ཡང་ཨ་ནི་གཞི་དུ་ཨ་ནི་རིགས་པ་སྨྲ་བ་རྣམས་ཀྱི་དོགས་གཞི་དུ་མ་བྱས་པའི་དོགས་པ་སྐྱེའོ་ཞེས་དོགས་པ་སྐྱེའོ་ཟེར་དེ་ཁོ་རང་གིས་ད་ལྟ་ལུང་དང་རིགས་པའི་སྒོ་ནས་དཔྱད་པ་མང་པོ་བྱས་པ་ཡིན། ངས་བསམ་ཚུལ་ཅིག་ཞུ་དེ་དཔྱད་པ་བྱས་པ་ནང་བཞིན་དེའི་ཐོག་ལས་ད་དུང་ལུང་དང་རིགས་པ་སྨྲ་བ་རྣམས་ཀྱིས་གནད་འཕེལ་རྒྱས་ནས་ལུང་དང་རིགས་པ་དཔྱད་པ་བྱེད་ཤོག་གསུངས་རེད་མ་གཏོགས། རེད། ད་ང་ཚོས། ང་ལ་འགོག་བདེན་ཆོས་ཉིད་ཡིན་པ་ལ་དཔྱད་པ་བྱེད་ཤོག་རྩ་བ་ཉིད་ནས་རིགས་པ་མ་རེད། དེ་གཅིག་རེད། མེད། ང་དྲི་བ་རེ་རེ་རེ་གཅིག་རེད་བ། ཁྱེད་རང་གཉིས་ལ་རེད་བ། ད་རིགས་པའི་གི་ཐོག་ནས་བྱས་པ་ཡིན་ན་ཨ་ལས་ཤོག་ཨ་ལས་ཤོག་སྐུ་མཁྱེན་རྒན། ད་ག་ཚོད་ནས་ཉི་མ་གསུམ་བཞི་མང་པོ་ཅིག་གསུངས་སོང་ཨ། ད་འགྲིག་གི་འདུག་ཨ་ལས་རྒན་ངས་ཚིག་གཅིག་ཞུ་ཆོག་པ་རེད་བ། དེ་ག་ནང་བཞིན་དུ་འགོག་བདེན་ད་ང་ཚོ་ཆོས་ཉིད་ཡིན། ཆོས་ཉིད་མ་ཡིན་ཟེར་ཡ་གི་ཆོས་ཉིད་ཀྱི་མཚམས་དེ་ང་ཚོ་ག་འདྲ་བཞག་དགོས་རེད་ཟེར། སྟོང་པ་ཉིད་ཟེར་ཡ་དེ་ཆོས་ཉིད་ཟེར་ཡ་དེ་རང་བཞིན་སྟོང་པ་ཉིད་ཀྱི་མཚམས་ག་འདྲ་བཞག་དགོས་འདུག་ཟེར་ན་དེ་ང་ཚོ་འཆད་དགོས་འདུག་ད་འཇུ་བ་ཡིན་ན་འདྲ་ག་འདྲ་ཡིན་ན་འདྲ། ཨ་ལས་རྒན་ཤོད་ཅིག་དེ་ཆེ་ནས་དེ་ཤོད་སྐུ་མཁྱེན་སྐུ་མཁྱེན། ད་རང་བཞིན་ཟེར་མཁན་དེ་ལ་ང་ཚོ་གོ་བ་རག་དགོས་དེ་ཧ་ཅང་གལ་ཆེན་པོ་རེད་ཟེར་གྱི་འདུག་རང་བཞིན། རང་བཞིན་ཟེར་ཡ་ཆོས་རྣམས་ཀྱི་རང་བཞིན་གནས་ལུགས་ཟེར་ཡ་དེ་གདོད་མ་ནས་ཆོས་ཅན་རང་ཉིད་ངོ་བོ་གྲུབ་ཙམ་གྱིས་གདོད་མ་ནས་འབད་པ་མེད་པའི་ལམ་དང་ སྒོམ་སྟོབས་ཀྱིས་དེ་འདྲ་ལ་ལྟོས་པ་མེད་པར་སྒོམ་སྟོབས་ཀྱིས་ཆོས་ཉིད་གྲུབ་པ་ཙམ་གྱིས་རང་ཆས་སུ་གདོད་མ་ནས་གྲུབ་བསྡད་མཁན་ཅིག་ལ་རང་བཞིན་ཟེར་དེ་གོ་བ་ལེན་དགོས་པ་རེད། བྱས་ཙང་ཆོས་གང་དང་གང་ཞིག་གི་ཆོས་ཉིད་སྟོང་ཉིད་བདེན་པ་ཡོངས་གྲུབ་ཡིན་པ་ཡིན་ན། ཆོས་གང་ཞིག་གྲུབ་པ་ཙམ་གྱིས། རྒན་ཐུབ་བསྟན་ཚུལ་ཁྲིམས། འོ་ཡ། ལྟོས་མེད་དུ་ཁོ་ལ་རང་ཆས་སུ་ཡོད་པ་ཞིག་རྒན་ཐུབ་བསྟན་ཚུལ་ཁྲིམས། ད་མང་པོ་ཞུ་ཅེས་ང་ཅེས་མགོ་ཚོས་མ་སོང་། རྒན་ཁྱེད་རང་འགོག་བདེན་ཆོས་ཉིད་ཡིན་པའི་ཁུངས་བཤད་ཀྱི་ཡིན་པས་མ་ཡིན་པའི་ཁུངས་བཤད་ཀྱི་ཡིན་པས། ད་བྱས་ཙང་ཨ་ལས་ངས། དེ་གཅིག་གསུངས་དང་། མཁན་ཟུར་རིན་པོ་ཆེ། མཁན་ཟུར་རིན་པོ་ཆེ། ངས་ཁོ་རང་གཉིས་ལ་ཁ་ཐུག་དྲི་བ་རེ་རེ་དྲི་གི་ཡིན་རོ། ལགས། མཁན་ཟུར་རིན་པོ་ཆེ་ད་ལྟ་གསན་གྱི་ཡོད། ད་དེ་ལུང་དང་ལུང་ངས་ཧ་གོ་མེད། ལུང་མང་པོ་རེད། ད་ཕྱོགས་གཉིས་ཀ་ལུང་ཡོད་རེད་བ། ཕྱོགས་གཉིས་ཀ་ལུང་ཡོད་རེད། ད་ལྟ་ང་ཚོ་གསར་བ་ཚོ་གི་འདོད་པ་དེ་གཞུང་ནང་ལ་བཀོད་ཡོད་རེད་བ། ང་ནི་དྲི་བ་ཡིན། ང་རང་དོགས་པ་ཡིན་ད། ང་ག་རེ་དོགས་པ་དེ་ག་ནས་བྱུང་རེད་ཟེར་ན། སྔས་མ་ད་ནི་མཁན་ཟུར་རྒན། རྒྱུད་སྨད་མཁན་ཟུར་རྒན་མཐུ་སྟོབས་དགོངས་པ་བཟང་གིས་དེ་ཆོས་ར་སྤེལ་ནས་དེ་དུས་རྒན་གསལ་བཤད་སྤེལ་གི་རེད། དེ་དུས་ཁོང་ཚོ་བཀའ་འདྲི་ཞུས་སོང་། བྱས་ཙང་དེ་དུས། དེ་ལན་རྒྱག་མཁན་དེ་པེ་ཅིན་རྒན་གྲགས་པ་དགེ་ལེགས་ཡིན་ན་ཅི་རེད། ང་ཚོ་ད་པེ་ཅིན་གཞུང་ས་ཚད་ལས་བསྡད་མེད་འགྲོ། དེ་འདྲའི་ཅིག་བསམ་ལ་རེད། བྱས་ཙང་རྒན་གྱིས་དྲིས་ཏེ། ད་ཨ་ནི་འགོག་བདེན་ཆོས་ཉིད་ཨ་ནི་མ་ཡིན་པ་ཡིན་པ་ཡིན་ན། ད་ཨ་ནི་བར་ཆད་མེད་ལམ་གྱིས་རྟོགས་མ་ཐུབ་པ་ག་རེ་བྱས་རེད་ཟེར། ད་རྒན་གྱིས་རྒན་གྲགས་པ་དགེ་ལེགས་ཡར་བཀའ་འདྲི་ཞུས་སོང་། འོ་དེ་ནི་བྱས་ཙང་ད་དེ་ཚོའི་དོགས་གནས་ཅིག་ཡོད་རེད་བ། ད་དེ་ཆོས་ཉིད་ཡིན་ན་རེད། ད་ཆོས་ཉིད་ཡིན་ན། ཨ་ནི་དེ་ནི་བར་ཆད་མེད་ལམ་གྱིས་ཨ་ནི་རྟོགས་མ་ཐུབ་པ་ག་རེ་བྱས་རེད་གཅིག། དེ་ནས་གཉིས་པ་དེ་ལ་དྲི་བ་ག་རེ་ཞུས་རེད། ད་ང་ཚོས་ཨ་ནི་དབུ་སེམས་དབུ་མ་དང་དེ་ཐལ་རང་གཉིས་ཀའི་ལུགས་ལ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན་གང་ཡིན་དེ་རང་ཉིད་ལ་ལྟོས་ཏེ་མཐར་ཐུག་དཔྱོད་བྱེད་རིགས་ཤེས་ཚད་མ་དོན་དམ་བདེན་པའི་མཚན་ཉིད་བཞག་གི་ཡོད་རེད། ད་འགོག་བདེན་དེ་ཀུན་རྫོབ་བདེན་པ་ཡིན་ན་དེ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན་དང་དེ་རང་ཉིད་ལ་ལྟོས་ཏེ་མཐར་ཐུག་དཔྱོད་བྱེད་ཚད་མ་ག་འདྲས་གསུང་གི་རེད། མཐར་ཐུག་རེད་མ་རེད། སྐད་ཆ་འདི་གཉིས་དེ་གཅིག་འདུག། ད་ལས་འགོག་བདེན་དོན་དམ་བདེན་པ་ཡིན་ཟེར་གི་དེ་ག་ས་སྟོང་ཉིད་ཡིན་ཟེར་གི་དེ། ད་དེ་ལ་རྒན་ཟླ་བ་ཚེ་རིང་གིས་ལན་ག་རེ་སྐྱོན་ག། ང་ཚོ་ང་རང་དོགས་པ་སེལ་ཡག་ཡིན་མ་གཏོགས་གཞན་དག་གང་ཡང་མེད། དེ་རེད་དེ་རེད། ད་དེ་རིགས་པའི་རེད་མ་གཏོགས་ལུང་ང་རང་ཚོ་གང་ག་ཕྱོགས་གང་ག་ལ། རེད་རེད་རེད། དོགས་འདྲི་རྒྱག་ཚད་ཡོད་རེད་ད། རེད་རེད། ད་རྒན་ཐུབ་བསྟན་ཚུལ་ཁྲིམས་བྱས་ཙང་ད་དེ་མཐར་ཐུག་དཔྱོད་བྱེད་རིགས་ཤེས་ཚད་མའི་རྙེད་དོན་གང་ཡིན་དེ་རང་ཉིད་ལ་ལྟོས་ཏེ་མཐར་ཐུག་དཔྱོད་བྱེད་རིགས་ཤེས་ཚད་མ་གསུང་ཚུལ་ག་འདྲས་རེད། འོ་ད་དེ་ཅི། ད་དང་པོ་ངས་ཞུ་ག་ཅིག་འོ་དེ་ད་དེ་གཉིས་དེ་ཡ་ད་ཞེ་དྲག་ཐག་ཆོད། ད་རང་ཚོ་རིགས་པ་ཡིན་ད་རིགས་པ། ད་ལུང་ད་དེ་རྒྱབ་རེ་རེ་ཡོད་རེད། དེ་རེད་ད། ངས་ད་གིན་ཐལ་འགྱུར་ལུགས་ལ་ཡོད་མ་རེད་ཟེར་གོ་བ་རེད་ད་མ་གཏོགས། ཐལ་འགྱུར་བ་མ་གཏོགས་གཞན་དག་ཞུ་དོགས་མེད། ཞུ་དོགས་ཡོད་མ་རེད། ཞུ་དོགས་ཡོད་མ་རེད། ཞུ་དོགས། ད་དེ་རྒན་ཐུབ་བསྟན་ཚུལ་ཁྲིམས་གོ་མ་ཐུབ་ད་བྱས་ནས། རེད་རེད་རེད། ད་ལྷག་མ་གྲངས་ཅན་པའི་ལུགས་རེད་ཟེར་དེ་ཡ་དེ་ཐལ་འགྱུར་ལུགས་རེད་ཡ་གོ་ནས་རེད། ང་རང་དོགས་པ་བྱེད་རོགས་གནང་། སྤྲོས་བཤད་དེ་མང་དྲགས་ནས་དེ་མགོ་འཁྲུག་པོ་ནས་སོང་འདུག་ལ། བྱས་ཙང་གོ་མེད་རེད། ཡག་པོ་གོ་མེད་རེད་ཟེར་ནས། མ་རེད་ད་མ་རེད། ངན་པ་གི་བ་ཟ་ཤ་ཟ་འགྲོ་ཆགས་འདུག་དེ་གིས་ཨ་ནི་སྤྲོས་བཤད་དེ་མང་དྲགས། ད་རྡོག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 ་བཤད་ཡིན་ན་ཏག་ཏག་གོ་དགོས་རེད་བ། ཡ་ཡ། དངོས་གནས་རང་དེ་དོགས་པ་འདུག། ད་རུང་བསམ་དོན་ཡ་ཅི་འགྲོ་ཡི་ཅི་འགྲོ་མི་འདུག། རེད། བར་ཆད་མེད་ལམ་ད་ཡུལ་ད། བར་ཆད་མེད་ལམ་ཡུལ་དུ་མ་གྱུར། ཚེ་མ་ཚེ་ངས་ཞུ་གི་ད་རུང་བ། དེ་ཡུལ་དུ་གྱུར་ཐུབ་པ་ག་རེ། ཁོ་བར་ཆད་མེད་ལམ་རྟོགས་ཐུབ་ཀྱི་མ་རེད། རྟོགས་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། ད་ཆོས་ཉིད་རེད་པ། ཡིན་པར་ད་དེ་བཤད་མི་དགོས་རེད་བ། བར་ཆད་མེད་ལམ་གྱིས་རྟོགས་མ་ཐུབ་པ་ག་རེ་ཟེར་ན། སྤྱིར་བཏང་རང་བཞིན་གྱི་དྲི་མས་དག་པའི་ཆོས་ཉིད་དང་གློ་བུར་གྱི་དྲི་མས་དག་པའི་ཆོས་ཉིད་གཉིས་ཀ་རེད་ད། ངོ་བོ་ཆོས་ཉིད་ཡིན་པ་ལ་ཁྱད་པར་ཡོད་མ་རེད། ངོ་བོ་ཆོས་ཉིད་ཡིན་པ་ལ་ཁྱད་པར་ཡོད་མ་རེད་དེ། རྟོགས་དེ་གང་འདྲས་སུ་རྟོགས་དགོས་རེད་ཟེར་དུས་སྐབས་ལ་བར་ཆད་མེད་ལམ་གྱི་གནས་སྐབས་དེ་ལ་དགག་བྱ་རང་བཞིན་གྱི་དྲི་མ་བཀག་པའི་ཆ་དེ་མ་གཏོགས་རྟོགས་ཐུབ་ཀྱི་མ་རེད། ད་དགག་བྱ་གློ་བུར་གྱི་དྲི་མ་སེལ་བའི་ཆ་དེ་རྟོགས་པ་ལ་མངོན་སུམ་དུ་རྟོགས་པ་ལ། ཁོ་མྱོང་ནས་ཐོག་ནས་མངོན་དུ་གྱུར་ནས་རྟོགས་ཡ་དེ་མ་གཏོགས་ཡོད་མ་རེད། ངས་དཔེ་ཅིག་བཞག་ན་དཔེར་ན་ང་ཚོ་གློ་བུར་རྣམ་དག་གི་ཆ་གཅིག་པའི་ངོ་བོ་ཉིད་ཀྱི་དེ་སངས་རྒྱས་ནང་ཕན་ཚུན་མངོན་སུམ་སྐྱེ་ཡི་ཟེར་ཡ་ཅིག་ཡོད་རེད་བ། དེ་མ་དེ་ཡོང་གི་རེད། དེ་དགོས་ཡ་དེ་ག་རེ་བྱས་པ་རེད་ཟེར་ན་ཐོག་དེ་མ་གཏོགས་རྟོགས་ཡ་ཡོད་མ་རེད། དཔེར་ན་སངས་རྒྱས་གཞན་པ་གཅིག་གིས་སྟོང་ཉིད་ལ་ལྟ། དེ་རྗེས་དཔག་གི་རྟོགས་ནས་གོམས་ནས་རྣལ་འབྱོར་མངོན་སུམ་ཆགས་ནས། ཨ་ནི་ཁོ་མངོན་སུམ་དུ་རྟོགས་ཡ་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། མྱོང་རྟོགས་ཀྱི་རྟོགས་ནས་མ་གཏོགས། དེ་ཡི་དེ་སྐབས་ལ་བློ་རང་ཉིད་ཟབ་མོ་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་རང་ཉིད་སྒྲིབ་པ་དག་པའི་ཆ་ནས་སྒྲིབ་པ་དག་པའི་སྟེང་ནས་ད་དྲི་མ་ཆོས་ཅན་ཟད་ཟེར་ཡ་དེ། ལས་དང་ཉོན་མོངས་ཟད་པའི་མཐའ། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་ཅི་ལས་སྐྱེས་པ་རྣམས། སྟོང་པ་ཉིད་ཀྱིས་འགག་པ་ཉིད་ཟེར་ཡ་དེ། སྟོང་པ་ཉིད་དུ་འགག་པ་ཅིག་ཡིན་ན་འདྲ། སྟོང་པ་ཉིད་ཀྱིས་འགག་པ་ཅིག་ཡིན་ན་འདྲ། ཁོ་དྲི་མ་ཟད་པའི་ཁྱད་པར་དུ་བྱས་པའི་སྒོ་ནས་རྟོགས་དགོས་རེད་ད། ཡིད་ཀྱིས་རང་ཉིད་དྲི་མ་ཟད་པའི་ཁྱད་པར་དུ་བྱས་པའི་སྒོ་ནས་རྟོགས་ན་མ་གཏོགས། རྟོགས་ཐུབ་མ་རེད། གོང་དང་མངོན་དུ་བྱེད་དགོས་རེད་ཟེར། དེ་འདྲ་ཡིན་ཙང་ནི། རྣམ་བཤད་སྙིང་རྒྱན་གྱི་ནང་ལ་ཐལ་འགྱུར་བའི་ལུགས་སྐད་ཆ་བཤད་ཡོང་དུས་སྐབས་ལ། ཆོས་ཉིད་མཐོང་བ་ལ་ཁྱད་པར་མི་འགྱུར། ཆོས་སྐུ་མཐོང་བ་ལ་ཁྱད་པར་ཡོད་ཟེར་ཡ་དེ་དེ་རེད། ཐལ་འགྱུར་བའི་ལུགས་ལ་ཡིན་ཟེར་བ་རེད་བ། ད་དེ་རེད་དེ་རེད། དེ་ད་ཁོ་འགོག་བདེན་ཆོས་ཉིད་བཞག་མཁན་དེ་ཚོ་གིས་སུ་གཅིག་གིས་ཁོ་ནི་གློ་བུར་རྣམ་དག་ཆ་གཅིག་པའི་ངོ་བོ་ཉིད་ཀྱི་དེ་གི་དེ། འོག་མའི་བར་ཆད་མེད་ལམ་དེ་གི་དེ་རྟོགས་ཟེར་གི་མ་རེད། ད་དེ་འགྲིག་པ་བྱས་ཤག་ད་རྣམ་གྲོལ་ལམ་གྱི་སྟེང་གི་ཨ་ལས་ཀུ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 ། འགྲིག་པ་ཞིག་མ་ལབ་ད་ཡ། ཆོས་ཉིད་ཡིན་ལབ་ཚར་བ། ཆོས་ཉིད་ཡིན་ན་ས་བཅུ་མཉམ་གཞག་གིས་རྟོགས་དགོས་རེད་བ་དེ། ཀུ་ཀུ་ཀུ། ས་བཅུ་མཉམ་གཞག་གིས་རྟོགས་རེད། འགྲེལ་བཤད་མང་པོ་རྒྱག་དགོས་འདུག་འགྲེལ་བཤད་མང་པོ་ཡོད་ན་དཀའ་ལས་ཁག་པོ་ཡོད་རེད་ད། ད་ཨ་ལས་གཉིས་པ་དེ་རེད་བ། དེ་ཟླ་བ་ཚེ་རིང་ཨ་ལས་ད་ཆོས་ཉིད་སྟོང་པ་ཉིད་གཉིས་པ་དེ་རེད་བ། ད་རྣམ་གྲོལ་ལམ་གྱི་སྟེང་གི་ཆོས་ཉིད་དང་འགོག་བདེན་གཉིས་ལ་ཁྱད་པར་ཅིག་ལོགས་སུ་ཡོད་རེད་ཡོད་མ་རེད། རྣམ་གྲོལ་ལམ་གྱི་སྟེང་གི་ཆོས་ཉིད་དང་། རྣམ་གྲོལ་ལམ་ཁོ་རང་སྟེང་ལ། རྣམ་གྲོལ་ལམ་གྱི་སྟེང་གི་དྲི་མ་ཟད་པའི་ཟད་པ་ཟེར་བ་འགོག་བདེན་ཟེར་བ། དེ་གཉིས་དེ་ད་ལྡོག་པ་ད་ཐ་དད་ཡོད་པ་ཆ་བཞག་དེ་རེད། རྟོགས་ཚུལ་ཐ་དད་ཡོད་རེད་ཡོད་མ་རེད། དགག་བྱ་ཡོད་རེད་ཡོད་རེད། དགག་བྱ་དགག་བྱ། དགག་བྱ་ཡོད་རེད། དགག་བྱ་གཉིས་ལྡན་གྱི་ཆོས་ཉིད་དེ་འགོག་བདེན་ཆགས་བསྡད་ཡོད་རེད། ཅིག་ཤོས་དེ། དགག་བྱ་གཅིག་ལྡན་རེད། ཅིག་ཤོས་དེ་དགག་བྱ་གཅིག་ལྡན་གྱི་ཆོས་ཉིད་ཡིན་ན་ཆོས་ཉིད་ཙམ་ཆགས་དགོས་རེད། བྱས་ཙང་དེ་འདྲ་བོ་དེ། དགག་བྱ་གཉིས་ཡོད་རེད་ད་ཆོས་ཉིད་ལ། དགག་བྱ་གཉིས་བཀག་ཡོད་རེད་ཡོད་མ་རེད། བཀག་ཡོད་རེད་ཟེར། རྣམ་གྲོལ་ལམ་མི་ད་རྣམ་གྲོལ་ལམ་གྱི་སྟེང་གི་ཆོས་ཉིད་དེ། དགག་བྱ་གཉིས་ཀ་བཀག་ཡོད་རེད་ཡོད་མ་རེད། རང་ལྡོག་གི་ཆ་ནས་བཀག་ཡོད་རེད་ཟེར། ཡིན་ན་ཡང་འགོག་བདེན་རྟོགས་དུས་ག་འདྲ་རྟོགས་དགོས་རེད་ཟེར་ན། དགག་བྱ་གཉིས་ལྡན་དུ་བྲལ་བའི་ཁྱད་པར་དེ་ཤེས་པའི་སྒོ་ནས་རྟོགས་ན་འགོག་བདེན་རྟོགས་འགྲོ་གི་རེད་ཟེར། དགག་བྱ་གཅིག་ལྡན་ཙམ་མ་གཏོགས་གཅིག་གིས་རྟོགས་མ་ཐུབ་པ་ཡིན་ན་སྟོང་ཉིད་ཙམ་རྟོགས་པ་མ་གཏོགས་འགོག་བདེན་རྟོགས་ཐུབ་ཀྱི་མ་རེད། དེ་རེད་རེད། ད་མང་པོ་གསུངས་ཚར་སོང་ཨ། ཕལ་ཆེར་འདི་འདྲ་ཞིག་ད་རྒན་ཐུབ་བསྟན་ཚོ་ལ་ལས་ལས་ ངས་འདི་ཞིག་ཞུས་ན་བསམ་གྱི་དེ། ད་ལྟ་འདི་ཡོད་རེད་བ། རྒན་ཐུབ་བསྟན་ཚོ་ནས་ཅིག་གསུངས་ད། འགོག་བདེན་ཆོས་ཉིད་ཡིན་དང་མ་ཡིན་སྐོར་ཅིག་གསུངས་བསྡད་ཀྱི་འདུག་བ། ད་མ་གཞི་མ་དེ་གསུངས་གྲུབ་གྲུབ་སོང་དེ་ཡིན་ནའི། པཎ་ཆེན་བསོད་ནམས་གྲགས་པས། ཨ་ནི་དབུ་མ་ཐལ་འགྱུར་ལ་འགོག་བདེན་ཆོས་ཉིད་ཡིན་དང་མ་ཡིན་སྐོར་དེ་ཕར་ཕྱིན་སྤྱི་དོན་མཐའ་དཔྱོད་ནང་ལ་དཔེ་མཐའ་སྐོར་བཅད་ཡོད་རེད་བ། དབུ་མ་ཐལ་འགྱུར་ལ་གཞི་བཞག་བྱས་ཡོང་དུས་འགོག་བདེན་དེ་ཆོས་ཉིད་མ་ཡིན་པ་དེ་དེ་རྣམ་བཤད་སྙིང་རྒྱན་གྱི་ད་དགོངས་པ་བྱས། ཨ་ནི་མདོ་ཡི་ཁུངས་དྲངས་ཡོད་རེད་བ། དེ་སྐད་ཆ་བཤད་ཡོད་མ་རེད། ད་དབུ་མ་སྤྱི་དོན་དབུ་མའི་མཐའ་དཔྱོད་ནང་ལ་ད་གིན་གསུང་ཡས་དེ་རེད་བ། དབུ་མའི་སྤྱི་དོན་ནང་ལ་མཐའ་དཔྱོད་ནང་ལ་གང་ཡང་ཡོད་མ་རེད། དེ་ཡོད་རེད་བ། བློ་གྲོས་ལྡན་པ་རྣམས་དཔྱད་པའི་སྒོ་དེ་ཙམ་ཞིག་བསྟན་གྱི་ད་དུང་འདི་ལ་དོན་དམ་བདེན་པ་ནི་ཆོས་ཉིད་སུ་ཡིན་པས་ཁྱབ་མ་ཡིན་ཞིབ་ཏུ་དཔྱད་པར་བྱའོ་ཟེར། འདི་དཔྱད་དགོས་ཡ་ཅི་དེ་རེད་བ། འདི་གི་སྐད་ཆ་སྐད་འདི་སྐད་མ་ད་འདི་གང་དེ་སྤྱི་དོན་དེ་ཅི་ལྟ་ཡོད་དོ་བ། ངེས་པ་མ་ཐོབ་པས་ཟེར་གསུང་ཡ་ཅིག་ཡོད་རེད་བ། ངེས་པ་མ་ཐོབ་ཟེར་ངའི་བསམ་པ་འདི་མེད་འགྲོ་བསམ་གི། ད་ལྟ་གདན་ས་གསུམ་གྱི་ཡིག་ཆ་ནང་ལོགས་ལ་བྱས་པ་ཡིན་ན། མཁས་གྲུབ་དགེ་འདུན་བསྟན་པ་དར་རྒྱས་ཀྱིས་དབུ་མའི་མཐའ་དཔྱོད་ནང་ལ་དེ་འདྲ་གསུངས་འདུག་བ། དབུ་མ་ཐལ་འགྱུར་ལུགས་ལ་གློ་བུར་རྣམ་དག་ཆར་གྱུར་པ་ངོ་བོ་ཉིད་སྐུ་ཁྱོན་ནས་ཡོད་མ་རེད་གསུངས་པ་རེད། དབུ་མ་ཐལ་འགྱུར་ལུགས་གཞི་བཞག་བྱས་པ་ཡིན་ན་ངོ་བོ་ཉིད་སྐུ་ཡིན་ན་རང་བཞིན་རྣམ་དག་ཆར་གྱུར་པ་ངོ་བོ་ཉིད་སྐུ་ཡིན་པས་ཁྱབ་ཟེར་གསུངས་ཡོད་རེད། རེད་སོང་ཨ། འདི་གསུང་སྟངས་འདི། འདི་གསུང་སྟངས་འདིའི་ཐོག་ནས་ད་ཅིག་ད་དྲང་པོ་ར་ཞུས་པ་ཡིན་ན་ཁོ་དགོངས་པ་བཞེས་སྟངས་ཅིག་ཡོད་རེད་བ། འདི་ཡོད་དུས་པཎ་ཆེན་བསོད་ནམས་གྲགས་པས། ཨ་ནི་ད་ངེས་པ་མ་ཐོབ་ཟེར་དུས། མཐའ་གཅིག་ཏུ། ད་ལྟ་གོང་དུ་བཤད་པ་ནང་བཞིན་བྱས་ནས་བྱེད་དགོས་པ་ཅིག་ད། ངེས་ཀྱི་མི་འདུག་འདི་ངེས་པ་དེ་དེ་འདྲ་དེ་ལྟར་ངེས་དགོས་པ་དེ། ཚད་མའི་ངེས་པ་ད་དེ་ལྟར་ངེས་དགོས་པ་ཅིག་ངེས་པ་མ་ཐོབ་ཟེར་ཏེ་དེ་ལྟར་ངེས་དགོས་པ་ཨ་ནི། ག་སོ་ར་ངེས་པ་མ་ཐོབ་ཟེར་དེ་ངེས་པ་ཅིག་རྟོགས་ཀྱི་མི་འདུག་ཨ་ནི་ག་སོ་ར་ཐུགས་ལ་དེ་འདྲའི་དགོངས་པ་ཤར་གྱི་མི་འདུག་ཟེར་ར་ཅིག་ད་ཡིན་ནའི། རྣམ་བཤད་དགོངས་པ་རབ་གསལ་གྱི་གསུང་འདི་གི་དགོངས་པ་འདི་ནི་ཏག་ཏག་ད་རང་འགྲོ་བསྡད་ཀྱི་ཡོད་རེད། འདི་རང་བཤད་བསྡད་ཀྱི་ཡོད་རེད་བ། འདི་གང་བཤད་ད་གང་ལྟར། འགོག་བདེན་ཡིན་ན། ཆོས་ཉིད་ཡིན་དགོས་ཀྱི་མ་རེད། འགོག་བདེན་ཡིན་ན་ཆོས་ཉིད་མ་ཡིན་དགོས་པ་དེ་ད་གྲུབ་ཀྱི་འདུག་བ། འགོག་བདེན་ཡིན་ན་ཆོས་ཉིད་མ་ཡིན་དགོས་པ། འགོག་བདེན་དང་ཆོས་ཉིད་གཞི་མཐུན་བཞག་ན་འགྲིག་གི་མ་རེད། དེ་གཉིས་པོའི་ཐ་དད་རེད་ཟེར་ནས་འོ་དེ་གྲུབ་ཡོང་གི་འདུག་བ། ད་དེ་ངེས་པ་མ་ཐོབ་ཟེར་དེ་འགོག་བདེན་ལ་ཆོས་ཉིད་ཡིན་དགོས་དང་མི་དགོས་ཀྱི་ཐོག་ལ་ངེས་པ་མ་ཐོབ་དེ་ཡིན་ས་མ་རེད་བསམ་གི། ད་ལྟ་དབུ་མ་ཐལ་འགྱུར་ལུགས་ལ་འགོག་བདེན་ཟེར་དེ་ཆོས་ཉིད་ལ་རྩ་བ་ཉིད་ནས་བཞག་ན་བཞག་སྟངས་ཁྱོན་ནས་མེད་པ་དེ་འདྲའི་སྐད་ཆ་དེ་ཐོག་ལ་ངེས་པ་མ་ཐོབ་པའི་བཟོ་འདྲ་ཞིག་མེད་འགྲོ་བསམ་གི། ཕར་འགྲེལ་ན་འགྲེལ་སྟངས་ཅིག་ཡོད་རེད། རེད་དེ་ཡིན་ན་ཡང་ད་ལྟ་རྣམ་བཤད་དགོངས་པ་རབ་གསལ་གྱི་གསུང་ཞིག་བྱས། འདི་འགྲེལ་བའི་སྐབས་དེ་བྱས་དེ་ལ་རྒྱབ་སྣོན་རབ་དེ། ཨ་ནི་ཕར་ཕྱིན་གྱི་རྣམ་བཤད་ཡོད་རེད་བ། ཕར་ཕྱིན་གྱི་རྣམ་བཤད་འོ་ད་དེ་བྱས་དེ་ནང་བཞིན་རྒྱུད་བླ་དར་ཊིཀ་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས། འོ་དེ་ནང་བཞིན་བྱས་ནས་ཕར། དེ་དང་མཐུན་པ་རབ་ཅིག་བྱས་ནས་རེད་བ། ཨ་ནི། འགོག་བདེན་ལ་ཆོས་ཉིད་མ་ཡིན་དགོས་ཀྱི་འདུག་ཟེར་ད་འདུག་ཟེར་ནས་རེད་ཤག་བསམ་བསམ་རེ་ཞིག་འདུག་ད་འདི། སྒྲུབ་བྱེད་རིགས་པ་དེ་ཚོ་དཔེ་མཐའ་ཡས་པ་དེ་ནང་མ་གསུངས་ཡོད་རེད་བ། དཔེ་རིགས་པ་དེ་ཚོ་ཧ་ཅང་གི་རྣོན་པོ་རེད་བ། འོ་དེ་འདྲ་རེ་ཞིག་མེད་འགྲོ་བསམ་བསམ་རེ་ཞིག་འདུག་ཨ་ནི། དཔེར་ན་ཆ་བཞག་པ་ཡིན་ན། པཎ་ཆེན་བསོད་ནམས་གྲགས་པས་མཛད་པའི་རྒྱུད་བླ་མའི་འགྲེལ་པ་ཡོད་རེད་བ། རྒྱུད་བླ་མའི་འགྲེལ་པ་ལུང་དེ་ཅིག་དྲངས་ན་ཡག་པོ་རེད་བསམ་གི། རྒྱུད་བླ་མའི་འགྲེལ་པ་དེ། ཕར་ཕྱིན་སྤྱི་དོན་མཐའ་དཔྱོད་དང་པོ་སྔོན་ལ་བརྩམས་པ་རེད་བ། དེའི་རྗེས་ལ་དབུ་མའི་སྤྱི་དོན་བྱས། དབུ་མའི་སྤྱི་དོན་བརྩམས་ནས་ཕལ་ཆེར་ལོ་གཅིག་གཉིས་མ་གཏོགས་འགྲོ་ཡོད་ས་མེད། དེ་འདྲ་ཅིག་ལ་ཨ་ནི་དབུ་མའི་མཐའ་དཔྱོད་དེ་བརྩམས་གནང་འདུག་བ། ཨ་ནི། རྒྱུད་བླ་གི་འགྲེལ་པ་འདི་དེ་གཞུག་གཞུག་ལ་རེད་ཤག་ལོ་ཁ་ཤས་ཀྱི་རྗེས་ལ་རེད་ཤག་དེ་མཛད་བྱང་ལ་གཟིགས་པ་ཡིན་ན་མཁྱེན་གྱི་རེད་བསམ་གི། ཨ་ནི་རྒྱུད་བླ་མའི་པཎ་ཆེན་བསོད་ནམས་གྲགས་པས་མཛད་པའི་རྒྱུད་བླ་མའི་འགྲེལ་པའི་ནང་ལ་འདི་འདུག་བ། དེང་སང་རྣམ་བཤད་ཀྱི་རྗེས་སུ་འབྲང་ལ་བཤད་པ། ད་འདི་ཆ་ཚང་སྐྱོར་ན་མང་པོ་ཞིག་ཆགས་འགྲོ། ཤོག་གྲངས། ཤོག་གྲངས་455ལ་གཟིགས་དང་། 455ཕར་ཕྱིན་མཐའ་དཔྱོད་སྨད་ཆ་ཞིག་འདུག་བ། འོ་དེ་ན་མཉམ་དུ་པར་བཏབ་འདུག་བ། 455དེ་ལ་འདུག་མུ་གསུམ་པ་ལ་དེ་ལྟར་ན་འགོག་བདེན་ཡིན་ན་ཆོས་ཉིད་དང་སྟོང་ཉིད་དང་དེ་བཞིན་ཉིད་སོགས་ཡིན་པས་ཁྱབ་པར་འདོད་པ་ནི་ཁས་བླངས་ནང་འགལ་ཡིན་ཏེ། ས་བཅུ་མཉམ་གཞག་ཡེ་ཤེས་ཀྱིས་ཆོས་ཉིད་མངོན་སུམ་དུ་རྟོགས་པ་གང་ཞིག་དེ་རྟོགས་ན་འགོག་བདེན་ཐམས་ཅད་མངོན་སུམ་དུ་རྟོགས་དགོས། དེ་རྟོགས་ན་ཤེས་པ་ཕྱི་མ་དང་ལྟོས་པ་མཉམ་པ་རྟོགས་པའང་ཁས་བླངས། དང་པོ་གྲུབ་སྟེ། ད་དེ་ནས་མར་ཅིག་ནས་ཡོང་གི་འདུག་དེ་ནས་མར་ཅིག་ཤེས་སོ། དེར་མ་ཟད་མཐོང་ལམ་རྣམ་གྲོལ་ལམ་སེམས་དཔའི་རྒྱུད་ཀྱི་མཐོང་སྤང་བདེན་འཛིན་དང་བྲལ་བ་དེ་ཆོས་ཉིད་ཡིན་ན། ཨ་ནི་ག་རེ་ཟེར། སེམས་དཔའ་དེའི་རྒྱུད་ཀྱི་སེམས་ཀྱི་ཆོས་ཉིད་ཁས་བླངས། དེ་དག་ནི་གཉེན་པོའི་སྟོབས་ཀྱིས་གསར་དུ་གྲུབ་པ་མ་ཡིན་པས་ཐོག་མེད་པ་ནས་སེམས་ཀྱི་རང་བཞིན་ལ་ཞུགས་པར་འདོད་དགོས་པས་ཧ་ཅང་ཐལ་ན་གོ་ཆོད་པ་ཤིན་ཏུ་ཉུང་བར་སྣང་ངོ་ཟེར། ད་གང་ལྟར་འདི་ན་གསལ་པོ་ཞིག་ཐོན་ཡོང་གི་འདུག་འདི་པཎ་ཆེན་བསོད་ནམས་གྲགས་པའི་གསུང་ད་ཕྱི་ཤོས་རབ་ཏུ་ཆགས་བསྡད་ཡོད་རེད། དབུ་མའི་སྤྱི་དོན་གཉིས་ཀ་བརྩམས་ཚར་བ་བྱས། དེའི་རྗེས་ལ་ལོ་ཁ་ཤས་ཀྱི་རྗེས་ལ་རེད་ཤག་འོ་འདི་འདྲ་རེད་ཅེས། འདི་བྱས་འདི་ན་ལ་སྔོན་མ་ཕར་ཕྱིན་སྤྱི་དོན་དང་མཐའ་དཔྱོད་སྐབས་སུ་གསུངས་པ་ད་ག་རང་གཅིག་པ་གཅིག་རྐྱང་བྱས་ནས་གསུངས་ཡོང་གི་འདུག་བ། ད་འདི་འགོག་བདེན་ཆོས་ཉིད་མ་ཡིན་པ་ལ་སྒྲུབ་བྱེད་ཀྱི་རིགས་པ་ད་ལྟ་བཤད་དགོས་ཡོད་མ་རེད། དབུ་མའི་སྤྱི་དོན་མཐའ་དཔྱོད་ནང་ལ་དཔེ་མང་པོ་ཞེ་པོ་ཞིག་བཀོད་ཡོད་རེད་བ། འོ་དེ་ཚོས་ངེས་པ་འདྲོངས་མ་ཐུབ་པ་ཞིག་ག་ཨ་ཡོད་ཡོད་བསམ་གི། ད་དཀའ་ས་རེད་བ་དེ། འགོག་བདེན་དོན་དམ་བདེན་པ་ཡིན། ཆོས་ཉིད་མ་ཡིན་ན་ཨ་ནི་དོན་དམ་བདེན་པ་ག་འདྲས་བཞག་དགོས་རེད་ཟེར་ཞོར་བ། འདི་ཏོག་ཙམ་དཀའ་ལས་ཁག་པོ་རེད་ཅེས་རེད་ཤག་བསམ་གི། ད་འདི་ཕར་ཕྱིན་མ་ལབ་ད། དབུ་མའི་སྤྱི་དོན་ནང་ལ་གསུངས་པ་ནང་བཞིན་བྱས་ནས། ད་དབུ་མའི་སྤྱི་དོན་རྐྱང་པ་མ་རེད། དེ་ག་དུས་དེ་དགོངས་པ་རབ་གསལ་ནང་ལ་ད་ག་རང་ཡོང་གི་རེད་བ། འོ་དེ། ཉེར་ལེན་གྱི་ཕུང་པོའི་ཟེར་ཞུ་བ། ད་ཉན་རང་ལྷག་མེད་པ་ལ་སྦྱར་བ། ཉན་རང་ལྷག་མེད་པ་ལ་སྦྱར་ནས་འགྲིག་གི་རེད། ཉན་རང་ལྷག་མེད་པ་གིས་ཨ་ནི་ག་རེ་ཟེར་རེད། རྣམ་གྲོལ་ལམ་གྱི་སྐབས་སུ་སྟོང་ཉིད་མངོན་སུམ་དུ་མཉམ་གཞག་རྣམ་གྲོལ་ལམ་དེ་གིས་དེའི་གཟིགས་ངོ་ན་རེད་བ། ཚེ་འདིའི་དབང་དུ་བྱས་པ་དང་སྐྱེ་བ་ཕྱི་མ་ཕན་ཆད་དབང་དུ་བྱས་པའི་ཨ་ནི་དེ་ཡོད་རེད་བ། 18ཡོད་བ། 18། ག་རེ་ཟེར། གང་འདི་སྡུག་བསྔལ། ད་ག་རྩ་བའི་གཞི་བརྗོད་པ་ག་རེ་ཟེར། བདག་གིས་བྱ་བ་བྱས། ཨ་ནི་ཚངས་པར་སྤྱོད་པ་བསྟེན། སྐྱེ་བ་ཟད། འདི་ལས་སྲིད་པ་གཞན་མི་ཤེས་ཟེར། མདོ་དོན་ལ་གཞི་བྱས། རྒྱས་བཤད་ལ་ཚེ་འདིའི་དབང་དུ་བྱས་པ་དེ་ལ་10། སྐྱེ་བ་ཕྱི་མ་ཕན་ཆད་དབང་དུ་བྱས་ནས་བརྒྱད་ཡོད་པ། ད་གང་བྱས། མཁས་གྲུབ་རྗེ་ང་ཅི་ཞུ། འོ་འདི། འདི་བྱ་ཡོད་རེད་བ། རྒན་ཟླ་བ་ཚེ་རིང་ད་ལྟ་པཎ་ཆེན་འདི་ཟེར་ཨ་ལེ་གོ་ད་ཨ་ལེ་གོ་ད་འདི་རེད་སོང་། འདི་ཉེར་ལེན་ཕུང་པོ་འདི་ཚེ་འདིའི་དབང་དུ་བྱས་པ་དང་ད་ལྟ་འདི་གཟིགས་དང་། གང་འདི་ཡོད་པ་ག་རེ་ཟེར། འདི་18དེ་18དེ་ཅིག་ཟེར་རོགས་གནང་དང་། 18ཡོད་པ། སྟོང་པ་ཉིད་18། མེད་མེད། 18། ཚེ་འདི་ཡི་སྡུག་བསྔལ་དབང་ད་འདི་གང་བྱས། སྟོང་ཉིད་མངོན་སུམ་དུ་མཉམ་གཞག་གི་གཟིགས་ངོ་ན་རེ་འཇགས་ཡོང་གི་འདུག་བ། མཉམ་གཞག་གི་གཟིགས་ངོ་དེ་ན་ཨ་ནི། ཚེ་འདིའི་དབང་དུ་བྱས་པ་དང་སྐྱེ་བ་ཕྱི་མ་དབང་དུ་ད་གང་ལྟར་འདི་ཐམས་ཅད་གདོད་མ་ནས་ཟད་པ་དེ་ལ་སྦྱར་རེད། གདོད་མ་ནས་ཟད་པའི་རང་བཞིན་གྱི་འགོག་པ་མངོན་དུ་བྱས་པ་ཉིད། ཨ་ནི་མྱང་འདས་མངོན་དུ་བྱས་པའི་དོན་ཡིན་ཟེར་འདི་གསུངས་ཡོང་གི་འདུག་བ། ད་གང་ལྟར། སྟོང་ཉིད་གཟིགས་སྟངས་དང་། འགོག་བདེན་གཟིགས་སྟངས་གཉིས་ལ་ཁྱད་པར་མེད་པ་རེད། འགོག་བདེན་གཟིགས། དེ་འདྲ་རེ་ཆགས་ཀྱི་འདུག་བ། མཉམ་གཞག་ཡེ་ཤེས་ཀྱིས་གཟིགས་ན། ཆོས་ཉིད་ཡིན་པས་མ་ཁྱབ་ཟེར། རྣམ་གྲོལ་ལམ་གྱིས་གཟིགས་ན་ཟེར་དགོས་ཀྱི་རེད་བ། རྣམ་གྲོལ་ལམ་གྱིས་གཟིགས་པ་ཡིན་ན་ཆོས་ཉིད་ཡིན་པས་མ་ཁྱབ་ཟེར། འགོག་བདེན་དེ་གཟིགས། འགོག་བདེན་གཟིགས་སྟངས་དེ་སྟོང་ཉིད་གཟིགས་སྟངས་དང་ཁྱད་པར་ཁྱོན་ནས་མེད། འོ་འདི་ཆགས་འགྲོ་གི་ཡོད་ས་རེད། ད་འགོག་བདེན་གཟིགས་པ་དེ་ག་འདྲ་ཧ་གོ་གི་རེད་ཟེར་ན། རྗེས་ཐོབ་སྐབས་སུ་ངེས་པ་འདྲེན་སྟངས་ཀྱི་ཐོག་ནས་ཧ་གོ་གི་རེད། རེད་བ། འོ་དེ་འདྲ་རེ་ཅིག་ཡིན་ས་རེད་བསམ་ས་རེ་ཞིག་འདུག་ད་ག་རང་ད་ག་རང་། ཁྱེད་རྣམས་ཀྱིས་ང་ཅིག་ཞུ་ཆོག་རྒན་སྐུ། ད་དེ་རྒན་ཕུན་ཚོགས་རབ་དགའ་ཏེ་སྐུ་དང་། ནམ་རྒྱུན་ང་རང་ཚོ་གི་ཡ་གི་ཕར་ཕྱིན་གཞུང་ས་འགོ་བཙུགས་དུས་ནས། གཞུང་ས་འགོ་བཙུགས་དུས་ནས་ཡ་གི་གི་མཐའ་དཔྱོད་དེ་ཚོ་ནང་ལོགས་ལ། འདི་བདེན་ཡང་དག་མཐའ། འགོག་བདེན་དེ་འདི་བདེན་ཡང་དག་མཐའ་རེད། ཡང་དག་མཐའ་མ་རེད། མ་ཡིན་པའི་ཁུངས་གསལ་པོ་ཡོད་མ་རེད། སྒྲུབ་བྱེད་མེད་རེད་བ། ཡང་དག་མཐའ་མ་ཡིན་ཏེ་སྟོང་ཉིད་མ་ཡིན་པའི་ཕྱིར། འདི་བདེན་ཡང་དག་མཐའ་ཡིན་ན་འགོག་བདེན་ཡིན་དགོས་རེད། ཡང་དག་མཐའ་ཡིན་ན་སྟོང་ཉིད་ཡིན་དགོས་རེད་ཟེར་འགྲེལ་བཤད་ཞིག་རྒྱག་དགོས་རེད་བ། འདི་འགྲེལ་བཤད་ཅིག་ཡང་ག་འདྲ་ཞིག་རྒྱག་དགོས་ཡོད་ན་བསམ་པ་རེད། དེ་མཁན་རིན་པོ་ཆེ་རང་རྒྱུད་པའི་ལུགས་ཀྱི་ཤེས་རོ། འོ་བྱས་དང་། རང་རྒྱུད་པའི་ལུགས་རེད། རེད་དེ། ཡང་དག་རང་རྒྱུད་པའི་ལུགས་རེད་དེ། རང་རྒྱུད། ཡང་དག་མཐའ། འདི་བདེན་ཡང་དག་མཐའ་དེ་ཡང་དག་མཐའ་མ་རེད། ཡང་དག་མཐའ་ཡིན་ན་སྟོང་ཉིད་ཡིན་དགོས་རེད། ད་ལྟ་རྒན་ཟླ་བ་ཚེ་རིང་གནད་འགག་ཆེ་ཡ་ཅིག་པཎ་ཆེན་རིན་པོ་ཆེ་ད་ལྟ་འགོག་བདེན་སྟོང་ཉིད་ཡིན་མ་ཡིན་པ་དེ་རིགས་པས་གྲུབ་པ་མ་གཏོགས་ལིང་ཁུ་ཁྱོན་ནས་རྩ་བ་ཉིད་ནས་གྲུབ་ཡོད་མ་རེད། ད་འདི་རང་རྒྱུད་འགོག་བདེན་སྟོང་ཉིད་ཡིན་གསུང་མཁན་ཚོ་རང་རྒྱུད་པའི་ལུགས་ལ་ཡིན་ན། ལུང་མ་དྲངས་པ་བྱས་རིགས་པས་ག་འདྲ་གྲུབ་དགོས་རེད་དེ། རང་རྒྱུད་པའི་ལུགས་ལ་ཡིན་ན། དེ་གནད་འགག་ཆེ་ཤོས་དེ་རེད། མ་རེད། ད་རང་རྒྱུད་པའི་ལུགས་ལ་ཡིན་ན། ད་ལྟ་དེ། ཐལ་འགྱུར་བའི་ལུགས་ལ་ད་འདི་གཞུང་འདི་ཁས་ལེན་དགོས་རེད་བ། ཐལ་འགྱུར་བའི་ལུགས་ལ། ད་ལྟ་གཞུང་དེ་ང་ཚོ་ད་ལྟ་གང་གི་གཞུང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞིའི་ཕྲ་མོ་དེ་གསུང་ཡས་དེ་མར་བཞག་ཡོང་དུས་སྤྱིར་བཏང་འདི་རང་རྒྱུད་པའི་གཞུང་བཤད་པའི་སྐབས་དུ་རེད་དེ། ཐལ་འགྱུར་བའི་ལུགས་ལ་དེའི་གཞུང་དེ་དགོངས་པ་འགྲེལ་དགོས་པ་རེད། གང་ཡིན་ཟེར་ན་པཎ་ཆེན་གྱི་དམིགས་བསལ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། གཞུང་ཤེར་ཕྱིན་དང་ལམ་ཤེར་ཕྱིན་དེ་ཚོ་ཤེར་ཕྱིན་མ་རེད། ཤེར་ཕྱིན་ཡིན་ན་འབྲས་བུ་ཤེར་ཕྱིན་ཡིན་པས་ཁྱབ་དགོས་རེད་ཟེར་ཏེ་པཎ་ཆེན་བསོད་ནམས་གྲགས་པ་ཐུན་མོང་མ་ཡིན་པ་རེད། ཡིག་ཆ་གཞན་པ་མང་ཆེ་བ་གིས་ཨ་ནི་གཞུང་ཤེར་ཕྱིན་ཤེར་ཕྱིན་དང་ལམ་ཤེར་ཕྱིན་དེ་ཚོ་ཤེར་ཕྱིན་བཞག་པ་རེད། ནམ་རྒྱུན་ང་རང་ཚོ་གི་ཕར་ཕྱིན་དྲུག་ཟེར་དེ་གི་ཕར་ཕྱིན་དུ་དྲུག་ཟེར་གི་པཎ་ཆེན་གྱི་ཕར་ཕྱིན་དྲུག་སངས་རྒྱས་ཀྱི་ས་ན་མ་གཏོགས་སློབ་ལམ་ན་ཕར་ཕྱིན་དྲུག་གི་ཉམས་ལེན་ཡོད་རེད་མ་གཏོགས་ཕར་ཕྱིན་དྲུག་དེ་ཡ་ཕ་རོལ་ཏུ་ཕྱིན་པ་ཟེར་དེ་ཡ་སངས་རྒྱས་ཀྱི་ས་ན་མ་གཏོགས་བཞག་ཡོད་མ། དེ་ཚོ་གང་ག་ད་ལྟ་འདི་གི་ འདི་ལྡན་ཡང་དག་ཁ་ཐུག་ཁུངས་བྲིས་ནས་མར་གསུངས་སྡོད་དུས། ད་འདི་ལྡན་ཡང་དག་མཐའ་དེ་ཡང་དག་མཐའ་མ་ཡིན་པའི་ཁུངས་དེ་ལ་ནམ་རྒྱུན་ང་ཚོ་སྟོང་ཉིད་མ་ཡིན་པའི་ཕྱིར་ཟེར་མ་གཏོགས་འགྲོ་གི་ཡོད་མ་རེད། དེ་ཡིན་དུས་འདི་ཚོ་དང་གཅིག་བྱས། ད་ཡང་མིན་དོན་དམ་བདེན་པ་ཡིན་ཟེར་ལབ་པ་ཡིན་ན། དོན་དམ་བདེན་པ་ཡིན། ཐལ་འགྱུར་བའི་ལུགས་ལ་དོན་དམ་བདེན་པ་ཡིན། སྟོང་ཉིད་མ་ཡིན་ཟེར་ན། དོན་དམ་བདེན་པའི་གི་མཚན་ཉིད་ལ་མཐར་ཐུག་དཔྱོད་བྱེད་རིགས་ཤེས་ཚད་མས་རྙེད་དོན་གང་ཞིག་དེ་རང་ཉིད་ལ་ལྟོས་ཏེ་མཐར་ཐུག་དཔྱོད་བྱེད་རིགས་ཤེས་ཚད་མར་སོང་བ་ཟེར་ཏེ། མཐར་ཐུག་ཟེར་ཏེ་གནས་ལུགས་མཐར་ཐུག་མ་ཡིན་ན་ཨ་ནི་སྤངས་པ་མཐར་ཐུག་བཞག་དགོས་རེད་བ། ཡང་ན་སྤངས་མཐར་ཐུག་ག་རེ་བཞག་དགོས་རེད་ཟེར་བ་རེད། འདི་ལན་འདི་ག་རེ་རྒྱག་དགོས་རེད་འདི་ལ། རེད་བ། མཐར་ཐུག་ཟེར་དེ་ལ་གནས་ལུགས་མཐར་ཐུག་མ་ཡིན་མཁན་ཅིག་བྱས། ཡང་ན་ཡང་ནི་མཐར་ཐུག་དེ་ལ་སྤངས་པ་མཐར་ཐུག་ཡིན་ན་མི་གནས་པའི་མྱང་འདས་མ་གཏོགས་ཡོད་མ་རེད་བ། ད་ལྟ་ང་ཚོ་གི་སྒང་ལ་བདེན་འཛིན་ཀུན་བཏགས་སྤངས་པའི་སྤངས་པ་ཟེར་འགྲོ་ཞིག་ལབ་ན། ས་དང་པོ་གི་བདེན་འཛིན་ཀུན་བཏགས་སྤངས་པའི་སྤངས་པ་ཟེར་དེ་འགོག་བདེན་འདི་ལ་བཞག་གི་ཡོད་ན་འདི། སྤངས་པ་མཐར་ཐུག་རིག་མ་རེད་བ། བྱས་ཙང་མཐར་ཐུག་དཔྱོད་བྱེད་རིགས་ཤེས་ཚད་མས་རྙེད་དོན་ཟེར་གྱི་མཐར་ཐུག་དེ་གནས་ལུགས་མཐར་ཐུག་མ་ཡིན། སྤངས་པ་མཐར་ཐུག་མ་ཡིན། ཨ་ནི་ག་རེ་མཐར་ཐུག་ཡིན་ཟེར་དགོས་རེད། གཤིས་ལུགས་མཐར་ཐུག་བཞག་གི་མ། ད་ག་རེ་མཐར་ཐུག་ཟེར་ལབ་དགོས་རེད། འདི་ལ་ལན་ཅིག་རྒྱབ་དང་ག་རེ་ཞིག་རྒྱག་ཡིན། ད་ཚིག་གཅིག་ངས་ཅིག་ཞུ་ཆོག་པ་བྱས་རེད་བ། རྒན་ཟླ་བ་ཚེ་རིང་། དེ་ད་དེ་ཞུ་བ། ད་ལྟ། དབུ་མ་མཐའ་དཔྱོད་ནང་ལ་ཤོག་བུ་3 དང་ཕྱེད་ཀ་ལྷག་ཙམ་ལུང་རིགས་གཉིས་ཀྱི་སྒོ་ནས་རྟགས་གསལ་བཏང་གནང་ཡོད་རེད། མཐའ་མའི་མཐའ་དོན་འདི་ལ་འདི་ཚོ་འཁྱེར་འོང་ན་ཡག་པོ་ཡོད་ར། གསར་བ་གི་ལ་ན་ནི་ཡང་ཁྱེད་རང་ཚོ་ཕོག་ཐུག་འགྲོ་འདུག་འདུག་ཨ། ཆ་ཚང་འདི་ནང་ལ་ཡོད་རེད། དེ་གིན་ཆ་ཚང་ངས་བཤད་ན་འདི་ཆུ་ཚོད་ཕྱེད་ཀ་ལྷག་ཙམ་འགོར་འགྲོ་གི་རེད་ཨ་ནི། བྱས་ཙང་འགོག་བདེན་ཟེར་བ་དེ་དགག་བྱ་ཤེས་བྱ་ལ་སྲིད་པ་ཅིག་རེད། ཆོས་ཉིད་སྟོང་ཉིད་དེ་བཞིན་ཉིད་ཟེར་བ་དེ་བདེན་གྲུབ་ཨ་ནི་བོད་ཀྱི་མེད་ཙམ་གྱི་ཨ་ནི་མེད་བཀག་པའི་ཆ་དེ་རེད། ཨ་ནི་འདི་གཅིག་བཏང་གནང་ཡོད་རེད། འདི་ནང་ལ་དེ་ནས་བྱས་པའི་གང་ལྟར་མ་ལྟར་3 དང་ཕྱེད་ཀ་ལྷག་ཙམ་བཏང་གནང་ནས་མཐའ་མའི་མཐའ་དོན་དེ་ལ། ཨ་ནི་བློ་བདེ་དང་ལྡན་པ་རྣམས་ལ། དཔྱོད་པའི་སྒོ་དེ་ཙམ་ཞིག་བསྟན་ཡིན། ཡ་གི་ལུང་རིགས་གཉིས་ཀྱི་སྒོ་ནས། ད་དུང་ལུགས་དེ་ལ་དཔལ་ལྡན་ཐལ་འགྱུར་བའི་གི་ལུགས་དེ་ལ། དོན་དམ་བདེན་པ་ཡིན་ན་ཆོས་ཉིད་སོགས་ཡིན་པས་ཁྱབ་མ་ཁྱབ་དཔྱད་པར་བྱའོ། ཡིན་པས་ཁྱབ་ལབ་ཡོད་མ་མ་ཡིན་པས་མ། དཔྱད་པ་ཡག་པོ་བྱེད་ཤོག་གསུངས་འདུག་ཨ། མ་གཏོགས་འགོག་བདེན་དོན་དམ་བདེན་པ་ལ་ཆོས་ཉིད་ཡིན་པས་ཁྱབ་ཀྱི་རེད་པས། གལ་སྲིད་ཁྱབ་པ་ཡིན་པ་ནི་གནོད་བྱེད་དེ་ནས་སླེབས་འོང་དུས་བཏང་ཚར་རེད། འགོག་བདེན་དེ་དོན་དམ་བདེན་པ་ཡིན་ལ་རང་གི་དགག་བྱ་ཤེས་བྱ་ལ་སྲིད་པ་ཅིག་རེད། གལ་སྲིད་ཆོས་ཉིད་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་དགག་བྱ་ཤེས་བྱ་ལ་མི་སྲིད་པ་ཅིག་ཐལ་འགྲོ་གི་འདུག་རྟགས་གསལ་དེ་ཚོ་གང་ག་བཏང་ནས་ཨ་ནི་དེ་ཚོ་ལབ་ཆོག་ཆོག་བྱེད་ཀྱི་མི་འདུག་ཨ། ད་ལྟ་མང་པོ་ཅིག་ལབ་འོང་དུས་ཁྱེད་རང་ཚོ་འདི་འཁྱེར་འོང་མི་འདུག་ཨ། ཨ་ནི་བཟོ་འགྲོ་བ་རེད་ད། འགོག་བདེན་ཡིན་ན་དོན་དམ་བདེན་པ་ཡིན་པས་ཁྱབ་དགོས་རེད། དོན་དམ་བདེན་པ་ཡིན་ན་ལུགས་འདི་ལ་ཆོས་ཉིད་ཡིན་པས་ཁྱབ་ཀྱི་རེད་པས། ཁྱབ་ཀྱི་མ་རེད་དཔྱད་ཤོག་ཟེར་རེད་མ་གཏོགས། ཡིན་པས་ཁྱབ་གསུངས་མི་འདུག་ཨ། དཔྱད་པར་བྱའོ། དེ་ནས་རྩོད་འགྲོ་རེད། དེ་ནས་སེམས་བསྐྱེད་དྲུག་པ་འགོ་བཙུགས་ཚར་རེད། ང་གཅིག་ཡོད་ཆོག་པ་ཞིག་སྐུ་མཁྱེན། ཡ་རྒན་ཟླ་བ་ཚེ་རིང་ལགས། ད་ལྟ་འདི་རེད་སོང་ང་། ད་ལྟ་ རྒན་ཟླ་བ་ཚེ་རིང་། སྐུ་ད་ང་གཅིག་ཁྱེད་ཞུ་ང་གཅིག་ངས་རྒན་ཟླ་བ་ཚེ་རིང་ཁྱེད་རང་དཔེ་གཞུང་རྒྱ་ཆེན་པོ་ཁྱོད་རང་དོགས་གཅོད་མང་པོ་བྱས་པ་རེད། ཡིན་ནའང་ཁྱོད་རང་ང་ཚོ་འདི་ཆོས་ཉིད་ཡིན་ཟེར་ན་ད་འགོག་བདེན་འདི་ཁྱོད་རང་གི་སངས་རྒྱས་འཕགས་པའི་འདི་གི་གནས་ལུགས་རེད་ན། སངས་རྒྱས་འཕགས་པའི་རྣམ་མཁྱེན་འདི་གི་ཆོས་ཉིད་འདི་ས་བཅུ་མཉམ་གཞག་ཡིན་རྟོགས་ཀྱི་རེད་རྟོགས་མ་རེད་དེ། རྣམ་མཁྱེན་འདི་གི་ཆོས་ཉིད་ཅིག་ཡོད་རེད་བ། ལའོ་ལའོ་ལའོ། དེ་ས་བཅུ་མཉམ་གཞག་ཡིན་རྟོགས་ཀྱི་རེད་རྟོགས་ཀྱི་མ་རེད། དེ་རྟོགས་རེད་གི། ད་དེ་རྟོགས་ལ། འགོག་བདེན་རྟོགས་མི་འདུག་ཁྱད་མཚར་ཞེ་པོ་རེད་བ་ད། ཁྱད་མཚར་ཞེ་པོ་ཆགས་པ་རེད། ས་བཅུ་མཉམ་གཞག་ཡེ་ཤེས་ཀྱི་འགོག་བདེན་རྟོགས་ཀྱི་རེད་ཟེར། མ་རེད་རྟོགས་ཀྱི་མ་རེད་ཟེར་གོ་མ་རེད། ས་བཅུ་མཉམ་གཞག་ད་ལྟ་རྣམ་གྲོལ་མཐོང་ལམ་རྣམ་གྲོལ་ལ་ཡོད་རེད་བ། རྟོགས་ཀྱི་རེད། འགོག་བདེན་རྟོགས་ཀྱི་རེད། མཐོང་ལམ་རྣམ་གྲོལ་ལ་གི་རྟོགས་ཀྱི་རེད་མ་དེ་བར་ཆད་མེད་ལམ་ཁོ་ཆོས་ཉིད་ལ་རྟོགས་དགོས་རེད་དངོས་གནས་བྱས་ན། རྒན་ཆེན་པོས། རྒན་ཟླ་བ་ཚེ་རིང་གིས་མཉམ་གཞག་ཡེ་ཤེས་རྟོགས་བར་ཆད་མེད་ལམ་མ་རྟོགས་ཚར། འདི་གི་རྟགས་ཡོད་བར་ཆད་མེད་ལམ་འོག་མ་དེ་གི་མ་རྟོགས་ཟེར་གི་ད་ངས་ཡང་། མཐོང་ལམ་བར་ཆད་མེད་ལམ་གྱིས་རྟོགས་པའི། མཐོང་ལམ་བར་ཆད་མེད་ལམ་གྱིས་རྟོགས་པའི་འགོག་བདེན་མི་འདུག་ཟེར་བ། སྒོམ་ལམ་བར་ཆད་མེད་ལམ་ཡན་ཆད་ཡིན་ན་དེ་ནི་འགོག་བདེན་རྟོགས་པས་ཁྱབ་ཀྱི་རེད་ད། སེམས་དང་ཟེར་ས་བཅུ་མཉམ་གཞག་ཆོས་ཉིད་མཐོང་ལ་ཁྱད་ཆོས་སྐུ་མཐོང་ལ་ཁྱད་པར་ཡོད་གསུངས་རེད་བ། ལགས་རེད་ལགས་རེད། ད་ས་བཅུ་མཉམ་གཞག་ཡེ་ཤེས་ཀྱི་རྣམ་མཁྱེན་དེ་གི་སྟོང་ཉིད་རྟོགས་རེད་བ། ལའང་རྟོགས་རེད། དེ་སྐུ་སངས་རྒྱས་སྐུ་རེད་བ་དེ། སངས་རྒྱས་སྐུ་རེད། ད་འགོག་བདེན་དེ་གི་སྟོང་ཉིད་རྟོགས་མོ་དེ་ནི་རྒྱུ་མཚན་ག་རེ་ཆོས་ཉིད་རེད་བ་ཁོ། ད་ད་ལྟ། ཆོས་ཉིད་རེད་བ་ཁོ་ཆོས་ཉིད་རེད་བ། རྣམ་མཁྱེན་གྱི་ཆོས་ཉིད་འགོག་བདེན་རེད་པས་ཟེར་མ་རེད་ཟེར་ད། ང་གཉེར་སྐྱོར་ཞིག་མེད་ད། ཡི་རང་བཞིན་རྣམ་པར་ཆ་བྱེད་པའི་ངོ་བོ་ཉིད་སྐུ་རེད་བ་ནི་འགོག་བདེན་ག་ཡིན། ད་ཡང་ཁྱོད་རང་ག་རེ་ལན་རྒྱག་ད་ད་ཡིན་ཆོས་ཉིད་ཡིན་ལབ། ད་ད་ལྟ་འདི་ཆགས་འགྲོ་གི་འདུག་ཨ་ལེ། དེ་འགོག་བདེན་དོན་དམ་བདེན་པ་ཡིན་པ་དེ་ཨ་ལེ། རྒན་ཟླ་བ་ཚེ་རིང་ཁོ་རང་དོགས་གཅོད་ག་བཤད་ཟེར་བ། ད་ང་རང་ཚོ་འགོག་བདེན་སྟོང་ཉིད་མ་ཡིན་ཟེར་མཁན་ཅིག་ཡོད་རེད་བ། རྒན་ངག་དབང་སངས་རྒྱས་དོགས་གཅོད་ ཨ་ལེ་དེ་ཤེས་ད། ད་ལྟ་དབུ་མ་ཐལ་འགྱུར་ཡིན་ན། དེ། ད་ཀུ་ཅི་ཀུ་ཅི་རེད་པ་ཅི་ཅི། འགོག་བདེན་ལ་ཚད་མ་སོང་ལ་འགོག་བདེན་ལྡོག་པ་ལ་ཚད་མ་མ་སོང་རྒྱུ་མཚན་ཤེས་དགོས་རེད་ད། ཁོ་གཉིས་ངོ་བོ་གཅིག་རེད་བ། འགོག་བདེན་ལ་ཚད་མ་སོང་དགོས་རེད་བ། འགོག་བདེན་ཤེས་བྱ་ལ་ཚད་མ་སོང་དགོས་མ་རེད་བ། ཁོ་གཉིས་ངོ་བོ་གཅིག་རེད་བ། ད་འདི་ང་ཚོ་ལན་རྒྱག་དགོས་རེད། ད་དེ་ང་ཚོ་ག་འདྲ་ལན་རྒྱག་གི་ད་དེ། ད་ལྟ་འདི། ད་ལྟ་འདི་ཡོང་གི་ལས་སླ་བོ་རེད་ཀྱི། བུམ་པ་དང་བུམ་པ་མི་རྟག་གཉིས་ངོ་བོ་གཅིག་རེད། བུམ་པ་ཚད་མ་སོང་ན་བུམ་པ་མི་རྟག་ཚད་མ་སོང་གི་མ་རེད་ཀྱི་དེ། ད་ལྟ་འདི་ཡོང་གི་འདུག་བ། ད་ལྟ་འདི་སེམས་བསྐྱེད་དང་པོའི་སྤྱི་དོན་འདི་སྤྱི་དོན་ནང་ལ་འདུག་བ། དབུ་མའི་སྤྱི་དོན་ནང་ལ། ཐེག་པ་ཆེ་ཆུང་གི་མདོ་གང་ཟག་ཐེག་དམན་གྱི་མདོའི་ནང་ལ། སྐྱེ་བ་ཟད་པ་བསྟན་པ་དང་། ཐེག་པ་ཆེན་པོའི་མདོའི་ནང་ལ་རང་བཞིན་གྱིས་སྐྱེ་བ་མེད་པ་བསྟན་པ་གཉིས་དོན་གཅིག་ཡིན་ཟེར་ན། འདི་ནང་ཡོད་པ། དབུ་མ་རིན་ཆེན་ཕྲེང་བའི་ནང་ཡོད་རེད་བ། འོ་འདི་གི་དོན་དག་དེ་མར་གསུངས་ཡོང་དུས་ཐེག་པ་ཆེ་ཆུང་གི་མདོར་དེ་ལྟར་བསྟན་པ་གཉིས་དོན་གཅིག་ཡིན་པ་དེ་མར་གསུངས་ཡོང་དུས། ཉོན་སྒྲིབ་མ་ལུས་སྤངས་པའི་ཐེག་དམན་དགྲ་བཅོམ་པའི་རྒྱུ་ཡིན་ཟེར་བ། མྱང་འདས་ལ་གཉིས་སྣང་ནུབ་པའི་ཐེག་དམན་གྱི་རྣམ་གྲོལ་ལམ་དེ་ཡི་གཟིགས་ངོར་ཞེས་གསུངས་ཡོང་གི་འདུག་བ། ཉོན་སྒྲིབ་མ་ལུས་པའི་ཐེག་དམན་དགྲ་བཅོམ་པའི་རྒྱུ་གི་མྱང་འདས་ལ་གཉིས་སྣང་ནུབ་པ་ཞེས་གསུངས་ཡོང་གི་འདུག་བ། མྱང་འདས་ལ། མྱང་འདས་ལ་གཉིས་སྣང་ནུབ་པའི་ཐེག་དམན་གྱི་རྣམ་གྲོལ་ལམ་དེ་ཡི་གཟིགས་ངོར་རང་རྒྱུད་ཀྱི་ཚེ་འདི་ཡི་ཕུང་པོའི་དབང་དུ་བྱས་ནས་མ་ལུས་པ་སྤངས་པ་ནས་ནུབ་པའི་བར་བྱས། སྐྱེ་བ་ཕྱི་མའི་སྡུག་བསྔལ་དབང་དུ་བྱས་ནས་སྡུག་བསྔལ་གཞན་གྱི་ཙམ་མྱང་འདས་བར་གསུངས་པ་དང་། ཕུང་པོ་ཐམས་ཅད་གདོད་མ་ནས་རང་བཞིན་ཟད་པའི་འགོག་པ་མངོན་དུ་བྱས་པ་དེ། ཐེག་དམན་གྱི་ལྷག་མེད་མྱང་འདས་མངོན་དུ་བྱས་པའི་དོན་ཡིན་ཟེར་ནས་འོ་དེ་གསུང་གི་འདུག་བ། འོ་དེ་ད་དེ་གས་འགོག་བདེན་དོན་དམ་བདེན་པ་ཡིན་པ་དེ་དེ་གྲུབ་ཀྱི་འདུག་ཟེར་བ་རེད་ད། ད་ལྟ་འགོག་བདེན་དོན་དམ་བདེན་པ་ཡིན་པ་གྲུབ་སྟངས་སུ་གོ་རེད་བ། ཆོས་ཉིད་མ་ཡིན་ཟེར་གྱི་ཡོད་རེད་བ། མ་ཡིན་གསུང་མཁན་དེ་ཚོ་རེད་བ། ད་ཆོས་ཉིད་མ་ཡིན་ན་དོན་དམ་བདེན་པ་ཡིན་པ་དེ་ཏོག་ཙམ་ཁག་ཆགས་བསྡད་ཡོད་རེད་བ། ད་ཆགས་དུས་འདི། ད་ལྟ་ཐེག་དམན་གྱི་མདོ་དེ་ལ་བརྟེན་ནས་རེད་ད། དོན་དག་ག་རེ་དགོས་ཀྱི་འདུག་ཟེར་ན་མཁན་རིན་པོ་ཆེ། ན་ག་རེ་དགོས་ཀྱི་འདུག་ཟེར་ན། ད་འགོག་བདེན་ཆོས་ཉིད་མ་ཡིན་ན། ད་རྣམ་གྲོལ་ལམ་གྱིས་ག་འདྲས་རྟོགས་ཀྱི་རེད་ཟེར། དེ་འོ་དེ་འོ་དེ་རེད། དེ་ཡག་པོ་འདུག་སེམས་ལ་གོ་རྒྱང་ཁྲིད་ཀྱི་ཡོད་ངེས་ཅིག་བཤད་དགོས་ད་དེ་བཤད་ཐུབ་ཀྱི་འདུག་དེ་རེད་དེ། གཅིག་དེ་རེད་ད། ག་ཅི་སོང་ད། ད་ང་ཚོ་མགོ་ནས་རེད་ད། གོ་བདེ་པོ་ཅིག་ནས་མགོ་ནས་འགྲོ་ན། རེད། ད་འགོག་བདེན་ཆོས་ཉིད་མ་ཡིན་ན། མཐར་ཐུག་དཔྱོད་ཤེས་ཀྱི་རིགས་ཤེས་ཚད་མ་དེ་རང་ཉིད་ལ་མཐར་ཐུག་དཔྱོད་ཤེས་ཀྱི་རིགས་ཤེས་ཚད་མ་ག་འདྲས་སོང་བ་རེད། ད་དེ་ཚོ་དཔེ་གོ་བདེ་པོ་དེ་རེད་ད། འོ་དེ་སོང་ད་དེ་སེམས་ལ་ཆགས་བདེ་པོ་གོ་བདེ་པོ་བཤད་དགོས་ར། གོ་བདེ་པོ་ཅིག་ཡོང་གི་མི་འདུག་ཟེར། ཨ་ལེ་ཨ་ལེ་ཁོ། གོ་བདེ་པོ་ཅིག་མི་འདུག་ད་ངས་ཅིག་ཞུས་ན་འགྲིག་རེད་བ། ཨ་ལེ་ངས་ཅིག་ཞུས་ད། ཨ་ལེ་འདི་ཡི་ཞུ་ཆོག་པ་ཅིག་ད། འདི་གནད་འགག་ཆགས་བསྡད་ཤག་ངས་ཚོ་ད་མང་པོ་གཞན་དག་ཚང་མ་ཧ་གོ་གི་རེད་བ། དབུ་མའི་སྤྱི་དོན་མཐའ་དཔྱོད་ནང་ལ་འགོག་བདེན་ཆོས་ཉིད་ཡིན་པ་ལ་གནོད་བྱེད་རིགས་པ་མང་པོ་ཞིག་ད་འདི་ཚོ་ད་རྟག་པར་སྐོར་རྒྱབ་བསྡད་རེད་བ། དེ་ཡང་བསྐྱར་གསུང་མི་དགོས་པ་བྱས་རེད་བ། ད་ད་འདི་འདི་གསུངས་ན་ཟེར་ཡོད་རེད། 50་ཐམ་པ་དེ་ལ་གཟིགས་ད། དེ་གཟིགས་ཨ། ཉོན་སྒྲིབ་མ་ལུས་སྤངས་པའི་ཐེག་དམན་དགྲ་བཅོམ་པའི་རྒྱུ་ཡི་མྱང་འདས་ལ་ཟེར་བ། དེ་ངས་ཨ་ལེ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 ་ངས་དེ་ཞུ་ཆོག་མི་འདུག་ཟེར་ད་རེད་བ། ཨ་ལེ་ངས་ཞུ་ན་འགྲིག་རེད་བ། ཞུ་ཡས་ལ་ཏོག་ཙམ་སྐར་མ་5་མེད་ན་ད་ཞུ་ཐུབ་ཀྱི་མ་རེད། ཉོན་སྒྲིབ་མ་ལུས་སྤངས་པའི་ཐེག་དམན་དགྲ་བཅོམ་པའི་རྒྱུ་ཡི་མྱང་འདས་ལ་གཉིས་སྣང་ནུབ་པའི་ཐེག་དམན་གྱི་རྣམ་གྲོལ་ལམ་དེ་ཡི་གཟིགས་ངོར། རང་རྒྱུད་ཀྱི་ཚེ་འདིའི་ཕུང་པོའི་དབང་དུ་བྱས་ནས་མ་ལུས་སྤངས་པ་ནུབ་པའི་བར་བྱས་རེད་བ། དེ་ནས་སྐྱེ་བ་ཕྱི་མའི་སྡུག་བསྔལ་དབང་དུ་བྱས་ནས་སྡུག་བསྔལ་གཞན་མཚམས་མི་སྦྱོར་མྱ་ངན་འདས་པར་གསུངས་པ་དང་། ཕུང་པོ་ཐམས་ཅད་གདོད་མ་ནས་རང་བཞིན་ཟད་པའི་འགོག་པ་མངོན་དུ་བྱས་པ་ཉག་གཅིག་པུ་ཉིད་དང་ཉིད། ཐེག་དམན་གྱི་ལྷག་མེད་མྱང་འདས་མངོན་དུ་བྱས་པའི་དོན་ཡིན་ཞེས་གསུངས་འདུག་བ། དེ་རེད་ད་ཁུངས་དེ་རེད། ད་དེ་ཐེག་དམན་གྱི་ལྷག་མེད་མྱང་འདས་མངོན་དུ་བྱས་པའི་དོན་དེ་ཡིན་པ་ཡིན་ན་ད་རིགས་འགྲེ་བཏང་ཡ་རེད། ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་ལ་ཕར་རིགས་འགྲེ་བཏང་ཆོག་གི་རེད་བ། ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་སྐབས་སུ་ཐོག་མ་ཐོག་མ་ཐེག་ཆེན་གྱི་ཐོག་མ་ཟེར་བའི་འགོག་བདེན་མངོན་དུ་བྱས་པ་རེད་བ། ད་ཁུངས་ཡོད་པ་བྱེད་རོགས་ཁུངས་ཡོད་པ་བྱེད། འོ་དེ། ཨ་ལེ་ཨ་ལེ་ཨ་ལེ་གུ་ད། ད་ཨ་ལེ་གུ་ད། ཨ་ལེ་གུ་ད། ཨ་ལེ་གུ་ད། ཚང་མ་སོང་ཞིག་ད་མ་འདི་ཁུངས་འདི་འགྲོ་སྟངས་ཤིག་བཤད་དགོས་རེད་བ། ཁུངས་འདི་བྱས། ཁུངས་འདི་ག་འདྲ་ཟེར་འགྲོ་གི་རེད་པས་ལབ་དགོས་རེད་བ། ད་ཁུངས་འདི་འགྲོ་སྟངས་འདི་ཁུངས་འདི། དེ་གས་ཨ་ནི་མྱང་འདས་མངོན་དུ་བྱས་པ་དེ་གསལ་པོ་ཅིག་གསུང་གི་ཡོད་རེད། ད་བྱས་ན། རྣམ་གྲོལ་ལམ་གྱིས་འགོག་བདེན་མངོན་སུམ་དུ་རྟོགས་ཀྱི་ཡོད་རེད་བྱས་རེད། མཐོང་ལམ་རེ་བྱས་ན། དེ་ནང་བཞིན་སྒོམ་ལམ་ལ་ཁྱད་པར་ཡོད་མ་རེད་བ། ད་མཐོང་ལམ་བར་ཆད་མེད་ལམ་གྱིས་འགོག་བདེན་མངོན་སུམ་དུ་རྟོགས་ཀྱི་ཡོད་མ་རེད་བ། དེ་ཁྱད་པར་ཡོད་རེད་བྱས་རེད། ད་ཁྱད་པར་ག་འདྲ་ཞིག་སླེབས་ཡོད་རེད། རྗེས་ཐོབ་སྐབས་སུ་ངེས་པ་འདྲེན་ཡ་དེ་རེད་བ། རྗེས་ཐོབ་པའི་སྐབས་སུ་ཨ་ནི། བདེན་འཛིན་ཐོག་མ། ཐོག་མ་བདེན་འཛིན་ས་བོན་དུ་བྱས་པ་ཟད་པ་སྤངས་པའི་སྤངས་པ་དེ་ལ་ངེས་པ་འདྲེན་ཡ་དེ་རྣམ་གྲོལ་ལམ་གྱིས་དྲངས་པ་རེད་མ་གཏོགས། བར་ཆད་མེད་ལམ་གྱིས་དྲངས་ཡོད་མ་རེད་བ། ད་རྗེས་ཐོབ་སྐབས་སུ་ངེས་པ་འདྲེན་གྱི་རེད་ཟེར་བ། དེ་ཟེར་ད། རྗེས་ཐོབ་སྐབས་སུ་ངེས་པ་འདྲེན་ན་རང་རྒྱུད་པའི་ལུགས་ལ་རྗེས་ཐོབ་སྐབས་སུ་ངེས་པ་འདྲེན་གྱི་རེད་བ། ག་འདྲ་ཟེར། དབུ་མ་རང་རྒྱུད་པའི་ལུགས་ལ་རྗེས་ཐོབ་སྐབས་སུ་ངེས་པ་འདྲེན་གྱི་རེད་བ་ཟེར། དབུ་མ་རང་རྒྱུད་པའི་ལུགས་རྗེས་ཐོབ་སྐབས་སུ། འགོག་བདེན་ལ་ངེས་པ་འདྲེན་གྱི་རེད་བ། དེ་གའི་ཁྱད་པར་ཡོད་མ་རེད། དེ་ནི་ཁྱད་པར་ཡོད་མ་རེད། འདྲེན་གྱི་རེད་བ། འདྲེན་གྱི་རེད་བ། རེད་རེད། འདྲེན་གྱི་ཡོད་ན་བར་ཆད་རྣམ་གྲོལ་ལམ་གྱིས་རྟོགས་པ་དང་། རྟོགས་ཟེར་གྱི་མ་རེད་ཅེ། རྟོགས་པ་དང་རྗེས་ཐོབ་སྐབས་སུ་ངེས་པ་འདྲེན་པའི་ཕྱིར། ང་དེའི་ཁྱད་པར་མ་བྱུང་། དེ་རེད་ཟེར་ཡོད་མ་རེད། མ་རེད་མ་རེད། དེ་མ་རེད། ཐལ་འགྱུར་ལུགས་བཞག་བྱས་ན་མ་རེད། རྣམ་གྲོལ་ལམ་གྱིས་རྟོགས་དགོས་པའི། དབུ་མ་རང་རྒྱུད་པའི་ལུགས། རྗེས་ཐོབ་སྐབས་སུ་ངེས་པ་འདྲེན་ལ་སེམས་དང་། དབུ་མ་རང་རྒྱུད་པའི་ལུགས་དེ་འདྲ་བཞག་གི་མ་རེད་ཅེ། རྗེས་ཐོབ་སྐབས་སུ་ངེས་པ་འདྲེན་ན་རྣམ་གྲོལ་ལམ་གྱིས་རྟོགས་དགོས་མི་འདུག་ཨ། མ་དེ་འདྲ་དེ་ཙམ་མ་རེད། ད་ག་རང་རྗེས་ཐོབ་སྐབས་སུ། རྗེས་ཐོབ་སྐབས་སུ་ངེས་པ་འདྲེན་ན་ཁྱད་པར་ཡོད་མ་རེད། དེ་འདྲ་ངེས་པ་འདྲེན་ན། བར་ཆད་མེད་ལམ་ཁོ་རང་ངེས་པ་འདྲེན་གྱི་རེད། ངེས་པ་འདྲེན་ན་དེ་འདྲ་མ་རེད་ད། རྗེས་ཐོབ་སྐབས་སུ་ངེས་པ་འདྲེན་དེ་སྦྱོར་ལམ་སྐབས་སུ་ཡང་མ་རེད་མ་རེད། འདྲ་མ་རེད། མཉམ་གཞག་ཡེ་ཤེས། མཉམ་གཞག་ཡེ་ཤེས། མ་རེད། ངེས་པ་འདྲེན་གྱི་རེད་བ། དབུ་མ། ད་ལྟ་ངས་དེ་ཏེས་གོ་བ། རྗེས་ཐོབ་སྐབས་སུ་ངེས་པ་མ་འདྲེན་རེད། དབུ་མ་རང་རྒྱུད་ལ་མ་འདྲེན་ཟེར་འགྲིག་གི་འདུག་དེ་ལྟ་སྐབས་སུ་དེ་ད་བར་ཆད་མ་མ་འདྲེན་མ་འདྲེན། ད་ཧ་གོ་སོང་། ད་མ་འདྲེན་མ་འདྲེན་མ་འདྲེན། རང་རྒྱུད་པའི་ལུགས་ལ། རང་རྒྱུད་པའི་ལུགས་ལ་རྗེས་ཐོབ་སྐབས་སུ་ངེས་པ་མ་འདྲེན་པ་དང་། མ་འདྲེན་པ་འདྲེན་ད་ཡག་པོ་ཆགས་སོང་། རྗེས་ཐོབ་སྐབས་སུ་ངེས་པ་མ་འདྲེན་ན་རྗེས་ཐོབ་སྐབས་སུ་ནི་འགོག་བདེན་རྟོགས་པའི་བློ་ངེས་དེ་ཅི་བྱེད་ཡོད། ལ། དྲན་པ་ངེས་དེ་ཅི་བྱེད་ཡོད། འགོག་བདེན་དྲན་པ་ཟིན་པ་རེད། འགོག་བདེན་རྟོགས་པའི་བློ་ཡང་ཡོད། རྗེས་ཐོབ་ཀྱི་གནས་སྐབས་སུ་འགོག་བདེན་རྟོགས་པའི་དྲན་ཤེས་ངེས་དེ་ཅི་བྱེད་ཡོད། དྲན་ཤེས་གསུངས་པས། ཡོད་མ་རེད། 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 རྗེས་ཐོབ་སྐབས་སུ་འགོག་བདེན་རྟོགས་པའི་དྲན་ཤེས་མེད་པར་ཐལ། དྲན་ཤེས་མེད་པར་ཐལ་ཅི་ཞིག་ཟད་པ་ཤེས་པ། ཨོ་དྲན་ཤེས་ཡོད་པར་ཐལ། ཡོད་རེད། དེའི་དྲན་ཤེས་དེ་སུས་འདྲེན་རེད། འགོག་བདེན་དེ་རྗེས་ཐོབ་ཀྱི་གནས་སྐབས་ཀྱི་མངོན་སུམ་འགོག་བདེན་མངོན་སུམ་རྟོགས་པའི་བློ་དེ་གིས་དྲངས་པ་ཡིན། ཝེ། དེ་རེད་བ། རྗེས་ཐོབ་ཀྱི་གནས་སྐབས་སུ་འགོག་བདེན་མངོན་སུམ་དུ་རྟོགས་པའི་བློ་ཡོད་པར་ཐལ། རང་རྒྱུད་པའི་ལུགས་ལ་འདོད། ཤིན་ཏུ་ནས་འདོད་ཡོད་རེད་ད་དེ། འགོག་བདེན་ཡོད་ཟེར་དགོས་རེད་ད་དེ། རང་རྒྱུད་པའི་ལུགས་ལ་ཤིན་ཏུ་ནས་འདོད། འགོག་བདེན་མངོན་སུམ་གཏོང་དགོས་ཡོད་རེད་བ། ཡོད་རེད་བ། མ་རེད། རང་རྒྱུད་པའི་ལུགས་ལ་ཡོད། ཡོད་རེད་ཡོད་རེད་ཡོད་རེད། ཡོད་རེད། རང་རྒྱུད་པའི་ལུགས་ལ་རྗེས་ཐོབ་ཀྱི་སྐབས་སུ་འགོག་བདེན་མངོན་སུམ་རྟོགས་པའི་ཨ་ལས། མཁན་རིན་པོ་ཆེ། རྗེས་ཐོབ་ཡེ་ཤེས་ཡོད་རེད་བ། རིན་པོ་ཆེ། རྗེས་ཐོབ་ཀྱི་གནས་སྐབས་སུ་འགོག་བདེན་དྲན་པའི་དྲན་ཤེས་མངོན་དུ་བྱེད་པ་ལ་རྗེས་ཐོབ་ཀྱི་གནས་སྐབས་སུ་ཡིན་གཅིག་མིན་གཅིག་འགོག་བདེན་མངོན་སུམ་རྟོགས་པའི་རྣལ་འབྱོར་མངོན་སུམ་གྱི་དེ་སྔོན་ལ་འགྲོ་འགྲོ་བ་བྱེད་དགོས་རེད། འོ་དེ་ཁོ་རེད། རང་རྒྱུད་པ་ཁོ་རེད། རང་རྒྱུད་པའི་ལུགས་དགོས་རེད་པས། ཤིན་ཏུ་ནས་འདོད། སྦྱོར་ལམ་གྱི་གནས་སྐབས་སུ་འགོག་བདེན་རྟོགས་པའི་རྗེས་དཔག་དེ་གིས་མཐོང་ལམ་རྗེས་ཐོབ་ཀྱི་གནས་སྐབས་སུ་དྲན་གྱི་མེད་རེད་པས། ག་འདྲ་ས། ཨ་ལས་ཟླ་བ་ཚེ་རིང་དེ་ཡོད་རེད། དེ་ཁྱད་མི་འདྲ་རེད། ཁྱད་པར་ཡོད་མ་རེད། མཁན་རིན་པོ་ཆེ། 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 དེ་ཁྱད་པར་མི་འདུག་མཁན་རིན་པོ་ཆེ། དེ་ཡོད་ཆོག་རེད་པ། གང་གང་ཡོད་ཆོག་རེད། ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པ་སྐྱེ་སྟངས་དེ་ནི་དགོངས་པ་ཅིག་ཞུས་པ་ཡིན་ན། འོ་འདི་ཡིན་ན་ང་ལ་ཟད་པ་ཤེས་སོ་ཟེར་དེ་ནི་ཁོ་མཉམ་བཞག་ལས་ཡར་ལངས་མ་ཐག་ཏུ་དྲན་འགྲོ་གི་ཡོད་མ་རེད། ད་ནི། མི་འདའ་མི་འདའ། ཨ་ལེ་ཨ་ལེ་ཁོ་དྲན་པ་དྲན་སྟངས་ཅིག་ཡོད་རེད་བ། དེའི་སྐབས་སུ་ཨ་ལེ་ཨ་ལེ་ཁོ་ཨ་ལེ་ཁོ་ཨ་ལེ་ཁོ་དེའི་སྐབས་སུ་ཨ་ལེ་སེམས་དང་སེམས་དང་། དེའི་སྐབས་སུ་འགོག་བདེན་ཐོབ་པ་དེ་དྲན་གྱི་ཡོད་རེད་བ། དེའི་སྐབས་སུ། སྦྱོར་ལམ་སྐབས་སུ་དེའི་སྐབས་སུ་འགོག་བདེན་ཐོབ་པ་དྲན་ཡོད་མ་རེད། འགོག་བདེན་ཐོབ་མ་མྱོང་བ། དྲན་ན་དྲན་སྟངས་དེ་ནོར་འགྲོ་རེད་བ། དྲན་པ་ལོག་པ་ཆགས་འགྲོ་རེད་བ། བསམ་བློ་ཡག་པོ་བཏང་། མཁན་རིན་པོ་ཆེ་དགོས་མཁོ་ཡོད་མེད་རེད་བ། དཔེར་ན་མཐོང་ལམ་རྗེས་ཐོབ་ལངས་མ་ཐག་ཏུ་འགོག་བདེན་དྲན་པའི་དྲན་ཤེས་དེ། སྦྱོར་ལམ་དང་ཚོགས་ལམ་གྱི་གནས་སྐབས་སུ་འགོག་བདེན་རྟོགས་པའི་བློ་དེ་གིས་དྲན་མི་ཆོག་པ་ག་རེ་རེད། ཡིན་གཅིག་མིན་གཅིག་རྣམ་གྲོལ་ལམ་ཐོབ་ཚར་བའི་རྗེས་ལ་ཡོངས་རྫོགས་འགོག་བདེན་མངོན་སུམ་རྟོགས་པའི་བློ་དེ་བག་ཆགས་ལ་ཡོང་དགོས་ཡ་ག་རེ་བྱེད་རེད། དེ་དུས་འགོག་བདེན་མངོན་དུ་བྱས་པ་དེ་དྲན་གྱི་ཡོད་རེད་ཟེར་ངས་ལབ་དུས། མེད་མེད་མེད། ངས་འགོག་བདེན་དྲན་ངས་ཞུ་ཡ་དེ་འགོག་བདེན་དྲན་ཟིན་ད་ག་ཟེར་གྱི་ཡོད་མ་རེད། འགོག་བདེན་ཁོ་རང་དྲན་གྱི་ཡོད་རེད། འགོག་བདེན་མངོན་སུམ་དུ་བྱས་པ་གཉིས་ཀ་དྲན་གྱི་ཡོད་རེད། ད་འགོག་བདེན་དྲན་པའི་དྲན་ཤེས་ཨ་ཡོད། ཡིན་ཟེར་འགྲིག་རེད། འགོག་བདེན་དྲན་པའི་དྲན་ཤེས་ཅིག་ཡོད་རེད་བ། རེད། འགོག་བདེན་དྲན་པའི་དྲན་ཤེས་དེ་སྐྱེ་བ་ལ་ཡིན་གཅིག་མིན་གཅིག་དེའི་སྔ་རོལ་དུ་རྗེས་ཐོབ་ཀྱི་གནས་སྐབས་དེ་ལ་འགོག་བདེན་མངོན་སུམ་རྟོགས་པའི་བློ་ངེས་འགྲོ་མི་དགོས་པའི་ཕྱིར། དེ་དགོས་མ་རེད། དགོས་མི་འདུག་ཨ། དགོས་མ་རེད། དེ་དགོས་མ་རེད། དེ་དགོས་ཟེར་གྱི་ཡོད་མ་རེད་ངས། དེ་དགོས་ཀྱི་མེད་ན་དེ་འདྲའི་དྲན་ཤེས་དེ་ཕྱིས་ཀྱི་ཁྱོད་དྲན་ངེས་དེ་མེད་ཨ་ད། དེ་འདྲའི་དྲན་ཤེས་ཟེར་ན་ག་གིས་གསུང་དགོས་པ། དེ་འགོག་བདེན་དྲན་པའི་དྲན་ཤེས་དེ། ག་བ་ག་བ་སུའི་རྒྱུད་དེ་སུའི་རྒྱུད། མཐོང་ལམ་རྗེས་ཐོབ་ཀྱི་རྗེས་ཀྱི། དེ་ཡོད་རེད། དེ་ཡོད་རེད། དེ་ངོ་། ཨོ་དེ་དྲན་པ་དྲན་ངེས་དེ་ཤོག་དེ་དྲན་པ་དྲན་ངེས་དེ་མཐོང་ལམ་རྗེས་ཐོབ་ཀྱི་གནས་སྐབས་སུ་འགོག་བདེན་མངོན་སུམ་རྟོགས་པའི་ཤེས་པ་བཞག་ཆོག་གི་རེད། དེ་འགྲོ་མི་དགོས་མཁན་དེ་ཡིན་པ། འགྲོ་མི་དགོས་ལ་སོགས་མི་དགོས་མཁན་དེ་ཤེས་ཅན་ལ་ཡིན། མི་དགོས་མཁན་ཡོད་རེད་བ། མི་དགོས་ངེས་དྲན་ཤེས་དྲན་པ་སྐྱེ་ངེས་ཅིག་ཡོད་རེད་བ། དེའི་དྲན་པ་དེ་སུས་འདྲེན་གྱི་རེད་ལ་ཡིན། དེ་སྦྱོར་ལམ་སྐབས་སུ་ཡོང་གི་རེད་བ། ཨོ། སྦྱོར་ལམ་གྱི་གནས་སྐབས་སུ་འགོག་བདེན་རྟོགས་པའི་བློ་དེ་གིས་དྲན་པ་ཡིན་པར་ཐལ། དེ་འགྲིག་རེད་བ། ཨོ་དེ་དྲན་གྱི་ཡོད་ན་ཐལ་འགྱུར་ལུགས་ལ་སྦྱོར་ལམ་གྱི་གནས་སྐབས་སུ་འགོག་བདེན་རྟོགས་པའི་བློ་དེ་གིས་མཐོང་ལམ་རྗེས་ཐོབ་ཀྱི་གནས་སྐབས་སུ་དྲན་མི་ཆོག་སྟེ། དེ་སྐད་ཆ་དེ་འདྲ་མ་རེད་ཅེ། དྲན་མི་ཆོག་སྟེ་ཟེར་ད། ཕ་ཡི། སྦྱོར་ལམ་སྐབས་སུ་འགོག་བདེན་ཐོབ་མེད་པའི་ཕྱིར། ད་དེ་ལ། སྦྱོར་ལམ་སྐབས་སུ་འགོག་བདེན་ཐོབ་མེད་པའི་ཕྱིར། ད་དེ་ལ་ཟིན་ཚད། སྦྱོར་ལམ་སྐབས་སུ་འགོག་བདེན་ཐོབ་མེད་འདི་དྲན་འདི་རེད་ལ་ཡིན་པ་ངས་འགོག་བདེན་ད་ག་ཞིག་དྲན་གྱི་ཡོད་མ་རེད། སོ་སོ་རང་གིས་ཐོབ་པ་དེ་དྲན་གྱི་ཡོད་རེད་ཅེ། འགོག་བདེན་སོ་སོས་ཐོབ་པ་གཉིས་ཀ་དྲན་གྱི་ཡོད་རེད། ད་གཅིག་པུ་ལ་ཨ་ནི། རང་རྒྱུད་པའི་ལུགས་ལ་ཨ་ནི་ཁོ་རང་ལ་འགོག་བདེན་མངོན་དུ་གྱུར་པ་དེ་ད་རྗེས་ཐོབ་དྲན་གྱི་ཡོད་མ་རེད་པས། ལ། རེད། འགོག་བདེན་མངོན་དུ་གྱུར་པ་དང་རྣམ་གྲོལ་ལམ་མངོན་དུ་གྱུར་པ་དེ་ཚོ་དྲན་གྱི་ཡོད་རེད་ཡོད་མ་རེད། ག་འདྲ་གསུངས་པ། རང་རྒྱུད་པའི་ལུགས་ལ་རྗེས་ཐོབ་ལངས་མ་ཐག་ཏུ། ང་ལ་ད་ཅི་ནི་རྣམ་གྲོལ་ལམ་མངོན་དུ་གྱུར་སོང་། བར་ཆད་མེད་ལམ་མངོན་དུ་གྱུར་སོང་། ད་ནི་རྡོ་རྗེ་དབུ་མ་རང་རྒྱུད་པའི་ལུགས་བྱས་ན་རང་རིག་ཡོད་མ་རེད་པ། ཨོ་རེད་རེད། འོ་དེ་བྱས་ཏེ་དེ་ནི་རྗེས་ཐོབ་ཏུ་ལངས་མ་ཐག་ཏུ་ང་ལ་རྣམ་གྲོལ་ལམ་མངོན་དུ་གྱུར་སོང་། བར་ཆད་མེད་ལམ་མངོན་དུ་གྱུར་སོང་གཉིས་ཧ་གོ་གི་ཡོད་རེད་ཡོད་མ་རེད། དེ་གཉིས་དྲན་ཡོང་དུས་རྣམ་གྲོལ་ལམ་མངོན་དུ་གྱུར་ཏེ་ངས་རང་གི་ངོ་སྐལ་དྲི་མ་ཟད་པ་ཟད་སོང་། དེ་དྲན་གྱི་ཡོད་རེད་ཡོད་མ་རེད། རྗེས་ཐོབ་དུས་རེད་ད་རྗེས་ཐོབ་ལངས་མ་ཐག་ཏུ། དྲི་མ་ཟད་པ་དེ་ཧ་གོ་གི་རེད་བ། ཧ་གོ་གི་ཡོད་ན་ཁོས་དྲན་གྱི་ཡོད་རེད། དྲན་ཟེར་གྱི་མ་རེད། དྲན་པ་དེ་དྲན་པ་མ་རེད། དྲན་པ་རེད་བ། དེ་ཧ་གོ་དེ། རྣམ་གྲོལ་ལམ་དེ་དྲན་པ་མ་ཡིན། ང་ག་དུས་དྲན་པ་དེ་ཟད་སོང་ཟེར་ན་ད་ཅིའི་ཕྱེད་ཀ་ཙམ་ལ་ངས་དངོས་གཉེན་བྱས་སོང་། དེ་ནས་ཡར་དུ་སླེབས་ནས་ག་རེ། ཨ་ནི་ང་དྲི་མ་དེ་ཟད་སོང་། མ་རེད་མ། དེ་འདྲ་མ་རེད་བ། རྟོག་པ་རྣམ་གྲོལ་ཨ་ལེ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 ། མཁན་རིན་པོ་ཆེ། མཉམ་བཞག་གི་རྟོག་པའི་ལྟ་བ་རྗེས་ཐོབ་དུས་དྲན་པར་བྱེད་ཟེར་དེ་ད་ལྟ་ང་ཚོས་ཡང་དག་པའི་རྟོག་པ་དེ་བཞག་གི་ཡོད་རེད་བ། ཕ་ལང་ཡིན་ལ་སྐྱེས་ན་ནི་འོ་དེ་འདྲས་མིན་འགྲོ་ཟེར་བ་ད། དེ་ཡོང་གི་རེད། རྣམ་གྲོལ་ལམ་དྲན་པའི་དྲན་ཤེས་དེ་རྗེས་ཐོབ་སྐབས་སུ་ཡོང་གི་རེད་བ། རྣམ་གྲོལ་ལམ་དྲན་པའི་དྲན་ཤེས་དེ་རྗེས་ཐོབ་སྐབས་སུ་ཡོང་གི་རེད་ཟེར། དེ་རྣམ་གྲོལ་ལམ་ཉམས་སུ་མྱོང་རང་རིག་བཞག་ཡོད་རེད་བ། དེ་བྱས་ན་གཅིག་པུ་དེ་རང་རྒྱུད་པ་བྱས་ན། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་སློབ་དཔོན་ལེགས་ལྡན་འབྱེད་ལུགས་ལ་བཞག་ན་དེ། སློབ་དཔོན་ལེགས་ལྡན་འབྱེད་ལུགས་ལ། རང་རིག་མེད་པ། རང་རིག་ཁས་མི་ལེན་པའི་སློབ་དཔོན་ལེགས་ལྡན་འབྱེད་ལུགས་ལ། ཡང་དག་པའི་རྟོག་པ་ཟེར་མཁན་དེ་མཉམ་བཞག་ཏུ་རྟོགས་པའི་ལྟ་བ་རྗེས་ཐོབ་ཏུ་དྲན་པར་བྱེད་པའི་ཡེ་ཤེས་ཅིག་ལ་ཟེར་གྱི་རེད་བ། ཨ་ནི་འགྲིག་རེད། དེ་འགྲིག་རེད་བ། ཡང་དག་པའི་ལྟ་བ་དེ། ལྟ་བ་དེ་དེ་མ་རེད། དེ་གའི་སྐྱོན་མི་འདུག་དེ་ཚོ་གའི་སྐྱོན་མི་འདུག་ཨོ་རྟོག་པ་ཡིན་ན། དེ་འགྲིག་རེད་བ། དེ་ན་ད་ཐུབ་རེད། རྒན་ཟླ་བ་ཚེ་རིང་། རྒན་གྱིས་ད་ལྟ་རྣམ་གྲོལ་ལམ་གྱི་ཆོས་ཉིད་ལ་འགོག་བདེན་ཡིན་མཁན་ཅིག་དང་མ་ཡིན་མཁན་ཅིག་གཉིས་ཡོད་རེད་གསུང་གི་ཡོད་རེད། ཡང་ན་རྣམ་གྲོལ་ལམ་གྱི་ཆོས་ཉིད་ཁོ་རང་འགོག་བདེན་རེད་གསུང་གི་ཡོད་ན་ག་འདྲ་ཡིན་ན། རྣམ་གྲོལ་ལམ་གྱི་ཆོས་ཉིད་འགོག་བདེན་མ་ཡིན་ཟེར། རྣམ་གྲོལ་ལམ་གྱི་ཆོས་ཉིད་ཅིག་ལ་འགོག་བདེན་ཡིན་མཁན་ཞིག་འདུག་ཟེར། ཨ་ལས་ལགས་སོ་ལགས་སོ། རྣམ་གྲོལ་ལམ་གྱི་ཆོས་ཉིད་དེ་འགོག་བདེན་མ་རེད། མ་རེད་མ་རེད་འདི་མ་རེད། མ་ཡིན་ན་ཨ་ནི་ཆོས་ཅན་ཁྱད་པར་ཅན་རྣམ་གྲོལ་ལམ་གྱི་ཆོས་ཉིད་དེ་འགོག་བདེན་མ་ཡིན་པར་ཐལ་ཟེར་ན། ཆོས་ཅན་ཁྱད་པར་ཅན་རྣམ་གྲོལ་ལམ་གྱི་ཆོས་ཉིད་དེ། མ་ཡིན་མ་ཡིན་མ་ཡིན། མ་ཡིན་ན་རྗེ་རིན་པོ་ཆེ་གི་གསུང་ཟིན་དང་འགལ་འགྲོ་གི་འདུག་ར། གསུང་ཟིན་ག་བ་དང་འགལ་གི་འདུག་ག་རེ་ཟེར་ན། ཆོས་ཅན་རིམ་གྱིས་དྲི་མེད་ཇེ་དག་ཏུ་སོང་བ་ན། དེའི་ཆོས་ཉིད་ཀྱང་དྲི་མེད་ཇེ་དག་ཏུ་འགྲོ་བས། ཆོས་ཅན་ཁྱད་པར་ཅན་ལ་ཆོས་ཉིད་ཀྱང་དག་པ་ཕྱོགས་གཅིག་པ་ཙམ་གྱིས་མི་ཆོག་གི། རང་གི་སྐབས་ཀྱི་གློ་བུར་གྱི་དྲི་མས་བཏགས་པ་རེད་དགོས་ལ། དེ་ཉིད་ལ་འགོག་བདེན་ཟེར་བ་ཡིན་ནོ་ཟེར། དེ་ཉིད་ཟེར་ཡ་དེ་གློ་བུར་གྱི་དྲི་མས་བཏགས་པ་དེ་ལ་འགོག་བདེན་ཟེར་གི་རེད་ཟེར། ད་དེ་ངས་རྒྱག་བསྡད་རེད་དེ་རེད་མ་གཏོགས་གསུང་ཚུལ་གང་འདྲ་ཞིག་འགལ་གི་འདུག་མ་ད་ཅི་ཅི་ར་གི། ད་དོན་དག་རྡོག་རྡོག་རྒན་གྱི་དེ་རེད་ཤག་ད་དཔེར་ན་རྣམ་གྲོལ་ལམ་གྱི་སྟེང་གི་ཆོས་ཉིད་ཤོར་བ་གན། དེ་ཉིད་ལ་འགོག་བདེན་ཟེར་བ་ཡིན་ནོ་ཟེར་དུས་ག་ལ། རྣམ་གྲོལ་ལམ་གྱི་སྟེང་གི་ཆོས་ཉིད་ཀྱི་སྟེང་དུ་ཆོས་ཉིད་གློ་བུར་གྱི་དྲི་མས་དག་པ་དེ་འགོག་བདེན་རེད། དེ་རེད་བ་གན། གན་རྣམ་གྲོལ་ལམ་གྱི་ཆོས་ཉིད་ཁྱད་པར་ཅན། རྣམ་གྲོལ་ལམ་གྱི་ཆོས་ཉིད་དེ་འགོག་བདེན་རེད། གློ་བུར་གྱི་དྲི་མས་དག་པ་དེ་འགོག་བདེན་རེད། དེ་རེད་བ། རྣམ་གྲོལ་ལམ་གྱི་ཆོས་ཉིད་གློ་བུར་གྱི་དྲི་མས་དག་པ་ཟེར་ཡ་ཅིག་ཡོད་རེད་བ་གན། ལོང་ལོང་། མི་མང་ཚོ་ནས་བསམ་བློ་བཏང་དུས་སྐབས་ལ་ཆོས་ཉིད་ཁོ་རང་མ་གཏོགས་མི་འདུག་ཟེར། བྱས་ཙང་འདི་བཞག་དེ་མེད་ན་ཨ་ནི་གཅིག་ཏོ་གཅིག་མ་གཏོགས་བྱེད་པ་ཨ་ལེ་ད་ཨ་ལེ། རྒན་ཟླ་བ་ཚེ་རིང་། ང་དྲི་བ་གཅིག་བཏང་ཡ་ཡོད་རྒན། རྣམ་གྲོལ་ལམ་གློ་བུར་གྱི་དྲི་མས་དག་པའི་དག་ཆ་ཅིག་ཡོད་རེད་བ། ལགས་རེད་ལགས་རེད། རྣམ་གྲོལ་ལམ་གློ་བུར་གྱི་ད་ལྟ་དྲི་མས་དག་པའི་དག་ཆ། བདེན་འཛིན་ཀུན་བཏགས་ཀྱི་བྲལ་བའི་བྲལ་ཆ་ཅིག་འོ་དེ་ཆོས་ཅན་འགོག་བདེན་མ་ཡིན་ཏེ། དེ་འགོག་བདེན་ཡིན་ཟེར། དེ་འགོག་བདེན་རེད་ཟེར། ད་འདི་སྟོང་ཉིད་རེད་པས་མ་རེད་རྒན། ཡིན་པ་རེད་ཡིན་པ་རེད། ད་འདི་སྟོང་ཉིད་ཡིན་སྟངས་ཅིག་གསུངས་རྣམ་གྲོལ་ལམ་རྣམ་གྲོལ་ལམ་ཆོས་ཉིད། རྣམ་གྲོལ་ལམ་གྱི་ཆོས་ཉིད་ཟེར་མེད་ད། རྣམ་གྲོལ་ལམ་གྱི་ཆོས་ཉིད་ཟེར་མེད་ད། རྣམ་གྲོལ་ལམ་གློ་བུར་གྱི་ད་ཁོ་རང་གི་རང་གི་ངོ་སྐལ་གྱི་གློ་བུར་གྱི་བྲལ་ཆ་སྦྱོར་བ། འདི་བྲལ་བའི་བྲལ་ཆ་དེ། ཨོ་འདི་རེད་འདི་རེད། དེ་སྟོང་ཉིད་རེད། ད་དེ་ང་ལ་བཤད་ཤེས་ཀྱི་ཡོད་དེ་ཡིན་ན་ཡང་། ད་དེ་ནི་རྒན། གསུང་ན་ཡག་ཤོས་རེད་རྒན་གསུང་། དེ་ཡོད་རེད་ཟེར། དེ་ཡོད་རེད་ད་ད། རྒན། དེ་འདྲ་ཡིན་ན་འགོག་བདེན་ཆོས་ཉིད་ཡིན་གསུང་མཁན་དང་མ་ཡིན་གསུང་མཁན་གཉིས་ཀ་གི་ཐ་སྙད་སྦྱར་མ་སྦྱར་གྱི་ཁྱད་པར་མ་གཏོགས་གཅིག་པ་གཅིག་རྐྱང་རེད་དོ། ད་གཅིག་པ་གཅིག་རྐྱང་ཡིན་ན་ཡག་ཤོས་རེད། ཆོས་ཉིད་ཀྱི་ཐ་སྙད་སྦྱར་མ་སྦྱར་མ་གཏོགས་གཅིག་གི་གཞན་གཅིག་པ་གཅིག་རྐྱང་ཐུག་སོང་རེད་བ། གཅིག་པ་གཅིག་རྐྱང་ཐུག་ན་ཡག་ཤོས་རེད་ཟེར། དགོས་ཡ་དེ་རེད་ད། བྱས་ཙང་ད་དེ་འདྲའི་འདྲ་ཅིག་ཆགས་འགྲོ་གི་འདུག་ད། དེ། རྣམ་གྲོལ་ལམ་རྣམ་གྲོལ་ལམ་གྱི་སྟེང་དུ་ད་ལྟ་བླ་མ་གཞོན་ནུ་མའི་བཀའ་འདྲི་ཞུ་ཡ་དེ། རྒན་ཁོང་སུ་ཡི་ད་གིན་དེ་ཞུས་སོང་། རྣམ་གྲོལ་ལམ་དྲི་མ་ཟད་པའི་ཟད་ཆ་ཟེར་ཡ་ཅིག་ཡོད་རེད་བ། དྲི་མ་ཟད་པའི་ཟད་ཆ་ཟེར་དེ་ག་ལ་རྩ་ཤེ་ཊཱིཀ་ཆེན་ནང་བརྟག་པ་གསུམ་བྱས་འདུག་བ། རྣམ་གྲོལ་ལམ་དྲི་མ་ཟད་པའི་ཟད་ཆ་ཟེར་ཡ་དེ་གཅིག་དེ་དྲི་མ་མེད་པ་ཁོ་རང་ལ་བསམ་བློ་བཏང་གཅིག་ཡོད་རེད། གཉིས་པ་དེ་དྲི་མ་ཞིག་པའི་ཞིག་པ་ལ་བསམ་བློ་བཏང་གཅིག་ཡོད་རེད། གསུམ་པ་དེ་དྲི་མ་དག་པའི་ཆོས་ཉིད་རང་ལ་བསམ་བློ་བཏང་དེ་གསུམ་པ་དེ་འགྲོ་ས་གཅིག་པ་ཅིག་ཡོད་མ་རེད་ད། ད་དྲི་མ་མེད་པ་དེ་ལ་བསམ་བློ་བཏང་པ་ཡིན་ན་བར་ཆད་མེད་ལམ་གཉིས་ཀ་ཐོབ་བསྡད་ཡོད་རེད། འགོག་བདེན་མ་རེད། དྲི་མ་ཞིག་པ་དེ་ལ་བསམ་བློ་བཏང་ན་ཨ་ནི་མྱ་ངན་ལས་འདས་པ་འདུ་བྱེད་ཀྱི་ཟེར་མི་རྟག་པ་ཆགས་འགྲོ་གི་རེད། དངོས་པོ་ཆགས་འགྲོ་གི་རེད་ཟེར་ནས་རྩ་ཤེ་ཅན་བཏང་རེད་བ། ཞིག་པ་དངོས་པོ་ཡིན་ཙང་། ད་དྲི་མ་ཟད་པའི་ཟད་ཆ་ཟེར་ཡ་དེ་ང་ཚོ་ད་ལྟ་དེ་རྩེ་ལ་ཅི་མེད་རེད། ཕ་གི་མཛུབ་གུ་བཙུགས་ས་ཅིག་དགོས་ར། ཕ་གི་མཛུབ་གུ་བཙུགས་འོ་དེ། དྲི་མ་ཞིག་པའི་ཞིག་པ་དེ་ནི་རེད་མི་འདུག་དྲི་མ་མེད་དྲི་མ་སྔར་ཡོད་ལོག་པའི་མེད་པ་དེ་ནི་མ་རེད། ད་ག་རེ་རེད་ཟེར་ན་དྲི་མ་དག་པའི་ཁྱད་པར་དུ་བྱས་པའི་ཆོས་ཉིད་ཁོ་རང་རེད། རྣམ་གྲོལ་ལམ་དྲི་མས་དག་པའི་ཆོས་ཉིད་ཁོ་རང་རེད་ཟེར། སྤང་བྱ་གློ་བུར་གྱི་དྲི་མས་དག་པའི་ཆོས་ཉིད་ཁོ་རང་། སྤང་བྱ་གློ་བུར་གྱི་དྲི་མ་ཟད་པའི་ཆོས་ཉིད་ཁོ་རང་ཆགས་བསྡད་ཡོད་རེད། དེ་ལ་མ་གཏོགས་ངོས་འཛིན་བྱེད་ཡ་ཡོད་མ་རེད་ཟེར། གཞན་པ་གཉིས་ལ་ངོས་འཛིན་བྱས་ན་སྐྱོན་མང་པོ་ཡོད་རེད། ད་ངོས་འཛིན་བྱེད་ས་ཐག་བཀག་འོང་དུས་སྐབས་ལ་དེ་མ་གཏོགས་ཆོས་ནི་ཡོད་མ་རེད། ཟད་པ་དེ་གཉེན་པོའི་སྟོབས་ཀྱིས་གྲུབ་པ་རེད་པ་ཟེར་གྱི་རེད། ད་དཔེར་ན་ཟད་པ་གཉེན་པོའི་སྟོབས་ཀྱིས་གྲུབ་པ་རེད་ཟེར་འོང་། འགོག་བདེན་ཆོས་ཉིད་ཟེར་རྒན་ལགས་རི་རིན་པོ་ཆེ་གིས་འདི་ནང་ལོགས་ལ་གསུང་སྟངས་བྱས་ན་ག་རེ་རེད་ཟེར་ན། འགོག་བདེན་ཆོས་ཉིད་ཡིན་སྟངས་དེ་མཐོང་ལམ་རྣམ་གྲོལ་ལམ་གྱི་སྟེང་དུ་ད་ལྟ་དེ་ཨ་ནི་ཐེག་དམན་གྱི་མདོ་ཁུངས་དྲངས་པ་ནང་བཞིན་བྱས་ནས། གཉེན་པོའི་སྟོབས་ཀྱིས་མཉམ་གཞག་གི་མཐོང་ལམ་རྣམ་གྲོལ་ལ་ཆོས་ཉིད་གཟིགས་པའི་གཟིགས་ངོར་གཉེན་པོའི་སྟོབས་ཀྱིས་དྲི་མ་ཟད་པའི་གཉེན་པོའི་སྟོབས་ཀྱིས་གཟིགས་ངོར་ཟད་པ་འདི་ཨ་ནི་ཆོས་ཉིད་རེད། ཨོ་འདི་འགོག་བདེན་འདི་རེད་ཟེར་ནས་འོ་འདི་ལ་ཐུག་འདུག་དང་། དེ་དུས་ང་ཚོ་དཔེར་ན་བུམ་པ་ཨ་ནི་བུམ་པ་ལ་དཔྱོད་པའི་དེ་ཁོ་ན་ཉིད་རིགས་ཤེས་བུམ་པ་ཨ་ནི་བདེན་མེད་གཟིགས་པའི་གཟིགས་ངོར་བུམ་པ་མེད་པ་འདི་བུམ་པའི་ཆོས་ཉིད་བཞག་གི་ཡོད་པ། དེ་ནང་བཞིན་བྱས་ནས་ཨ་ནི་རྣམ་གྲོལ་ལམ་གྱི་སྟེང་དུ་ཆོས་ག་རེ་ཟ། སྤང་བྱ་གློ་བུར་གཉེན་པོའི་སྟོབས་ཀྱིས་གློ་བུར་གྱི་དྲི་མ་ཟད་པའི་ཟད་ཨ་ནི་དྲི་མ་དག་པའི་དག་པ་ད་ག་རང་ཨ་ནི་འདི་རེད་འགོག་བདེན། འདི་ཨ་ནི་ཆོས་ཉིད་རེད་འགོག་བདེན་རེད་ཟེར་ནས་རྒན་འདི་ལ་ངོས་འཛིན་གནང་གི་འདུག་དྲན་ཏེ། ད་འདི་ནི་རྒན་གྱིས་ད་ལྟ་འགོག་བདེན་ཆོས་ཉིད་རེད་གསུངས་ཡ་དེ། གལ་སྲིད་ད་ལྟ་འདི་ཁ་ཤས་དགོངས་པ་ལེན་སྟངས་དང་ད་ལྟ་རྒན་ཁ་ཤས་དགོངས་པ་ལེན་སྟངས་བྱས་ན་དེ་དྲི་མ་ཟད་པའི་ཟད་ཆ་དེ། རྣམ་གྲོལ་ལམ་དེ་ཉིད་རང་གི་ངོས་སྐལ་གྱི་སྤང་བྱ་གཉེན་པོའི་སྟོབས་ཀྱིས། གཉེན་པོའི་སྟོབས་ཀྱིས་གཟིགས་ངོར་ཟད་པ་གསུངས་འདུག་བ། ལའོ་ལའོ་ལའོ། དེ་ཁྱད་མཚར་རེད་ཞུ་མི་འདུག་གཉེན་པོའི་སྟོབས་ཀྱིས་གཟིགས་ངོར་ཟད་ཟེར། གཟིགས་ངོ་དེ་གདོད་ནས་ཟད་ཟེར་བ་དང་པོ་ནས་ཟད་དེ་ཡོད་རེད་བ། རེད། གཉེན་པོའི་སྟོབས་ཀྱིས་གཟིགས་ངོར་དཔེར་ན་མཐོང་ལམ་བར་ཆད་མེད་ལམ་གྱི་གནས་སྐབས་སུ་ཟེར། མཐོང་ལམ་བར་ཆད་མེད་ལམ་གྱི་གནས་སྐབས་སུ་མཐོང་སྤང་དེ་གཉེན་པོའི་སྟོབས་ཀྱིས་གཟིགས་ངོར་ཟད་པ་མ་ཡིན། གཟིགས་ངོར་ཟད་པ་རེད། གཉེན་པོའི་སྟོབས་ཀྱིས་གཟིགས་ངོར་ཟད་པ་མ་རེད་ཟེར་དེ་རེད། གཉེན་པོའི་སྟོབས་ཀྱིས་གཟིགས་ངོར་ཟད་དགོས་ཡ་ཞིག་གང་མི་འདུག་ཨ། ཟད་དགོས་ཡ་མི་འདུག་ཟེར་ན་ག་ཚོད་གང་ཡིན་པ་དགོངས་པ་ཡི་མཉམ་གཞག་གཟིགས་པའི་མཉམ་གཞག་ཡེ་ཤེས་གཟིགས་ངོར་མེད་པ་བྱེད་དགོས་ཡ་མི་འདུག་ཟེར་ན་དེ་ལ་གཅིག་པ་རེད་ཟེར་བ་ལ། འདི་གསུང་ཡ་ག་ཡོད། གཉེན་པོའི་སྟོབས་ཀྱིས། ཀུན་རྫོབ་ཏུ་ཆོས་ག་འདྲ་ཡིན་པ་ཡིན་ན་ཡོད་རེད་བ། ཀུན་རྫོབ་ཏུ་ཆོས་ག་རེ་ཡིན་ནས། ཀུན་རྫོབ་ཏུ་ཆོས་ག་འདྲ་ཡིན་པ་ཡིན་ནས། ཆོས་ཉིད་མངོན་སུམ་དུ་མཉམ་གཞག་གི་ཆོས་ཉིད་གཟིགས་པའི་གཟིགས་ངོར་ཟད་ཟད་པ་རེད་མ་གཏོགས་དེ་ལ་གཉེན་པོ་གལ་གཉེན་པོ་ལ་ལྟོས་ཡ་གང་ཡོད་མ་རེད་བ། གདོད་ནས་ཟད་པ་ཡིན་པའི་ཕྱིར། སྐད་ཆ་མ་རེད། གདོད་ནས། དེ་ལ་ངས་བར་ཆད་མེད་ལམ་གྱི་གནས་སྐབས་སུ་གཉེན་པོ་སྟོབས་ཀྱིས་གཟིགས་ངོར་ཟད་པ་མ་རེད། གཉེན་པོའི་སྟོབས་ཀྱིས་ཟད་པ་ཟེར་ཡ་དེ་དང་། གདོད་མ་ནས་ཟད་པ་ཟེར་གོ་སྟངས་ཁག་ཁག་ཡོང་གི་རེད་བ། སྤྱིར་ནི་ཆོས་ཐམས་ཅད་རང་བཞིན་མེད་པ་རེད། རང་བཞིན་མེད་པ་རེད། གཟིགས་ངོ་ལ་དེ་ཁྱད་པར་ཡོད་མ་རེད་བ། རང་བཞིན་མེད་པ་རེད་དེ་ལ་གཉེན་པོའི་སྟོབས་ཀྱིས་རང་བཞིན་མེད་པ་རྟོགས་ཡ་ཡོད་རེད་བ། ལྟོས་དང་ལྟོས་དང་། ཆོས་ཉིད་མངོན་སུམ་དུ་དེ་ཟེར་དང་། ཆོས་ཉིད་མངོན་སུམ་དུ་མཉམ་གཞག་ཡེ་ཤེས་ཀྱི་ཆོས་ཉིད་གཟིགས་པའི་གཟིགས་ངོར། ཀུན་རྫོབ་པའི་ཆོས་ཁྱོན་ཡོད་མ་རེད་བ། དེ་མེད་པ་གཅིག་པ་ཡིན་ཟེར་ངས་ཞུས་ཡིན་པ། སྟོང་པ་ཉིད་དུ། དེ་མེད་དུས། དེ་གཉེན་པོའི་སྟོབས་ཀྱིས་ཟད་དང་གཉེན་པོའི་སྟོབས་ཀྱིས་ཟད་པ་མ་ཡིན་པ་ཁྱད་པར་ཅན་མི་འདུག་སྐུ་སྐུ་གསན་དང་། མཐོང་ལམ་བར་ཆད་མེད་ལམ་གྱི་གནས་སྐབས་སུ་མཐོང་སྤང་གཉེན་པོའི་སྟོབས་ཀྱིས་གཟིགས་ངོར་གཉེན་པོའི་སྟོབས་ཀྱིས་ཟད་པ་དེ་མ་རེད། དེ་གོ་ཡ་ཡོད་མ་རེད། གཟིགས་ངོར་ཟད་ཡ་དང་ཟེར་ན་དེ་གོ་ཡ་མི་འདུག་ཟེར། གོ་ཡ་མི་འདུག་གཉེན་པོའི་སྟོབས་ཀྱིས་གཟིགས་ངོར་ཟད་པ་དེ་རེད་པས། དེ་ལ་དམིགས་བསལ་གོ་ཡ་མི་འདུག་ཟེར་བ་རེད། ད་ངས་འདི། ད་ངས་འདི་རྒན་ལྷ་རོང་ཆེན་པོས་འདི་ཨ་ཡིན་འདི་གསུངས་འདུག་ལམ་རིམ་རིན་པོ་ཆེ་གིས་འདི་གསུང་གི་འདུག་དེ་འདྲས་བྱས་ནས་ཆོས་ཉིད་ཡིན་གསུང་གི་འདུག་ངས་འདི་ལན་རྒྱག་པ་མ་གཏོགས་ཅིག་འདི་རང་ཁས་ལེན་གྱི་ཡོད་ཟེར་བྱས་ནས་ཡར་ཞུ་གི་མེད་ད་ཡང་། ད་ལན་རྒྱག་ཡིན་ལན། དེ་མེད་ན་སྟོང་པ་ རྒན་ཟླ་བ་ཚེ་རིང་གསུང་ཡ་དེ་རང་རྒྱུད་པའི་ལུགས་ལ་གཅིག་པ་གཅིག་རྐྱང་ཆགས་ཡོད་རེད། སྟོང་པ་ཉིད་དུ་འགག་པར་འགྱུར་ཟེར་དེ་དགོངས་པ་ག་པར་བཤད་རེད། ལ། སྟོང་པ་ཉིད་དུ་འགག་པར་འགྱུར་ཟེར་དེ། ཤེས་རབ་ལ། སྟོང་པ་ཉིད་དུ། སྟོང་པ་ཉིད་ཀྱིས་འགག་པར་འགྱུར། སྟོང་པ་ཉིད་དུ་འགག་པར་འགྱུར། འོ་དེ་དྲན་པ་ཆོས་ཀྱི་དབྱིངས་སུ་ཟད་ཟེར་དེ་ག་འདྲ་རེད་ཟེར་རེད་ད། དེ་ད་ལྟའི་རྒན་ལམ་རིམ་གྱིས་གསུང་ཡ་དེ། དེ་ལ་དགོངས་པ་མ་ཟིན་ན། ད་དྲན་པ་ཆོས་ཀྱི་དབྱིངས་སུ་ཟད་ཚུལ་ག་འདྲ་ཡིན་ན། ཡ། གསུང་དང་ད། ཡ། རྒན་ཆོས་འཕེལ་གསུང་ཡ་ཡོད་པས། ད་རྒན། ད་རྒན་ང་ལ་ཚིག་དྲི་བ་དྲིས་ལྷག་དུས་ད། ད་གིན་རྒན་ཟླ་བ་ཚེ་རིང་ད་གིན། ཧ་མ་གོ་ནས་ཧ་གོ་མདོག་མདོག་བྱས་ནས་ཡག་པོ་ཞིག་མེད་རེད་བ་རོ། མི་ད་མི་ད་རྒན་ཆོས་འཕེལ། ཧ་མ་གོ་ནས་ཧ་གོ་མདོག་མདོག་བྱས་ཆེ་ཕན་མ་རེད་ད། ནམ་རྒྱུན་ང་ཚོ་དངོས་གནས་ར་རྒྱལ་བ་རིན་པོ་ཆེ་ལྟ་བ་གལ་ཆེན་པོ་ཡང་གསུང་གི་འདུག་ཨ། དྲི་མ་ཆོས་ཀྱི་དབྱིངས་སུ་ཟད་ཟེར་ད་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཏེ་སྟོང་པ་ཉིད་དུ་འགག་པར་འགྱུར་ཟེར་དངོས་གནས་གལ་ཆེན་པོ་བརྩི་གི་ཡོད་རེད་ད། དེ་ཟེར་དེ་ཕར་བཞག་དེ་ག་ནས་ དང་པོ་རང་བཞིན་མེད་པ་ཁོ་རང་ཅིག་འཆར་ཐུབ་ན་ད་ཡག་པོ་འདུག་དེ་འཆར་ཐུབ་ཡོད་མ་རེད་ད། ཁག་པོ་རེད་ད། ནུབ་ཡས་ཀྱི་ད་ཁ་ར་ཁག་པོ་རེད་ད། ཧ་མ་གོ་ནས་ནུབ་རྡོག་རྡོག་བྱེད་ད་དཔེ་བསགས་རེད་ད་དེ། རྒན་ཆོས་འཕེལ་ད་ང་རྐང་གཅིག་ཞུ་ཡ་ལ་དེ་ད་རྒན་ཟླ་བ་ཚེ་རིང་འདི་ལྷག་དེ་ཡོད་པ། ད་པཎ་ཆེན་གསང་བ་འདུས་པའི་བསྐྱེད་རིམ་གྱི་ནང་ལོགས་དེ་འགོག་བདེན་ཆོས་ཉིད་ཡིན་པ་གསལ་པོ་བསྟན་གྱི་འདུག་གསུང་གི་འདུག་རྒན་འདི་གཅིག་གསལ་བཤད་ཅིག་གསུང་ན་ཡག་པོ་འདུག་འདི་ངས་ནི་གསལ་པོ་བསྟན་གྱི་མི་འདུག་བསམ་གྱི་འདུག་ཡ་ད་ལེ་ཡ་ཡིན་ད། ད་ལྟ་དེ། གསུང་གསུང་དེ་གསུང་ཞིག་ད། འདི་འདྲས་ཀྱི་བསྟན་གྱི་འདུག་ཟེར་ཁ་གསལ་པོ་ཅིག་གོ་དགོས་རེད་པ། མེད་ད། དེ་འདི་གསུངས་འདུག་ད། ངོ་བོ་འདི་འགོག་བདེན་ཡིན་ཟེར་ཚུར་གསུང་གི་འདུག་མ་གཏོགས་འགོག་བདེན་དོན་དམ་བདེན་པ་ཡིན་སྟོང་ཉིད་ཡིན་ཟེར་ནས་ཕར་གསུང་གི་མི་འདུག་བ། མ་རེད་ད། དེ་གཉིས་ཁྱད་པར་ཡོད་རེད་པས། ཡ་ད་ཡོད་རེད་ཡོད་རེད་ཁྱད་པར་ཡོད་རེད་ད། རྒན་ཁྱོད་རང་གི་ཁྱད་པར་མེད་པ་བཟོས་ཡོད་རེད་མ་གཏོགས་དེ་ཁྱད་པར་ཡོད་ཐག་ཆོད་ཡོད། ཡ་ཡ་ཡ། ད་ངས་འདི་ཅིག་གོ་དེ་རེད་ད་རྒན་པ་སུམ་ཅུ་ད། ད་ཁོ་ཚོས་ཡིན་ན། སྲིད་པ་དང་པོ་རྣམས་ཀྱི་སྤོང་ལྡོག་ཅན་ཡིན་ཏེ་ཕུང་སོགས་འཇུག་པའི་གཞི་ཉེར་བཞག་ཡེ་ཤེས་དོན་དམ་པའི་བདེན་པ་དུ་གསུངས་འདུག་ཨོ་ཡ། ཆོས་ཉིད་ཀྱི། ཆོས་ཅན་གྱི་དངོས་པོ་རྣམས་གནས་ལུགས་ཀྱི་ངང་དུ་རོ་གཅིག་པས་ཟེར་བ། ཆོས་ཉིད་དེ་བཞིན་ཉིད་ཀྱི་ངོ་བོ་འགོག་པའི་བདེན་པ་ཡིན་ཟེར་འདུག་ངོ་བོ་འགོག་པའི་བདེན་པ་ཞིག་ངོ་བོ་ཆོས་ཉིད་དེ་བཞིན་ཉིད་ཀྱི་ངོ་བོ་འགོག་པའི་བདེན་པ་ཡིན་ཟེར་མི་འདུག་དེ་འགྲིག་གི་རེད་ད། འགོག་བདེན་དེ་ཆོས་ཉིད་ཡིན་ཟེར་ཡག་མི་འདུག་བ། ཡ་ཡ་ཡ། ཨ་ནི་ད་ཆོས་ཉིད་ཁོ་རང་འགོག་བདེན་རེད་ཟེར་ཡིན་པས་རྒན་གྱིས། ག་རེ། འགོག་བདེན་ཆོས་ཉིད་ཡིན་ཟེར་མི་འདུག་མེད་མེད། ཆོས་ཉིད་འགོག་བདེན་ཡིན་པ་བསྟན་གི་འདུག་འགོག་བདེན་ཆོས་ཉིད་ཡིན་པ་བསྟན་གི་མི་འདུག་ཟེར་རེད་པས། ཐལ་འགྱུར་བའི་ལུགས་ལ་མ་རེད་མ་རེད། ཨ་ནི་ག་རེ་ཟེར་ད། མེད་རྒན་ཁྱོད་རང་གིས་འགོག་བདེན་ཆོས་ཉིད་ཡིན་པ་གསལ་པོ་བསྟན་གི་འདུག་གསུངས་སོང་། ཆོས་ཉིད་འགོག་བདེན་ཡིན་པ་བསྟན་གི་ཨ་འདུག་དེ་བསྟན་མ་བསྟན་དང་དེ་ཚོ་སོ་སོ། ཆོས་ཉིད་འགོག་བདེན་ཡིན་པ་བསྟན་གི་ཨ་འདུག་ན་གོ་ལེན་ཆོག་གི་ཁྱད་པར་ཅིག་འདུག་ཆོས་ཉིད་འགོག་བདེན་ཡིན་པ་སྐད་བཤད་ཀྱི་མི་འདུག་ཤེས་ཀྱི་འདུག་ཨ་འདི་ནང་ལ་ཆོས་ཉིད་ཀྱི། དེ་བཞིན་ཉིད་ཀྱི་ངོ་བོ་དེ་འགོག་པའི་བདེན་པ་ཡིན་གསུང་གི་འདུག་ངོ་བོ་ཟེར་དེ་བཞིན་ཉིད་ཁོ་རང་མ་ཡིན་ན་ག་རེ་རེད་ད། དེ་བཞིན་ཉིད་ཀྱི་ངོ་བོ་ཟེར་ཡ་དེ་དེ་བཞིན་ཉིད་མ་ཡིན་ན་ག་རེ་རེད་ཟེར། དགག་བྱ་དྲི་མས་དག་པའི་ངོ་བོ་དེ་ཟེར་གྱི། མེད། དེ་བཞིན་ཉིད་ཀྱི་ངོ་བོ་ཡིན་ན་དེ་བཞིན་ཉིད་ཡིན་དགོས་པ་ད། དགག་བྱ་གློ་བུར་གྱི་དྲི་མས་དག་པའི། མེད་མེད་མེད་རྒན་ཁྱེད་རང་གསན་ཨ། དགག་བྱ་གློ་བུར་གྱི་དྲི་མས་དག་པའི་ངོ་བོ་དེ་འགོག་བདེན་རེད་ཟེར་གྱི་ཡོད་རེད། དེ་བཞིན་ཉིད་ཀྱི་ངོ་བོ་འགོག་པའི་བདེན་པ་ཨ་རེད། དེ་བཞིན་ཉིད་ཀྱི་ངོ་བོ་ཡིན་ན་དེ་བཞིན་ཉིད་ཡིན་དགོས་མ་རེད་ད། དེ་བཞིན་ཉིད་ཀྱི་ངོ་བོ་འགོག་པའི་བདེན་པ་ཨ་རེད། ཞེས་པ་མཐའ་དཔྱོད་ལ་གསལ་པོ་ཡོད་རེད་རེད་རེད། དེ་བཞིན་ཉིད་ཀྱི་ངོ་བོ་ཡིན་ན་དེ་བཞིན་ཉིད་ཡིན་དགོས་མ་རེད་ཟེར་གསལ་པོ་ཡོད་ཨ། རེད་བ། བཀའ་བཞི་པའི་མཐའ་དཔྱོད་ནས་ག་ཡོད་རེད། ཡོད་རེད་ཡོད་རེད། དེ་བཞིན་ཉིད་ཀྱི་ངོ་བོ་ཡིན་ན་དེ་བཞིན་ཉིད་ཡིན་དགོས། ད་ལྟ་བྱང་ཕྱོགས་སོ་བདུན་ཁ་ཐུག་དེ་ལ་ཁ་ཅིག་རྟགས་གསལ་གཏོང་ཡ་རེད་ད། པཎ་ཆེན་དགོས་མ་རེད། དེའི་ངོ་བོ་ཡིན་ན་དེ་ཡིན་དགོས་མ་རེད་ཟེར་གསལ་པོ་ཡོད། ལམ་བདེན་གྱི་ངོ་བོ་ཡིན་ག་ས། སྡུག་བདེན་གྱི་ངོ་བོ་ཡིན་ན་སྡུག་བདེན་ཡིན་དགོས་མ་རེད། སྟོང་བདག་མེད་དེ་དེའི་ངོ་བོ་ཡིན་ཟེར་ཡ་དེ་ཡོད་རེད། དེ་ཡོད་རེད་ཡོད་རེད། མེད་ད་འདི་ད་འདི་རེད་བ། ད་འདི་གི་གསལ་པོ་ཡོད་རེད་ད། མེད། དེ་བཞིན་ཉིད་ཀྱི་ངོ་བོ་ཟེར་ཡ་ཅིག་ཡོད་རེད་བ། དེ་བཞིན་ཉིད་ཀྱི་ངོ་བོ་ཟེར་ཡ་དེ་ག་རེད། དེ་བཞིན་ཉིད་ཀྱི་སྟེང་དུ་སྐྱེ་གནས་འཇིག་ས་ལ་སོགས་པ་དེ་ཚོ་རེད་བས། ག་རེ། སྐྱེ་གནས་འཇིག་སོང་སྐད་ཆ་མ་རེད། ཨ་ནི་ག་རེ། དགག་བྱ་དྲི་མས་ཟད་པའི་ངོ་བོ་དེ་རེད་ད། དེ་བཞིན་ཉིད་ཀྱི་ངོ་བོ་དེ། རྒན་ཨ་ནི། ད་ལྟ་འདི་བརྗོད་བྱ་ག་རེ་ངོས་བཟུང་གི་ཡོད་རེད། རྒན་ཁྱོད་རང་བརྗོད་བྱ་དེ་ག་རེ་རེད་འདི་ག་འདུག་འདི་ཨ་ལེ་ངོས་འཛིན་བྱེད་ད། ད་ལྟ་ མེད་མེད་ཨ་ལེ་གོ་རྒན་ད་ལྟའི་འདི་གི་བརྗོད་བྱ་ག་རེ་ངོས་བཟུང་གི་ཡོད་རེད། ད་ལྟའི་འདི་གསང་འདུས་པའི་བསྐྱེད་རྫོགས་དེ། བསྐྱེད་རིམ་ནང་དུ་གསལ་པོ་ཚིག་གསལ་པོ་ཐོན་གི་མི་འདུག་ད་རྒན་པ་སངས་ལ་དགོངས་འདུག་ཨ། དོན་དག་ལ་ག་རེ་ཡོད་ན་ཤེས། རྒན་བསམ་འཕེལ། རྒན་བསམ་འཕེལ། ད་ལྟའི་འདི་གི་བརྗོད་བྱ་ག་རེ་ངོས་བཟུང་གི་འདུག་རྐང་གཅིག་ཞུ་ཡ་ད་ད། མེད་མེད་བརྗོད་བྱ་ག་རེ་ངོས་བཟུང་གི་འདུག་ཨ་ལེ་གསན་ད་གསན་ད། སྐུ་མཁྱེན་ཅིག་གསན། བརྗོད་བྱ་ཆོས་དཀོན་མཆོག་ངོས་བཟུང་གི་ཡོད་པ་ད་ལྟའི་འདི་ག་འདུག་འགྲིག་རེད་འགྲིག་རེད། སེམས་དཔའ་དམ་པ་རྣམས་ཀྱི་ཕུན་ཚོགས་ཤིང་། དངོས་པོ་ཐམས་ཅད་རོ་གཅིག་ངོ་བོ་ཉིད། དམ་པའི་ཆོས་ལ་རྟག་ཏུ་སྐྱབས་སུ་མཆི་ཟེར། ཆོས་དཀོན་མཆོག་ངོས་བཟུང་གི་ཡོད་རེད། ལགས་སོ་ལགས་སོ་ལགས་སོ། ཆོས་དཀོན་མཆོག་འགོག་ལམ་གཉིས་ཀྱི་ནང་ནས་འགོག་པའི་བདེན་པ་དེ་ངོས་བཟུང་གི་ཡོད། ཡ་ཡ་ད་ད། ངས་ཁྱོད་རང་ལུགས་གཞན་པ་ཕུལ་ནས་འགྲིག་གི་རེད་བ། ད་ཡིན་ད་ཡིན། ལུགས་གཞན་པ་ཕུལ་ཡིན་ད་རེད་བ། དེ་ང་རང་ཟླ་བ་གྲགས་པའི་དབུ་མ་ཚིག་གསལ་ནང་། ཟླ་བ་གྲགས་པའི་དབུ་མ་ཚིག་གསལ་རེད་ད། ཐལ་འགྱུར་བའི་ལུགས་རྩོད་མེད་ཨ་འདྲི་ཟེར་འདུག་ཨ། ཕྱི་ནང་གི་དངོས་པོ་མ་དམིགས་པའི་ཕྱི་ནང་གི་ཆོས་ལ་བདག་ཏུ་འཛིན་པ་དང་བདག་གིར་འཛིན་པ། རྣམ་པར་ཐམས་ཅད་དུ་ཟད་པ་ནི་དེ་བཞིན་ཉིད་དོ། དེ་འདྲི་ས་རེད། ད་ནི་ང་དེ་འདྲའི་འདུག་བ་ཞིག་འདུག་ར་རྒན། ཟད་པ་དེ་དེ་བཞིན་ཉིད་དོ། དེ་དེ་བཞིན་ཉིད་རེད་བ། བདག་དང་བདག་གིར་ཟད་པ་དེ་ད་ག་རེད་བ། བདག་དང་བདག་གིར་ཟད་པ་དེ། བདག་དང་བདག་གིར་ཟད་པ་དེ་འགོག་བདེན་མ་རེད་པས། དེ་ཟེར་གྱི་ཡོད་མ་རེད་ཁྱོད་རང་། བདག་དང་བདག་གི་ཟེར་བ་ནི་འགོག་བདེན་ཨ་རེད། ད་དེ་ཕལ་ཆེར་ང་ཚོ་ཚིག་གི་གོ་བ་ལེན་སྟངས་ཆེན་པོ་ཡིན་ས་རེད། ཚིག་གི་གོ་བ་ལེན་སྟངས་ བདག་དང་བདག་གིར་ཟད་པ་ནི་དེ་བཞིན་ཉིད་དོ་ཅི་རེད་སོང་ཨ། ད་ལྟ་དེའི་འགྲེལ་པ་འདི་རྗེ་རིན་པོ་ཆེ་གླང་པོ་ཆེན་མོ་ ནང་། ད་དེ་རྒན་གསལ་པོ་ཆགས་མ་ཐི། དེ་ཟད་ཟེར་ཡང་བདེན་གྲུབ་ཟད་པ་དང་གློ་བུར་དྲི་མ་ཟད་པ་ཟེར་གཉིས་ཀ་གོ་གི་འདུག་བ། བདེན་གྲུབ་ཟད་པ་ལ་ ཡོད་རེད། གསལ་པོ་ཆགས་མ་ཐི། བདག་དང་བདག་གིར་ཟད་པ་ལ་ཡོད་རེད། ག་རེ་གསལ་པོ་ཆགས་མ་སོང་། དེ་དང་བདག་དང་བདག་གིར་ཟེར་སྤྲོས་པ་རྣམ་པར་ཆད་པ་དེ་རེད། དེ་དང་། བདག་དང་བདག་གིར་ཟད་ཟེར་དུས་སྐབས་ལ་བདེན་གྲུབ་ཟད་ཟེར་ནས་ག་འདྲས་སེ་གོ་བ་ལེན་གྱི་ཡོད་རེད། ཉོན་མོངས་གདོད་ནས་ཟད་ཕྱིར་རོ་ཟེར་ཡ་ཅིག་ཡོད་པ། འོ་དེ་ཚོ་གཅིག་པ་རེད་ད། ད་འདི་རེད་སོང་ཨ། ད་འདི་ཚིག་མང་པོ་ཡོད་རེད་ད། ད་ལྟ་ཐལ་འགྱུར་ལུགས་ལ་ར་རྒན། མང་པོ་ཡོད་ན་ཁྱེར་ཡོང་དགོས་རེད་ད་མ་གཏོགས་ཡོད་ཟེར་ནས་སྦས་བཞག་ན་ཡག་པོ་ ད་ལྟ་ཐལ་འགྱུར་ལུགས་ལ་རྒན་རེད་བ། ཁྱེར་ན་རེད་བ། གཅིག་ཁྱེར་གྱི་རེད་བ། རྒན། ཡ། ད་ལྟ་ཐལ་འགྱུར་ལུགས་ལ་ར་རྒན། མཐོང་ལམ་རྣམ་གྲོལ་ལམ་གྱི་ གཅིག་རྐང་གཅིག་དྲུང་གཅིག་དྲུང་ད་གཅིག་དྲུང་ཨ་འདི་ཟེར་འདུག་རྩ་ཤེ་ཆེན་ནང་ལ་མ་རེད། མ་རེད། རྩ་ཤེ་ཆེན་ནང་ཟེར་འདུག་མཉམ་གཞག་རྩ་ཤེ་11ལས་ཟེར། མཉམ་གཞག་ཟག་མེད་ཡེ་ཤེས་མི་སྲིད་ན་ནི། དེ་ཡི་གཟིགས་པ་ལ་བརྟེན་ཏེ་སོང་མ་སོང་གཉིས་ཀྱི་རྣམ་དབྱེ་བྱར་མེད་ལ། ཡོད་ན་ནི། དེ་ཁོ་ན་ཉིད་མིན་པའི་ཡུལ་གཞན་ཡང་མི་འཆར་བས། ཡུལ་མེད་པའི་ཟག་མེད་ཡེ་ཤེས་མི་སྲིད་ཟེར་ཡང་འདུག་སྟོང་ཉིད་མ་རྟོགས་པའི་ཡུལ་གཞན་མི་འཆར་ཟེར་འདུག་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས། རྩ་ཤེ་11རེད་ད། དེ་ཡི་དེ་ཁོ་ན་ཉིད་མ་ཡིན་པའི་ཡུལ་གཞན་མི་འཆར་ཟེར་བ། དཔེ་མང་པོ་ཡོད་རེད་ཟེར། དེ་ཁ་ཁ་རེད་ཁྱོད་རང་། འོ་ལགས་སོ། ད་སྐྱབས་འཇུག་ཅིག་བཤད་ཆོག་འོ། སྐྱབས་གནས་མཁས་མང་འདུས་པ་རྒྱ་མཚོ་མཆོག་གི་ཞབས་དྲུང་དུ་གུས་ཕྱག་བཅས་ཞུ་སོ།